ཕན་ཐོགས་ཀྱི་ཞིང་ཟེར་དུས་ཕ་མ་རེད། དེ་ནས་གཉིས་ལ་ང་ཚོས་ཕྲན་བུའི་ཕན་ཐོགས་བྱེད་ཐུབ་པ་ཡིན་ན། ཞེ་པོ་ཅིག་ཡོད་ས་མ་རེད། དགེ་བ་དཔེ་རླབས་ཆེན་ནང་གི་རླབས་ཆེན། ཧ་ལས་པའི་ད་དགེ་བ་རླབས་ཆེན་པོ་ལ་འགྲོ་གི་ཡོད། ད་སོ་སོའི་ཕ་མ་ཟེར་ཡ་དེ་ཡང་ང་ཚོ་རྒྱ་ནག་ལ་མོ་ཤིང་འདྲ་བསམ་སྟངས་ཡོད་མ་རེད་ད། ཨ་ནི་སེམས་ཅན་ཐམས་ཅད་སོ་སོའི་ཕ་མ་མ་རེད་པས་ཟེར་སོ། དེ་འདྲས་ཟེར་གྱི་ཡོད་མ་རེད། ཚེ་འདིའི་པཱ་ལགས་མ་ལགས། ཚེ་འདིའི་ཕ་མ། འོ་དེ་གཉིས་གཉིས་ལ་ཡང་ད། སོ་སོས་ཧུར་ཐག་གི་ད་བྱེད་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ཨ་ནི་ཡང་སོ་སོའི་ཕ་མ་ཕར་གྲོངས་ཚར་བའི་ནས་ལས། སོ་སོའི་རོགས་པ་དེ་འདྲས་ཀྱི་ཕ་མ་བྱས་བྱས་བསྐོས་པའི་ཕ་མ་དེ་འདྲས་ཡོང་ཆོག་གི་རེད་པ། སོ་སོ་སྐྱེ་མཁན་གྱི་པཱ་ལགས་ཨ་མ་ད་མ་རེད་དེ། སོ་སོ་ལ་བསྐོས་ཤིག་ཡོད་གི། སོ་སོའི་པཱ་ལགས་ཨ་མ་བྱས་ནས། ད་དེ་འདྲས་ཀྱི་ཐོག་ནས་བཤད་ཡ་དེ་ཡང་དེ་ལས་ཕན་ཐོགས་བྱས་བྱས་ནས་ཁོ་འགྲིག་བསྡད་ཀྱི་ཡོད་རེད་པ། ད་རྒྱ་ཐ་མ་འགྲིག་བསྡད་ཀྱི་ཡོད་རེད། དེ་གཉིས་གཉིས་དེ་ཡང་ཕན་ཐོགས་ཀྱི་ཞིང་། ཞིང་ཁྱད་པར་ཅན། ད་དེ་གཉིས་གཉིས་ལ་ཀུན་སློང་ཡག་པོ་ཡོད་ནའི་འདྲ་མེད་ནའི་འདྲ་ཞིང་གི་སྟོབས་ཀྱི་དགེ་རྩ། ད་ངས་ཁ་སང་བཤད་དེ་ཞིང་སྟོབས་ཀྱི་དགེ་རྩ། ཞིང་དེ་རང་ངོས་ནས་རྩ་ཆེན་པོ་ཞེ་པོ་ཆགས་བསྡད་རེད་པ། ཞེ་པོ་ཅིག་གི་རྩ་ཆེན་པོ་ཆགས་བསྡད་ཙང་སོ་སོས་དེ་ནས་ཕར་ཕུལ་དུས་ཐོག་ཀུན་སློང་ཡག་པོ་ཞེ་པོ་ཅིག་འཁྱེར་ཐུབ་ཀྱི་ཡོད་ནའི་འདྲ། ཡང་ཕར་ཕུལ་ཡག་དངོས་པོ་དེ་ཡག་པོ་ཞེ་པོ་ཅིག་ཡོད་ནའི་འདྲ་མེད་ནའི་འདྲ། མང་པོ་ཞེ་པོ་ཅིག་ཡོད་ནའི་འདྲ་མེད་ནའི་འདྲ། ཕ་གིའི་ཞིང་དེ་རྩ་ཆེ་དེ་ཞིག་རང་ངོས་ནས་མི་ཤེས་ད་ག་རེ་ཡིན་ནའི་ཡིན་མིན་ནའི་མེད། རང་ངོས་ནས་རྩ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་ཙང་། ད་སོ་སོ་ལ་དགེ་བ་རླབས་ཆེན་པོ་ཞེ་པོ་ཅིག་རག་བསྡད་ཀྱི་ཡོད། ཡོན་ཏན་དང་ནི་ཕན་འདོགས་ཞིང་དེ་གཅིག་རེད། དེ་ནས་སྡུག་བསྔལ་སྤང་ལ་འགལ་རྐྱེན་འགྱུར་ཟེར། ད་སྡུག་བསྔལ་སྤང་ལ་འགལ་རྐྱེན་འགྱུར་ཟེར་དུས་ད་ང་ཚོ་དེ་རིང་ཁ་སང་སྤྱི་ཚོགས་ནང་ལ་ཡང་སྤྱི་ཚོགས་ཀྱི་ཞབས་འདེགས་སྒྲུབ་མཁན་དེ་འདྲ་ཡོད་རེད་པ། དཔེར་ན་རྒན་གསོ་ཁང་གི་གཅིག་ཕ་གིའི་གཅིག་ལས་ཀ་བྱེད་མཁན་སུ་འདྲ་ད། ད་ག་ནང་བཞིན་གྱི་ཨེམ་ཆི། ད་ག་ནང་བཞིན་གྱི་དགེ་རྒན། སློབ་གྲྭའི་དགེ་རྒན་སུ་འདྲ། སྤྱིར་བཏང་ནས་བྱས་ན་ང་ཚོ་སྤྱི་ཚོགས་སྒང་གི་ལས་རིགས་ག་འདྲས་བྱས་ན་ལས་ཁོ་ཀུན་སློང་གི་རྒྱབ་འཁྱོངས་ན་དང་བསམ་བློའི་རྒྱབ་འཁྱོངས་ན་ཡག་པོ་ཞེ་པོ་ཅིག་ཡོད་ས་རེད། དངོས་གནས་དཔེ་དགེ་བ་རླབས་ཆེན་སྒྲུབ་ཡག་ཡོད་ས་རེད། ད་ཀུན་སློང་གི་རྒྱབ་མ་འཁྱོངས་ཚར་ཞུ་ག་རེ་བྱེད་ག་ཟེར་ན་ལས་དཀའ་ལས་ཁག་པོ་ཞིག་ཨ་ནི་ཡི་གེ་སྐྲ་བྲེགས་ལུས་བསྐྱུར་བྱས་དཔེ་ཆ་པང་ཁ་ནང་ལ་ཉར་བསྡད་ན་ད་དཀའ་ལས་ཁག་པོ་ཡིན་ས་རེད། བསམ་པའི་གོ་མ་ཆོད་ན། བསམ་པའི་གོ་ཆོད་དུས་ནས་ཡིན་གཅིག་མིན་གཅིག་གི་སྐྲ་བཞར་བྱས་གྲྭ་ཆས་གོན་དགོས་རྒྱུ་མཚན་ཅང་མི་འདུག་ག་གྲྭ་པ་ནི་བྱེད་དགོས་ཡ་ཅང་མི་འདུག་ག་དཔེར་ན་ང་ཚོ་སྨན་ཁང་ལས་ཀ་བྱེད་མཁན་དེ་འདྲ་ཡིན་ན་ད་མི་ཡོང་ནས་དེ་གི་གང་ག་ཅིག་ན་ཚ་ཡོད་དུས་སྡུག་བསྔལ་པོ་རྐྱང་རྐྱང་རེད་པ། སྤྱིར་བཏང་ནས་བྱས་ན་ད་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལྔ་དེ་ད་ལྟ་ལྟ་རེད། ཡིན་ནའང་ད་རེས་འདིར་སྡུག་བསྔལ་སྤང་ལ་འགལ་རྐྱེན་འགྱུར་ས་སྡུག་བསྔལ་དེ། སྡུག་བསྔལ་གྱི་སྡུག་བསྔལ་སྡུག་བསྔལ་མངོན་གྱུར་བ། ད་ང་ཚོ་སྐབས་རེ་སྐབས་རེ་ན་ཚ་གི་སྡུག་བསྔལ་ཡོད་རེད། སྐབས་རེ་སྐབས་རེ་འཆམ་མ་འཆམ་གྱི་སྡུག་བསྔལ་ཡོད་རེད། སྐབས་རེ་སྐབས་རེ་ཁྱིམ་ཚང་ནང་ལ་ཆག་སྒོ་ཕོག་བྱས། མི་ཤི་རྐྱེན་ཆག་སོགས་འདྲ་དང་། དེ་འདྲས་ཀྱི་ཅིག་སེམས་ཁྲལ་སེམས་སྡུག་དུས་རྒྱབ་འདྲེ་སོགས་དེ་འདྲས་ཀྱི་ཐོག་ནས། འོ་ད་ཅིག་བསམ་བློ་ལ་ཡང་དཀའ་ངལ་ཞེ་པོ་འཕྲད་དུ་ཡང་འདྲ་ཡོང་བསྡད་ཀྱི་ཡོད་རེད་པ། འོ་ད་དེ་འདྲས་ལ་ཕར་སོ་སོས་ཕར་རོགས་པ་བྱེད་ཡག་སོགས་འདྲ་ཡོང་ཆོག་གི་ཡོད་རེད་པ་ད། ད་དེ་ལ་དཔེར་ན་ང་ཚོས་ཡིན་གཅིག་མིན་གཅིག་དངུལ་གཅིག་པོ་ཐོག་ནས་རོགས་པ་བྱེད་ཡག་ཟེར་གྱི་ཡོད་མ་རེད་ད། དཔེར་ན་ཁོའི་རོགས་པ་དེ་གཅིག་གྲོངས་རྗེས་སེམས་ནང་ལ་གཅིག་དཀའ་ངལ་ཞེ་པོ་ཅིག་འཁྱེར་བྱས། ཞེ་པོ་ཅིག་སྦུ་སུབ་དོག་པོ་བྱས་བྱེད་ཀྱི་འདུག་ན་ཨ་ནི་སོ་སོས་གཅིག་སློབ་གསོ་དེ་ནས་རྒྱབ་བྱས་བསམ་བློ་ཕར་རྒྱ་ཆེན་པོ་ཞིག་བཟོ་ཐུབ་པ་ཡིན་ན་ལས་ཕན་ཐོགས་ཞེ་པོ་ཅིག་འདུག་ག་སྡུག་བསྔལ་སྤང་ལ་འགལ་རྐྱེན་འགྱུར་ས་རེད། ཁོའི་སྡུག་བསྔལ་དེ་རྡོག་གཅིག་དེ་ཕར་དུ་གཡུག་ཐུབ་སོང་ང་། ཡང་སྤུ་གུ་དེ་འདྲས་ཅིག་འདུག་དེ་ཅིག་དཔེ་ལམ་འགྲོ་རུ་ཅིག་མ་འཇུག་པ་བྱས་སེམས་ཁྲལ་ཞེ་པོ་རྒྱག་གི་འདུག་ན་ལས་ཡང་ཕ་མ་དེ་འདྲས་སློབ་གསོ་འདྲ་རྒྱབ་བྱས་ད་ཨ་འདྲས་ཡིན་ད་ཕི་འདྲས་ཡིན་ད་ས་ཆ་ཨ་འདྲས་བྱེད་ཤོག་ས་ཆ་ཡང་མ་རྡོག་གཅིག་རེ་ཆེན་པོའི་བབས་བྱས་ཏིག་ཙི་ཡང་རེ་ཕྱིན་སོང་ནས་དགེ་བ་ཆེན་པོ་ཞེ་པོ་བསགས་སོང་ང་། ག་སོང་སྡུག་བསྔལ་ཨ་ལ་པ་ལ་དེ་མེད་པ་བཟོས་མ་སྡུག་བསྔལ་སེམས་ནང་གི་སྡུག་བསྔལ་སྡུག་བསྔལ་ཆེན་པོ་ཞེ་པོ་ཅིག་མེད་པ་བཟོ་ཐུབ་ཀྱི་རེད་པ། ད་དོན་དག་རེད། ང་ཚོ་སྤྱི་ཚོགས་ནང་སློབ་གྲྭའི་དགེ་རྒན་སུ་ད་དོ་ཨེམ་ཆི་སུ་ད་དེ་ནས་ནི་ཡག་པོ་ཞེ་པོ་ཅིག་རེད། ད་དངོས་གནས་དཔེ་ཅིག་ད་དོན་དག་ད་ང་ཚོ་སྤྱི་བཏང་སྤྱི་ཚོགས་ཁོ་རའི་ཐོག་ནས་ད་ལས་རིགས་མི་ལ་ཕན་ཐོགས་ཡ་ལས་རིགས་རེད་ཅེས་བརྩི་བསྡད་ཀྱི་ཡོད་རེད་པ་ད། ཨ་ནི་ཨེམ་ཆི་ཡིན་ན་ནི་མཛོ་ལ་ནང་ལ་ཡར་འགྲོ་ནས་འདྲ་མར་འགྲོ་ནས་འདྲ་མཐོང་ཡག་དེ་གའི་ནང་ན་དཀའ་ངལ་ཐོག་འཕྲད་མགྱོགས་རྐྱང་རྐྱང་རེད་མ་གཏོགས་ཅིག་གི་དོ་ཅིག་མི་ལྟོ་ཆས་ཁྱེར་ཅིག་མི་གླིང་ག་ད་ང་སྨན་ཁང་ནང་ཅང་ཡོང་གི་མེད་པ། ད་འུ་ཐུག་མགྱོགས། ཨ་ན་ཁ་ཤས་ནི་དངུལ་གྱི་ཅིག་མ་འདང་ན་ད་ཅིག་ན་ཚས་ཨ་ནི་མ་བསྟན་པ་ཞིག་བྱས་ཏེ་མ་འགྲོ་ཀ་མེད་ཁྱེར་ཏེ་མགྱོགས་སུ་ནས་དོ་བ་ལས་ཡག་སུ་ལ་ཆགས་ཀྱི་ཡོད་རེད་པ། ད་འགྲོ་བསམ་བསམ་ཡོང་མ་བསྡད་ད་ན་ཚས་ཅིག་པའི་གདུང་བྱས་ན་ཚས་དེ་ཡིན་པའི་སུ་བྱས་བྱས། འོ་ད་དེ་འདྲའི་སུ་བྱས་ན་བསམ་བློ་ཆེན་པོ་གཏོང་ཐུབ་ན་ད། དངོས་གནས་ཟུར་དུ་ཞབས་བརྟན་བྱས་ག་གེ་བྱེད་དགོས་ཡ་མེད་མེད་སུ་འདུག་ག་ད་ག་རང་ལ་ཕན་ཐོགས་བྱས་ན་ད་གའི་ཞབས་བརྟན་རེད་འདུག་ག་ད། འོ་ད་སྐུ་ཞབས་དེ་འདྲའི་ཤོད་ཆོས་ལ་དེ་འདྲའི་ཤོད་བརྒྱད་སྟོང་ལོ་སུམ་ཅུ་ལོ་ག་གེ་བྱེད་དགོས་ཡ་མི་འདུག་ག་ཆོས་ཆོས་རྐྱང་འདིར་འདུག་ག་ད་འདི་དཀའ་ངལ་འཕྲད་ཆེད་དུ་མཐོང་དུས་ད་དེ་རྒྱག་རེས་རྒྱག་ལུང་བསྟན་འདྲ་མར་བྱས། ཚུར་ཤོག་དེ་དགེ་འདུན་ཁྲི་ཐམ་པ་འབུམ་ཐམ་པ་དེ་འདྲའི་ཞུ་རྒྱུ་ནས་ད་སངས་རྒྱས་ཅང་རྙེད་ཨེ་ཡོང་གོ། དཀའ་ངལ་འཕྲད་དེ་འཇོག་ཅིག་ལ་ཡང་ཕན་ཐོགས་ཅིག་དགོས་ཀྱི་ཡོད་རེད་པ། ད་ཆོས་ཟེར་འདི་སྡུག་ཕོག་དེ་འཇོག་ཅིག་རོགས་པ་བྱེད་ཅིག་དགོས་ཀྱི་ཡོད་རེད་པ། ཡག་པོ་བྱུང་དུས་ཡག་པོ་ཡིན་པ་དེ་ད་མིན་དེ་ད་ང་ཚོ་རོགས་པ་མ་བྱས་ན་འགྲིག་བསྡད་ཀྱི་ཡོད་རེད། ད་འདིར་ཟེར་བ་ད། འོ་དེ་གའི་དགེ་བ་རླབས་ཆེན་འགྲུབ་ཀྱི་ཡོད་གསུངས་པ། ཨ་ནི་སྤྱི་ཚོགས་སྒང་དུ་ཅིག་ནད་པ་ཉམ་ཐག་དེ་འདྲ་ཡོད་རེད་པ། ད་ནང་བཞིན་གྱི་རྒན་གོག་དེ་རེད། འོ་ད་དེ་འདྲ་ལ་ཕར་ཚུར་ཅིག་འགྲོ་དུས་ལག་པ་བཏང་བཏང་བྱེད་ཡག་སུ་འདྲ་ད། འོ་ད་དོ་ཞེ་པོ་ཅིག་དགེ་བ་རླབས་ཆེན་ཡིན་གསུངས་པ། ཁོ་སྡུག་བསྔལ་ཡོད་རེད་པ། ད་ལྟ་ལུས་ཀྱི་ཅིག་ད་བསམ་བློའི་ནང་དུ་མི་རྒན་གོག་ཚོ་བསམ་བློའི་ནང་སྡུག་བསྔལ་ཡོད་ན་མེད་ན་ད་མི་ཤེས། གཅིག་བྱས་ན་ང་ཚོ་ལོ་གཞོན་པ་ལས་རྒན་གོག་ཚོ་ཉམས་མྱོང་རེད། ག་ས་ག་ནས་རྒན་གོག་ཚོ་ཏོག་ཙམ་བློ་བག་དེ་སྤྲོད་ཡག་དང་ཁོག་རྒྱ་དེ་ཆགས་ཡོད་འགྲོ། ཡིན་ནའང་ད་ཁོ་ལུས་ཀྱི་སྡུག་བསྔལ་གཅིག་དེ་ཡོད་དུས་ཡང་ཐབས་ཤེས་ཟེར་ཅང་མི་འདུག་ག་རྐང་པ་ལག་པ་ཡང་ཁ་ཐུག་ཁ་ཐུག་བཀྱག་མ་ཐུབ་པའི་བཟོ་ཆགས། དེ་འདྲའི་ཁ་ཐུག་ལ་ཡང་ང་ཚོ་ལོ་གཞོན་པ་ཚོས་ཕྲན་བུའི་བསམ་བློ་བཏང་ཐུབ་པ་ཡིན་ན། དེ་ལ་དགེ་མཚན་ཆེན་པོ་ཞེ་པོ་ཞིག་ཡོད་གསུངས་པ་རེད། དགེ་བ་རླབས་ཆེན་བསགས་ཐུབ་ཀྱི་ཡོད། སྡུག་བསྔལ་སྤང་ལ་འགལ་རྐྱེན་འགྱུར་གསུངས་པ་རེད་ད། འོ་ཐུགས་རྗེ་ཆེ། ད་འདི་གི་འདུག་སྟེ། སྐར་མ་10ཞིག་ཁྱེད་རང་རྣམ་པ་སང་སི་ན་རེ་བྱེད། མཁས་ཤིང་དད་དང་ལྡན་བྱས་ནས། ལས་རྣམས་དག་གིས་རྟག་ཏུ་བཤགས། ལས་རྣམས་ཀུན་ལ་སུ་ལ་ཡང་ལྟོས་པར་བྱ་བ་མ་ཡིན་ནོ་ཞེས། ད་ང་ཚོས་ཅིག་དགེ་བ་གི་ལས་ཀ་ཡིན་ན་ཡང་འདྲ། མི་ལ་དུ་བ་ཕར་ཚུར་འབྲེལ་བ་བྱེད་ཡག་གི་ལས་ཀ་ཡིན་ན་ཡང་འདྲ། ག་འདྲས་ཅིག་ཡིན་པ་ཆ་བཞག་ན་ལས་ཁོ་ཨ་ལས་སྔོན་ལ་ཡང་བརྟག་དཔྱད་ཡག་པོ་ཞིག་བྱས་རྗེས་ཁོ་ཅིག་གྲུབ་འབྲས་ཡག་པོ་དང་བཟང་དང་ངན། འོ་ད་དེ་འདྲས་ཀྱི་ཐོག་ནས་ཡང་བརྟག་དཔྱད་བྱེད་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད་གསུངས་པ་རེད། ཨ་ལས་ལས་ཀ་དེ་འགོ་དེ་བརྩམ་དགོས་འདུག་བརྩམ་དགོས་མི་འདུག་ལས་ཀ་དེ་འགོ་བརྩམས་པ་ཡིན་ན་ཕན་ཡོན་ཡོང་ས་རེད། ཉེས་དམིགས་ཡོང་ས་རེད། ཨ་ནི་འགོ་བརྩམས་པ་ཡིན་ན་ག་འདྲས་ཅིག་གི་ཐོག་ནས་འགོ་བརྩམས་དགོས་ས་རེད། ད་ལས་ཀ་དེ་གལ་སྲིད་འགོ་བརྩམས་པ་ཡིན་ན་གཞུག་གུ་དེ་མཇུག་འབྲས་གྲུབ་འབྲས་དེ་ག་འདྲ་ག་འདྲ་ཡོང་ས་རེད། འོ་དེ་གའི་གང་ག་ལ་བརྟག་དཔྱད་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད་གསུངས་པ་རེད། ད་དེ་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ནས་ང་རང་ཚོ་འཚོ་བའི་ནང་ལ་ཡང་ལབ་ལབ་རེ་ཕྱིན་པ། བསམ་བློ་སྔོན་ལ་བཏང་ན་མཁས་པ་དང་འགྱོད་པ་རྗེས་སུ་བྱེད་པ་བླུན་པོའི་རྟགས་ཟེར་ནས་དང་པོ་ནས་བསམ་བློ་བཏང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད་ཟེར་ནས་ཨ་ནི་སྔོན་ལ་མཁས་ཤིང་ཟེར་བ། ད་དེ་གའི་གང་ག་ལས་ཀ་བྱེད་སྟངས་བྱེད་ལུགས་དང་ལས་ཀའི་གྲུབ་འབྲས་དང་བཅས་པ་གང་ག་ལ་ཡང་མཁས་པ་བྱེད་དགོས། བྱས་ན་ང་ཚོ་གཏམ་ལ་ཡོད་པ་ད་ག་རང་རེད་བ། ཚོང་མ་རྒྱག་རྩིས་རྒྱོབ་ཟེར་ཡ་ནས་བྱས་ནས་ཨ་ནི་སྔོན་ལ་རྩིས་སྐོར་དགོས་ཡ་དེ་ཚོ་ཞེ་པོ་ཅིག་ཡོད་རེད་བ། ཕར་འདི་ག་ཚོད་བཏང་མེད་ན་ཚུར་ག་ཚོད་ཞིག་ཡོང་ས་རེད། ཅ་ལག་དེ་ག་ནས་འཐེན་དགོས་ཀྱི་འདུག་ག་པར་བཙོང་དགོས་ཀྱི་འདུག་ག་འདྲས་སེ་བཙོང་དགོས་ཀྱི་འདུག་ཨ་ནི་དེ་གའི་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། འོ་དེ་ནང་བཞིན་བྱས་ནས་ང་རང་ཚོས་དགེ་དབང་གི་ལས་ཀ་ག་འདྲས་བྱས་ནས་ཨ་ནི་སྔོན་ལ་ཡང་བརྟག་དཔྱད་བྱས་ནས་ཁོའི་ཅིག་རྒྱུ་རེད་འབྲས་བུ་རེད་ངོ་བོ་རེད་འཇུག་ཚུལ་རེད་དེ་འདྲས་ཀྱི་ཐོག་ལ་ཡང་མཁས་པ་ཆགས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད་གསུངས་པ་རེད། ད་མཁས་ཚར་སོང་ན་དད་པ་དང་ལྡན་པའི་ངང་ནས་བྱེད་དགོས། དད་པ་དང་ལྡན་པའང་སོང་དུས་དུ་དགའ་ཞིང་སྤྲོ་བཞིན་དུ། ད་ཡང་ཅིག་མིའི་ངོ་མ་འཇོག་སོང་ནས་ད་མིའི་ཕ་གིའི་ཅིག་བསྐུལ་བྱས་དེའི་ཅིག་དབང་བོར་ཟིན་ལ་ཡང་བྱེད་རྒྱུ་བྱས་བསྡད་པས་སོང་ནས་དེ་ནས་བྱས་ན་ང་ཚོ་ཕན་ཡོན་ཟེར་མཁན་ཡོད་མ་རེད། ད་ཆོས་ཟེར་མཁན་ཡོད་མ་རེད། གཙོ་བོ་དགེ་དབང་ཟེར་དེ་ག་སོང་དུས་སོ་སོ་རང་འགུལ་གྱི་ཐོག་ནས་ད་ཅིག་དེ་དགའ་སྣང་ཞིག་སླེབས་ཡས་བྱས་དེ་འདྲས་བྱེད་ཡ་ཡོད་པ་ཞིག་དགོས་ཀྱི་ཡོད་རེད་པ། དཔེར་ན་ང་ཚོ་དཔེ་ཆ་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན་དེ་འདྲས་ཞིག་རེད་འདུག་གོ། སོ་སོའི་སེམས་ཀྱི་ནང་ནས་ཅིག་དགའ་ཚོར་བྱས་བྱས་གཟིམ་ཤིང་རྒྱག་གི་དཔེ་ཆ་ཅིག་ཟིན་པ་ཡིན་ན་བློ་ལ་རྒྱུན་རིང་པོ་བསྡད་ཀྱི་རེད། བརྗེད་མགྱོགས་པོ་ཡོང་མ་རེད། དེ་ག་ལ་ཁུ་ནས་ཚུར་ཅིག་བཙན་ཤེད་ཀྱིས་སོ་ཞིག་བཏང་བྱས་ཡིན་གཅིག་མིན་གཅིག་གཟིམ་དགོས་རེད་བྱས་ནས་དེ་འདྲས་ཀྱི་ཅིག་ད་དེ་ཡིན་བྱས། རྒྱ་གར་ལ་རྣམ་འགྱུར་ལ་བལྟས་བྱས་གཟིམ་ཤིང་རྒྱག་གི་དཔེ་ཆ་བྱས་ན་ཁོ་བརྗེད་མགྱོགས་པོ་ཞེ་པོ་ཆགས་འགྲོ་གི་འདུག་བ། དེ་ཞེ་དྲག་བསྡད་ཀྱི་མ་རེད། ད་དེ་འདྲས་མེད་པ་ཞིག་དགོས་ཀྱི་ཡོད་རེད་གསུངས་པ་རེད། ད་དེ་དང་སུ་དུ་དོ། རང་ངོས་ནས་དད་པ་དང་ལྡན་པ། དད་པ་དེ་ལ་ཡང་དང་བའི་དད་པ་ཡིད་ཆེས་ཀྱི་དད་པ་མངོན་མཐོ་གི་དད་པ་ཟེར་འདྲ་དེ་དག་ཡོད་རེད་བ། དེ་བཞིན་ང་ཚོ་ཞེ་དྲག་ཞུས་ཡིན་པ་འོ་དེ་གས་རེད། དེ་བྱས་ནས་བྱས། ལས་རྣམས་བདག་གིས་རྟག་ཏུ་བྱ། ད་སོ་སོས་བྱེད་དགོས་ཡ་ཅིག་ད་སོ་སོས་བྱེད་ཐུབ་ཡ་ཅིག་དཔེར་ན་ང་ཚོ་ཞོགས་པ་ཡར་ལངས་ལོང་མེད་ནས་ཡོན་ཆབ་ཕུལ་ཡ་ཡིན་ན་ཡང་འདྲ་འདུག་དོ་གད་ཕྱིས་རྒྱག་ཡ་ཡིན་ན་ཡང་འདྲ་འདུག་སྤོས་ཕུལ་ཡ་ཡིན་ན་ཡང་འདྲ་འདུག་ཁ་འདོན་དགེ་སྦྱོར་བྱེད་ཡ་ཡིན་ན་ཡང་འདྲ་འདུག་དེ་ཚོ་གང་ག་སོ་སོས་དཔེ་རྟག་པར་བཞིན་ཁྲིག་ཅན་ཁྲིག་ཅན་བྱས་ནས་ཁྲིག་ཁྲིག་ཁྲིག་ལ་བྱས་འདྲ་ཅིག་ད་ཁོ་ཅིག་དེ་ཉིན་ཅིག་ཡིན་ན་ཅིག་བྱས། ཡོན་ཆབ་ཅིག་ཕུལ་ཟིན་ན་ཅིག་ཕུལ། དེ་འདྲ་ཟིན་ཉིན་ག་གེ་མེད་ན་འདུག་བཞག་ཤོག་གསུངས་ནས་དེ་འདྲས་མེད་པ་བྱས། ཡིན་གཅིག་མིན་གཅིག་ཁ་ཐུག་ཁ་ཐུག་སོ་སོས་བྱེད་ཡིན་ཞིག་ད་རང་ངོས་ནས་བྱེད་ཐུབ་ཞིག་དེ་དགོས་ཀྱི་ཡོད་རེད་གསུངས་པ་རེད། ལས་རྣམས་ཀུན་ལ་སུ་ལ་ཡང་ལྟོས་པར་བྱ་བ་མ་ཡིན་ནོ་ཞེས། ད་སུ་གཅིག་ལ་ལྟོས་པ་མེད་པ་ཞིག་ལྟོས་པ་མེད་པ་སོགས་དེ་ཕུ་ནས་ཚུར་གཅིག་རྟིང་སྐུལ་བཏང་ཉེར་ཞིག་དང་དེ་ཉེར་ཞིག་མེད་པ་ཞིག་ད་སོ་སོ་རང་སྟོབས་ཀྱིས་ཡ་ལས་ཀ་བྱེད་ཐུབ་ཞིག་དེ་འདྲ་ཞིག་དགོས་རེད་གསུངས་པ་རེད། ལས་རྣམས་ཀུན་ལ་སུ་ལ་ཡང་ལྟོས་པར་བྱ་བ་མ་ཡིན་ནོ་ཞེས། ད་སུ་གང་ལ་ལྟོས་པ་མེད་པ་ཞིག་དགོས་ཀྱི་ཡོད་རེད་གསུངས་པ་རེད། སྦྱིན་པའི་ཕ་རོལ་ཕྱིན་ལ་སོགས། གོང་ནས་གོང་དུ་ཁྱད་ཞུགས་ཕྱིར། ཆུང་ངུའི་ཕྱིར་ནི་ཕྱིན་མ་གཏོགས། གཙོ་ཆེར་གཞན་གྱི་དོན་བསམ་མོ་ཟེར། ད་ད་ནི་ང་ཚོས་ཡི་གེ་བརྟག་དཔྱད་བྱེད་དགོས་རེད་ཟེར་ལབ་སོང་ང་། དཔེར་ན་དགེ་བ་དེ་བྱས་ན་དགའ་དང་དགེ་བ་དེ་མ་བྱས་ན་དགའ་དང་། དེ་དགེ་བ་དེ་བྱས་པ་ནི་ངས་གྲུབ་འབྲས་ག་འདྲས་ཤིག་ཡོང་ས་རེད། བྱེད་སྟངས་བྱེད་ལུགས་ག་འདྲས་ཅིག་གི་ཐོག་ནས་འགོ་འཛུགས་དགོས་ཀྱི་འདུག་དེ་སོགས་ཨ་ལེ་ངོ་ལ་བརྟག་དཔྱད་ཞིག་ཞུ་བྱས་ར། ད་བརྟག་དཔྱད་བྱེད་སྟངས་དེ་ལ་ང་ཚོ་མང་པོ་ཞིག་བཤད་ར། ད་ག་འདྲས་ཅིག་བརྟག་དཔྱད་བྱེད་དགོས་རེད་ཟེར་དུས་དོ། གཙོ་ཕལ་བརྟག་དཔྱད་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། གཙོ་བོ་ག་འདྲས་རེད་དོ། ཕལ་པ་ག་འདྲས་ཅིག་རེད་དོ། གཙོ་ཕལ་ག་འདྲས་ཅིག་ནས་ངས་བྱེད་ཀྱི་ཡིན་ཟེར་ལབ་ཀྱི་དེ་ལ་ཡང་ཆོག་ཞེ་པོ་ཡོད་མ་རེད། ད་ང་ཚོ་གཅིག་གཙོ་བོ་གཙོ་བོ་ཟེར་ད་རླབས་ཆགས་ཆགས་ཟེར་ད་འབྲས་བུ་གྲུབ་འབྲས་ཤུགས་ཆེན་པོ་ཐོབ་ཡོད་ནི་ཨ་ལེ་ངོ་ལ་དེ་གདམ་ག་ཞིག་འདུག་བ། དེ་ཟིན་ག་ཞིག་འདུག་བ། དེ་སོང་གཙོ་ཕལ་བརྟག་དཔྱད་བྱས་ཏེ་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད་གསུངས་པ་རེད། སྤྱིར་བཏང་རང་ནས་བྱས་ན་ང་ཚོ་རྣམ་མཁྱེན་རྒྱལ་བའི་ས་ལ་ཡང་འགྲོ་ཉེན་སོང་ཙང་སྦྱིན་པ་ལ་སོགས་པའི་ཡོན་ཏན་གང་ག་གོང་ནས་གོང་དུ་ཁྱད་ཞུགས་པར་བྱེད་དུས་ཤིག་གོ་ཐིག་ཡོད་རེད། ད་ཉིན་ལས་ད་ལོ་ཡག་ད་ལོ་ལས་སང་ན་ཕར་ཡག་ཙམ་ཞིག་གི་ཐོག་ནས་ཨ་ནི་ལག་ལེན་སྐྱེལ་ཡག་ཚོ་ཚོ་ཡག་ཅིག་སྤུས་དག་དག་དང་དངོས་གཙང་གཙང་དང་སྟོབས་ཆེར་ཆེར་ཅིག་གི་ཐོག་ནས་འགྲོ་ཐུབ་པར་བྱེད། སྤྱིར་བཏང་ནས་བྱས་ན་འདུག་སེ་རེད་གསུངས་པ་རེད། སྦྱིན་པའི་ཕ་རོལ་ཕྱིན་ལ་སོགས། གོང་ནས་གོང་དུ་ཁྱད་ཞུགས་བྱས། ག་རེ་ཟེར་ན། རྣམ་མཁྱེན་རྒྱལ་བའི་གོ་འཕང་ཟེར་ཡ་འདི་ཚོགས་གཉིས་མཐར་ཕྱིན་པ་ལ་བརྟེན་ནས་ཐོབ་བསྡད་ཡག་གི་གོ་འཕང་ཅིག་བཤད་བསྡད་ཀྱི་ཡོད་རེད་པ། ད་གང་སུ་སྦྱིན་པ་བཏང་པ་ལ་བརྟེན་ནས་ཐོབ་ཡག་དེ་འདྲ་མ་རེད། དེ་སོང་ད་ང་ཚོས་ཚོགས་གཉིས་མཐར་ཕྱིན་པ་ཟེར་བ་ལ་ཡ་ཚོགས་གཉིས་མཐར་ཕྱིན་ཟེར་ན་འདོད་དོ། གོང་ནས་གོང་དུ་ཁྱད་ཞུགས་པ་ཁྱད་པར་ཕྱིན་པའི་དོན་དག་རེད་པ། སྤུས་མཐར་ཕྱིན་པའི་དོན་དག་རེད་པ། དེ་སོང་ཙང་ང་ཚོས་སྤུས་མཐར་བཏང་དགོས་ཀྱི་རེད། ག་རེ་ཟེར་ན་དམིགས་ཡུལ་སངས་རྒྱས་ཀྱི་གོ་འཕང་ལ་བཅངས་བཞིན་ཡོད་ཙང་ཨ་ནི་སངས་རྒྱས་ཀྱི་གོ་འཕང་མ་ཐོབ་པ་ཐོབ་ཡག་གི་ཐབས་ཤེས་ལ་ཡང་ད་ང་ཚོས་ཅིག་ལག་ལེན་དེ་སྤུས་མཐར་མཐར་མ་བཏང་པ་ཡིན་ན་འདུག་སེ་ཡང་བསྡད་ཤོག་མ་རེད། དཔེར་ན་སྒོར་མོ་འབུམ་ཕྲག་མང་པོ་གཏད་བྱས་ཉོ་དགོས་ཡག་ཅ་ལག་ཅིག་ཡིན་པ་ཡིན་ན། ད་ད་ལྟ་བསགས་ཤོས་དེའི་སྒང་ལ་ཡང་གོང་ནས་གོང་དུ་མང་རུ་མང་བཏང་དགོས་ཡག་ཅིག་ཁྱད་པར་དུ་ཕྱིན་ནས་བསགས་དགོས་ཡག་ཅིག་ཆགས་བསྡད་ཀྱི་རེད་པ། ད་ལྟའི་སྒོར་མོ་100་200་1000་2་ཅིག་གིས་དེ་ཅ་ལག་དེ་རག་ཡག་གི་སྐད་ཆ་མ་རེད། ད་ག་ནང་བཞིན་ང་ཚོའི་དམིགས་ཡུལ་དེ་གང་ལ་བཅངས་ཤོག་ཟེར་དུས་དམིགས་ཡུལ་དེ་སངས་རྒྱས་གོ་འཕང་ལ་བཅངས་ཤོག་རེད་པ། སངས་རྒྱས་གོ་འཕང་ཐོབ་རོགས་ཞེས་གནང་ས་དེ་རེད་པ། ད་སངས་རྒྱས་གོ་འཕང་ཟེར་དུས་ག་ཚོད་ང་ཚོ་ཡིན་པ། སངས་རྒྱས་ཟེར་ན་འདོད་དོ། ཕར་སངས་དགོས་ཡག་དེ་སྤང་བྱ་དེ་སངས་པ་རེད། ཡང་རྒྱས་དགོས་ཡག་ཡོན་ཏན་དེ་རྒྱས་པ་རེད། སངས་དགོས་ཡག་ཆ་ཚང་ཕར་སངས། སྤང་བྱ་མཐའ་དག་ལོ་ཕར་སངས། རྒྱས་དགོས་ཡག་ཡོན་ཏན་ཆ་ཚང་ལོ་ཚུར་རྒྱས་བསྡད་པའི་ཁུ་ཐུག་དེ་སངས་རྒྱས་ཞེས་ནས་དེ་ལ་འགྲིག་གི་རེད་པ། ཆ་ཚང་ཕར་སྤངས་ཆ་ཚང་ཚུར་ཤེས་འདི་ཉིད་ཀྱི་གནས་སྐབས་དེ་སངས་རྒྱས་སུ་ལབ་ཀྱི་ཡོད་ན། འོ་དེ་འདྲས་ཅིག་གི་གནས་སྐབས་ལ་མ་སླེབས་བར་དུ་ང་ཚོས་སྦྱང་དགོས་ཀྱི་ཡོད་རེད། ཧུར་ཐག་པ་ཐག་བྱེད་དགོས་ཀྱི་ཡོད། དེ་སོང་ཙང་དགེ་བ་གོང་མ་གོང་མ་ནས་ཁྱད་པར་དུ་འགྲོ་ཡག་ཐབས་ཤེས་ལ་ཡང་ཧུར་ཐག་པ་ཐག་བྱེད་དགོས་ཀྱི་ཡོད་རེད་པ། ག་དུས་ཡིན་ནའི་ལས་པའི་ཕན་མེད་རང་འཇགས་རང་བྱེད་རང་འཇགས་རང་བྱེད་སྡོད་ཡག་དེ་ང་ཚོ་ཡག་པོ་འགྱུར་ནས་ཡོད་མ་རེད། གཞེས་ནིང་ལོ་ད་ག་རང་འཇགས། ཟླ་ཉིན་ད་ག་རང་འཇགས། ད་ལོ་ད་ག་རང་འཇགས་རང་བྱེད་བསྡད་ཤེས་ན་ཡར་རྒྱས་འགྲོ་ཡག་ཅི་ཡོད་མ་རེད་པ། དེ་འདྲས་བྱས་ན་ཡང་ནི་ང་ཚོ་ཡོང་ཡག་ཁོ་རང་མི་འདུག་ག་ཁོ་དགེ་བ་ཡང་ཡར་རྒྱས་འགྲོ་ཡག་བསམ་བཏང་དགོས་རེད་གསུངས་པ་རེད། ད་སྟོབས་ཆེར་ཆེར་གཏིང་ཟབ་ཟབ་རྒྱ་ཆེར་ཆེར། དཔེར་ན་ང་ཚོ་ཟླ་ཉིན་ལོ་དེ་ནང་ལ་ཡང་མ་ཎི་གཅིག་འབུམ་2་བསགས་ཤོག་འབུམ་3་བསགས་ཤོག་ཟེར། ད་ད་ལོ་ང་འབུམ་5་བསགས་གི་བསམ་བསམ། སང་ན་ང་འབུམ་7་བསགས་གི་བསམ་བསམ། འོ་དེ་འདྲས་ཞིག་གི་ཐོག་ནས་ཡང་ཁྱད་པར་དུ་འགྲོ་ཡག་ཅིག་རྒྱག་དགོས་རེད་གསུངས་པ་རེད། ད་ནི་ངས་དཔེ་ཆ་གོ་ཡག་འདི་ཆུ་ཚད་འདི་འདི་གི་དུས་ཅི་མ་གཏོགས་མེད་བསམ་བསམ་གི་བསམ་བློ་ཅིག་འཁོར་བསྡད་ན་ད་ལོ་དེ་ལས་ཕར་ཅང་གཏིང་ཟབ་ཙིག་ཅིག་འགྲོ་ཡག་དེ་འདྲས་ཀྱི་བསམ་བློ་བཏང་དགོས་རེད། སྦྱིན་པའི་ཕ་རོལ་ཕྱིན་ལ་སོགས། གོང་ནས་གོང་དུ་ཁྱད་ཞུགས་ཅན་བྱས། སྦྱིན་པ་ལ་སོགས་པའི་ཉམས་ལེན་ཐམས་ཅད་ལ་གང་ག་གོང་ནས་གོང་དུ་ཁྱད་པར་དུ་ཞུགས་ཡག་གི་དོན་དག་ལ་ཡ་ད་སྤྱད་པ་སྤྱོད་དགོས་རེད་ཟེར་གི་འདུག་ལག་ལེན་དུ་སྐྱེལ་དགོས་རེད་ཟེར་ནས་འོ་ད་དེ་རེད་ཟེར་གྱི་ཡོད། ད་ཨ་ན་ཐམས་ཅད་ལ་ལག་ལེན་དུ་སྐྱེལ་དགོས་རེད་ཟེར་ན་འདུག་ད་དེ་ལ་འགག་སྒོ་འོག་ནས་རྩོད་པས་བཏགས་ཡོད་རེད། ཆུང་ངུའི་ཕྱིར་ནི་ཆེས་མང་དུ། གཙོ་ཆེར་ཤེས་ནས་དོན་ཟབ་མོ། ད་དེ་ཡག་པོ་ཞེ་དྲག་འདུག་ག་ཡ། དཔེར་ན་ང་ཚོ་སྦྱིན་པ་བཏང་ཡོང་པའི་ཁ་ཐུག་ལ་ཡང་ཚུར་སྦྱིན་པའི་ཕན་ཡོན་དེ་ཆུང་ཆུང་ཅིག་མ་གཏོགས་ཐོབ་ཡ་མེད་པ་གང་ཞིག་ཅིག་ལ་ཡང་ཕར་བཏང་ཡག་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཤོར་འགྲོ་ཡག་སོང་རེད། ཞེ་པོ་ཅིག་བཏང་ཡག་སོང་རེད། དེ་འདྲས་ཀྱི་ཅིག་རྐུབ་རྡིབ་ཡག་གི་ལས་ཀ་སོང་རེད། དེ་འདྲས་བྱེད་རྒྱུ་ཡོད་མ་རེད་གསུངས་པ་རེད། ཆུང་ངུའི་ཆེད་དུ་ཆེན་པོ་སྦྱིན་པ་བཏང་ཡག་སོང་རེད། དཔེར་ན་སྤྲང་པོ་གཅིག་གིས་ང་མོ་ཙི་ཅིག་སྟེར་རོགས་ཟེར་གྱི་འདུག་ན་ད་ཁོས་སློང་ཡག་དེ་མོ་ཙི་རང་ལ། མོ་ཙི་རེད་མ་གཏོགས་གཅིག་གིས་ད་གཞན་དག་གི་ཤུགས་ཆེན་པོ་དེ་འདྲ་ཅིག་ལབ་ཀྱི་ཡོད་མ་རེད། ད་སོ་སོས་ང་མོ་ཙི་མེད་ངས་སྲོག་སྟེར་དགོས་ཟེར་དེ་འདྲའི་ཤུགས་ཆེན་པོ་དེ་འདྲ་འགྲོ་ཡ་བསྡད་ཤོག་མ་རེད། དགོས་པ་ཕྲན་ཚེགས་ཆུང་ཆུང་གཅིག་གིས་སྤྲང་པོ་གཅིག་གི་འདོད་པ་བསྐང་ཡག་གི་དོན་དག་ལ་ཡང་སྲོག་སྦྱིན་པ་བཏང་ཡག་གི་སོང་ཙང་དེ་འདྲའི་ང་ཚོས་མ་བྱེད་ཡིན་གསུངས་པ་ད། སྤྱིར་བཏང་ང་ཚོ་དེ་འདྲའི་གི་ཅིག་བློ་སྟོབས་ཡང་ཡོད་པ་མ་རེད་ལ། གལ་སྲིད་ད་དེ་འདྲའི་གི་སུ་ལ་བྱེད་ཀྱི་ད་འདི་སྤྱིར་བཏང་བློ་སྟོབས་ཟེར་ནས་ལ་ལྐུགས་པ་རེད་བ། ལྐུགས་རྟགས་སུ་ཆགས་འགྲོ་གི་རེད་བ། ད་མི་སངས་རྒྱས་ཀྱི་བསྟན་པ་དེ་འདྲ་དང་སེམས་ཅན་གྱི་བདེ་སྐྱིད་དེ་འདྲ་དང་དེ་འདྲའི་གི་ཅིག་གལ་ཆེན་པོ་དེ་འདྲ་ལ་ཐུག་ཡིན་པ་གི་ཐུག་ལ་ཡ་ཨ་ནི་སོ་སོའི་ཤ་སྦྱིན་པ་བཏང་ཡག་སོང་འདྲ་དང་ལུས་སྦྱིན་པ་བཏང་ཡག་སོང་འདྲ་དང་དེ་འདྲ་ཡོང་གི་རེད་མ་གཏོགས་ཅིག་གི་དོན་དག་ཆུང་ཆུང་ཅིག་གི་དོན་དག་ལ་ཡང་སོ་སོའི་གཟུགས་པོ་ལ་ནས་དཔེ་ཅིག་དབང་པོ་དེ་འདྲ་བཅད་བྱས་གནད་འགག་ཆེན་པོ་དེ་འདྲ་སྦྱིན་པ་བཏང་ཡག་སོང་འདྲ་དེ་འདྲ་རྩ་བ་ཉིད་ནས་མ་བྱེད་ཡིན་གསུངས་པ་ད། ཆུང་ངུའི་ཕྱིར་ནི་ཆེས་མང་དུ། ད་འདིར་འགག་སྒོ་དེ་འདྲ་སླེབས་ཡོད་པའི་ཁ་ཐུག་ལ་ཡང་ཁོ་གཙོ་ཆེ་ཆུང་བལྟ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། ག་བ་གལ་ཆགས་འདུག་དཔེར་ན་ང་ཚོ་སྐབས་རེ་སྐབས་རེ་ཅིག་ཁྱེད་རྣམ་པ་དགོན་པར་བཞུགས་བསྡད་པའི་ཁ་ཐུག་ལ་ཡང་ཞབས་བརྟན་སྡོམ་བསྡད་ཀྱི་ཡོད་རེད་བ། དུད་ཚང་ཕ་གིར་གཅིག་ཡོང་རོགས་བྱེད་ཟེར། དུད་ཚང་འདིར་གཅིག་ཡོང་རོགས་བྱེད་ཟེར་ལ། ད་དེ་འདྲའི་ཁ་ཐུག་ལ་ང་ཚོ་སུ་གལ་ཆགས་ད་བལྟ་དགོས་ཀྱི་རེད་བ། ད་དུད་ཚང་འདི་ན་ར་ཡང་དེ་རིང་མི་གྲོངས་ཟེར་གྱི་འདུག་ད་ལྟ་སྐུ་ཕུང་འདུག་ལ་ག་གལ་མེད་ཟེར་གྱི་འདུག་དུད་ཚང་འདི་སྤྱིར་བཏང་ང་ཚོ་གཅིག་ཁང་པའི་ཨ་བོའི་དོན་དག་འདྲ་ཡིན་ཟེར་གྱི་འདུག་ད་མ་རེད། ཨ་ལེ་སྔོན་ལ་ཡང་འདིར་མི་གྲོངས་ཏེ་ཕྱིན། ཁོ་སྐྱེ་བ་ཕྱི་མའི་དོན་དག་ཏུ་དུ་བ་མང་པོ་ཅིག་ལ་གང་ཐོག་པ་ཞིག་ལ་ཐུག་མི་འདུག་ག་ཨ་ནི་ཕ་གི་ཚང་སོང་ན་ཕར་ཕྱོགས་དུ་འགྲོ་རྒྱུ་བྱས་ཤེ་ན། འོ་འདུག་ཅེས་ཁོ་སྡོམ་ཡོད་པའི་ཁ་ཐུག་ལ་ཡང་ཁོ་བརྟག་པ་བྱེད་དགོས་ཡ་དེ། གལ་ཆེ་ཆུང་བརྩི་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། གལ་ཆེ་ཆུང་བཅས་མ་བརྩིས་པ་བྱས་སོ་སོའི་ངོ་ལ་ཅིག་ལ་བལྟས་བྱས་ཅིག་ངོ་སོ་གང་འདོད་རེ་ཅིག་གི་ཐོག་ནས་འགྲོ་ཡག་སོ་བྱས་སོང་ན་དེ་ལས་ཀ་ལྐུགས་པའི་སུ་ཆགས་འགྲོ་གི་རེད་པ། ད་ད་ག་ནང་བཞིན་ང་ཚོས་སྦྱིན་པ་བཏང་ཡོང་དུས། དགོས་པ་ཕྲན་ཚེགས་ཅིག་གི་དོན་དག་ལ་ཡང་སྲོག་སྦྱིན་པ་བཏང་ཡག་སོ་འདྲ། ཨ་ནི་སོ་སོའི་གཟུགས་པོ་ལ་ནས་དབང་པོ་དེ་ནས་དཔེར་ན་མཁལ་མ་སྦྱིན་པ་བཏང་ཡག་མིག་སྦྱིན་པ་བཏང་ཡག་རྐང་པ་སྦྱིན་པ་བཏང་ཡག་སོ་འདྲ། ད་དགོས་པ་རླབས་ཆེན་པོ་ཞེ་པོ་ཅིག་ཡོད་ན་ཁོ་གཅིག་རེད་བ། ད་ག་ཆུང་ཆུང་ཅིག་གི་དོན་དག་ལ་ཡང་དེ་ནས་སྦྱིན་པ་བཏང་གི་བསྡད་པ་ན་དེ་ཆོག་ས་གལ་ཡོད་མ་རེད། དཔེར་ན་ཁྱི་རེ་ཅིག་གྲོད་ཁོག་ཞེ་པོ་ཅིག་ལྟོགས་འདུག་ན། ཨ་ནི་ཁོ་ལ་ཤ་རྒྱ་མ་གང་ཚ་ཞིག་ཉོས་བྱས་སྤྲད་ཤེས་ན་འགྲིག་གི་རེད། ད་མེད་ན་པགས་སྟེར་ཤེས་ན་འགྲིག་གི་རེད་བ་ད། ད་ཁྱི་ཅིག་གྲོད་ཁོག་ཞེ་པོ་ལྟོགས་སོང་ན་ཡིན་གཅིག་མིན་གཅིག་ལག་པ་མར་སྦར་བྱས་སྟེར་ཤོག་ཟེར་དེ་ལྐུགས་པའི་ལས་ཀ་རེད་ད། དེ་འདྲའི་བྱེད་དགོས་ཡོང་། ཁོའི་ཁྱི་དེའི་གྲོད་ཁོག་དེ་དཀའ་ངལ་འདི་སེལ་ཐུབ་ཡ་དེ་ཡིས་སེལ་མ་དགོས་བྱས་གཞན་དག་ཅིག་གི་སྟབས་བདེ་པོ་ཅིག་གི་ཐོག་ནས་སེལ་ཡ་དེ་འདྲ་འདུག་ག་དེ་ལས་ལས་སླ་ཙམ་ཅིག་དང་དེ་ལས་རིན་གོང་ཆུང་ངུ་ཅིག་གི་ཐོག་ནས་སེལ་ཡ་གི་ཐབས་ཤེས་ཅིག་ཡོད་རེད། དེ་འདྲ་ཡིན་ཅིག་གདོང་མིན་པའི་ཁ་ཐུག་ལ་ཡང་དགོས་པ་བརྟག་དཔྱད་བྱེད་དགོས་པ་དེ་གལ་ཆེན་པོ་རེད་གསུངས་པ་ད། ཡང་ལྐུགས་པའི་ལས་ཀའི་སོར་བྱས་རྗེས་ཆུང་ཆུང་ཅིག་གི་དོན་དག་ལ་ཡང་ཆེན་པོ་ཞེ་པོ་ཅིག་ལས་ཤོག་ཟེར་འདྲ་དེ་འདྲས་མ་བྱེད་གསུངས་པ་རེད། ཆུང་ངུའི་ཕྱིར་ནི་ཆེས་མང་དུ་བྱས། གཙོ་ཆེར་གཞན་གྱི་དོན་ཟབ་མོ། དགོས་པ་བརྟགས་སོང་ན་ག་རེ་ཟེར་དུས་དང་དགེ་བ་སྒྲུབ་པ་ལ་མཁས་པ་དགོས་པ་རེད། ད་དགོས་པ་བརྟག་དཔྱད་བྱེད་དགོས་ཤིང་། ག་འདྲས་རེད་ཟེར་གྱི་འདུག་ན་དེ་ལྟར་རིག་བྱས་གཞན་དོན་ལ། རྟག་ཏུ་བརྩོན་པར་གནས་པར་བྱ། འོ་དེ་འདྲས་ཀྱི་ཅིག་འགག་སྒོ་གི་གཙོ་ཕལ་དེ་ཤེས་པའི་སྟེང་ནས་ག་རེ་གལ་ཆེ་དང་ག་རེ་གལ་ཆུང་དང་ག་རེ་ཕུགས་རྒྱང་རིང་དང་ག་རེ་དོན་དག་ཐུང་དང་འདྲ་ཅིག་གི་ཐོག་ནས་བརྟག་དཔྱད་བྱས་རྗེས་འགངས་ཆེ་ས་ཅིག་དང་ཕུགས་རྒྱང་རིང་ས་ཅིག་གི་ཐོག་ནས་ཨ་ནི་ཁོ་ག་རེ་བྱེད་དགོས་འདུག་དེ་ལྟ་ཡ་དེ་རེད་གསུངས་པ་རེད། ཁོ་སྡོམ་ཡོད་པའི་ཁ་ཐུག་ལ་ཡ་དེ་གལ་ཆེ་གི་རེད། དེ་ལྟར་རིག་བྱས་དེ་ལྟར་བརྟག་དཔྱད་བྱས་པ་ལ་བརྟེན་ནས་ཤེས་འདོད་མཁན་གྱི་ད་ང་རང་ཚོ་གཅིག་ད་ལྟ་སྤྱོད་འཇུག་སློབ་སྦྱོང་བྱེད་མཁན་མི་དེ་གས་ཀྱིས་ག་རེ་བྱེད་དགོས་ཟེར་ན་ད་དེ་འདྲའི་ཅིག་གི་ཐོག་ནས་བརྟག་དཔྱད་བྱས་ནས་ཆ་ཚང་ཤེས་པ་ཅིག་གི་སྟེང་ནས་ཨ་ནི་གཞན་དོན་ལ་རྟག་ཏུ་བརྩོན་པར་གནས་པར་བྱ། དུས་རྟག་ཏུ་གཞན་དོན་ལ་ཡང་བརྩོན་འགྲུས་དང་ལྡན་པའི་ངང་ནས་གནས་པ་ཅིག་བྱེད་ཤོག་གསུང་གི་ཡོད་རེད་པ། རྒྱུ་མཚན་ག་རེ་ཟེར་ན་ཐུགས་རྗེ་མངའ་བ་རིང་བསྲིངས་པས། བཀག་པ་རྣམས་ཀྱང་དེ་ལ་སྣང་། སྐབས་རེ་སྐབས་རེ་མི་མང་པོ་ཅིག་གིས་སྲོག་སྐྱབས་ཡག་གི་དོན་དག་ལ་མི་གཅིག་བསད་དགོས་ཡ་དེ་ནས་གནང་བཞིན་ཡོད་འདུག་ག་ང་ཚོ་སྤྱིར་བཏང་ནས་བྱས་ན་ང་ཚོ་སྡོམ་པ་གསུམ་ཡོད་རེད་བ། སོ་ཐར་གྱི་སྡོམ་པ་ཟེར་ནས་གཅིག་བྱས། བྱང་སེམས་ཀྱི་སྡོམ་པ་ཟེར་ནས་གཅིག་བྱས། གསང་སྔགས་སྡོམ་པ་ཟེར་ནས་གསུམ་ཡོད་རེད། སྤྱི་ཡོངས་ཀྱི་ཐོག་ནས་བཤད་ཡོང་དུས་དང་། དངོས་གནས་དཔེ་ང་ཚོ་སྔགས་པ་མཚན་ཉིད་པ་གཅིག་དང་ཉམས་ལེན་པ་མཚན་ཉིད་རང་གཅིག་ལ་དངོས་གནས་ཁ་ལག་སྤྱོད་གསུམ་ལུས་ངག་ཡིད་གསུམ་གྱི་ཐོག་ནས་ཉམས་ལེན་སྐྱེལ་ཐུབ་མཁན་གྱི་མི་གཅིག་གི་ངོས་ནས་དགེ་སློང་གཅིག་གི་ངོས་ནས་བསམ་བློ་བཏང་སོང་ན། སྡོམ་པ་གསུམ་གྱི་ནང་ལ་ནང་དུ་སྡོམ་ཡོད་པའི་ཁ་ཐུག་ལ་ཡང་སྡོམ་པ་གོང་མ་གོང་མ་གལ་ཆེ་བརྩི་དགོས་ཡོད་གསུངས་པ། ད་ང་ཚོ་ད་ལྟ་ཉམས་ལེན་ཟེར་མཁན་སྐྱེལ་གྱི་ཡོད་མ་རེད་པ། དཔེར་ན་སྡོམ་པ་གོང་མ་གལ་ཆེ་བརྩི་དགོས་ཡོད་ཟེར་ལབ་བྱས། ང་ད་ལྟ་ཆང་འཐུང་ཡག་གསུངས་རེད། བུད་མེད་བསྟེན་ཡག་གསུངས་རེད། གང་བྱུང་མང་བྱུང་བྱེད་ཀྱི་དོན་དེ་ཉོབ་ཆ་སེལ་ཡག་གི་ལས་ཀ་རེད་མ་གཏོགས་ཅིག་ག་གལ་ཆེ་ཕན་ཐོགས་བསྡད་ཤོག་མ་རེད། ད་དེ་འདྲས་ཀྱི་གཅིག་ཉམས་ལེན་ལ་སྐྱེལ་ཉམས་ལེན་ལ་སྐྱེལ་བའི་དུས་ཚོད་ཀྱི་ནང་ལ་ཡང་འགག་སྒོ་ཤུགས་ཆེན་པོ་དེ་འདྲ་ཐུག་ཡོང་དུས། བྱེད་མ་བདེ་བ་དེ་ཚོ་སྐུ་ཐུག་ནང་སྡོམ་ཡོང་དུས། སྡོམ་རྒྱབ་ཡོད་མེད་ཁ་ཐུག་ད་ག་འདྲས་བྱེད་དགོས་ཟེར་དུས་ད་ག་ཚོད་དགོས་པ་བལྟ་དགོས་ཡ་དེ་གལ་ཆེན་པོ་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་དུས་དུ་སོ་སོ་ཐར་པའི་སྡོམ་པའི་ཁ་ཐུག་ལ་བཀག་ཞིག་ཡོད་དེ་ནས་ཁག་ཅིག་བྱང་ཆུབ་སེམས་དཔའི་སྡོམ་པའི་ཁ་ཐུག་ལ་གནང་ཞིག་ཡོད་དེ་ནས། བྱང་ཆུབ་སེམས་དཔའི་སྡོམ་པའི་ཁ་ཐུག་ལ་བཀག་ཞིག་ཡོད་དེ་ནས་ཁག་ཅིག་གསང་སྔགས་ཀྱི་སྡོམ་པའི་ཁ་ཐུག་ལ་གནང་ཞིག་ཡོད་དེ་ནས། ད་ཡང་དེ་ཁོ་རྟོགས་པ་དེ་འདྲས་ཅིག་ལ་སླེབས་སོང་ན་ཟེར་གྱི་ཡོད་ད། ད་ག་ཟེར་གྱི་ཡོད་མ་རེད། དེ་འདྲས་ཅིག་ལ་སླེབས་པའི་ཁ་ཐུག་དེ་ཁོ་གནང་ཞིག་ཡོད་མི་འདུག་པ། དཔེར་ན་བྱང་ཆུབ་སེམས་དཔའ་ལ་ཡང་། ཞེ་སྡང་མ་གཏོགས་པ་ཐམས་ཅད་ལོག་ག་གནང་ཞིག་ཡོད་རེད། བྱང་ཆུབ་སེམས་དཔའ་ལ་འདོད་ཆགས་གནང་བའི་སྐབས་ཡོད་རེད། བྱང་ཆུབ་སེམས་དཔའ་ལ་ཕྲག་དོག་གནང་བའི་སྐབས་ཡོད་རེད། བྱང་ཆུབ་སེམས་དཔའ་ལ་སེར་སྣ་གནང་བའི་སྐབས་ཡོད་རེད། ང་ཚོ་སོ་སོར་རྟོག་པའི་སྡོམ་པའི་ཁ་ཐུག་ལ་གང་ག་བཀག་འདུག་བ། བཅོམ་ལྡན་འདས་ཀྱིས་རྩ་བ་ཉིད་ནས་མ་བྱེད་ཅེས་སྐད་ཅིག་གཅིག་ལ་བཀག་བཞག་རེད། བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་ནམ་ཡང་གནང་བ་ཡོད་མ་རེད། ཁོང་ཁྲོ་རྩ་བ་ཉིད་ནས་ལག་ལེན་ལ་མ་བསྟར། ཁོང་ཁྲོ་རྣམ་པ་ཐམས་ཅད་ལ་བཀག་ཞོག་གསུངས་མ་གཏོགས་ཅིག་ཁོང་ཁྲོ་གནང་བའི་སྐབས་ཅུང་ཟད་ཀྱང་ཡོད་མ་རེད། འདོད་ཆགས་གནང་བའི་སྐབས་ཡོད་རེད། འོ་དེ་ནང་བཞིན་བྱས་ནས་ད་སྔགས་ནང་ལ་ཡང་སླེབས་ཡོང་དུས་དུ། བྱང་ཆུབ་སེམས་དཔའ་དང་སོ་སོར་ཐར་པའི་སྡོམ་པའི་ཁ་ཐུག་ལ་བཀག་ཞིག་ཡོད་དེ་ནས་ཁག་ཅིག་ཡང་སྔགས་ནང་ལ་ཡང་གནང་ཞིག་ཡོད་དེ་ནས་ད་ཡང་། རྟོགས་པ་དེ་གི་ཚེ་ཚེ་ཁ་ཐུག་སླེབས་དེ་འདྲ་ཟེར་གྱི་ཡོད་ད། སྔགས་ཀྱི་དཔེ་ཆ་ལག་པ་ན་དབང་ཞུ་མྱོང་ཡོད། ང་སྔགས་པ་ཡིན་པ་ཙམ་པ་དེ་འདྲས་ཟེར་གྱི་ཡོད། ཟེར་གྱི་ཡོད་མ་རེད། སོ་སོའི་ཆུ་ཚད་དེ་རང་དང་རང་མཉམ་དུ་བྱས་ཅིག་དེ་གི་ཙམ་ལ་ཡར་ཅིག་འགྲོ་ཐུབ་པའི་དེ་འདྲས་ཀྱི་ཅིག་གནས་བབ་ཅིག་ལ་གནས་ཡོད་པའི་དཀའ་སྡུག་དེ། ད་ཁྱེད་རང་འདི་བྱས་ནས་འགྲིག་གི་རེད། ཕ་གི་བྱས་ནས་འགྲིག་གི་རེད་ཅེས་དེ་འདྲས་ཀྱི་ཟེར་ཡག་གི་སྐབས་ཅིག་ཡོང་ཆོག་གི་འདུག་བ། འོ་ད་དེ་བཤད་ཀྱི་ཡོད་རེད་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ལ་གནང་ཞིང་གསུངས་པ་དང་བཀག་པ་རྣམས་ཀྱང་དེ་ལ་གནང་། དཔེར་ན་རྒྱལ་སྲས་ཟླ་བ་གིས་མི་ནག་མདུང་ཐུང་ཅན་ཟེར་དེ་བསད་རེད་པ་ད། རྒྱལ་སྲས་ཟླ་བ་ཟེར་དུས་བྱང་ཆུབ་སེམས་དཔའ་རེད། མི་ནག་མདུང་ཐུང་ཅན་ཟེར་ཡག་དེ་ཚོང་པ་500་བསད་རྩིས་ཤིག་ཡོད། ཨ་ནི་རྒྱལ་སྲས་ཟླ་བ་གིས་ཚོང་པ་500་དེ་གི་སྲོག་སྐྱབས་ཡག་གི་ཐབས་ཤེས་ལ་ཡང་ཁོ་བསད་བཞག་རེད། འདི་སྡིག་པ་ཡོང་རྒྱུ་ཕར་བཞག་རྗེས་ཚོགས་ཞུ་བསྐལ་ཆེན་བདུན་གྱི་ཚོགས་རྫོགས་པ་ཡིན་ཕྱིར་ད། ཚོགས་བསགས་ཐུབ་པ་ཡིན་ཕྱིར་ད་ཡང་བྱང་ཆུབ་ཀྱི་སེམས་རྒྱུད་ལ་ཡོད་པའི་སྟེང་ནས་ཟེར་དགོས་རེད་ད། ཕྱོགས་གཅིག་ནས་ཚོང་པ་དེ་གི་སྐྱབས་དགོས། གསོན་པོ་སྡོད་དགོས། གཉིས་ནས་ཁོ་ཚོང་པ་500་ཙམ་བསད་སོང་ན་ཁོ་སྡིག་པ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། ཁོ་དམྱལ་བ་ལ་སྐྱེ་མ་དགོས་ཡ། དེ་འདྲས་ཀྱི་སྐྱབས་ཡག་གི་ཐབས་ཤེས་ལ་རང་རྦད་དེ་བློས་བཏང་བྱས། དམྱལ་བ་མོ་ག་བ་སྐྱེ་ནས་སྐྱེ་སོང་བསམ་པ་དེ་འདྲས་ཀྱི་སེམས་ཀྱི་གཏིང་ནས་འགུལ་སྐྱོད་ཐེབས་ཡིན་པའི་ཁ་ཐུག་ལ་ཡ་ད་ལས་ཀ་དེ་བྱེད་ཆོག་གི་རེད་ཟེར་ནས་དེ་ནས་གནང་ཞེས་པའི་སྐབས་དེ་ནས་ཁག་ཅིག་ཡོང་བསྡད་ཡོད་རེད་བ། ཨ་ནི་ཡང་ང་ཚོ་འདུལ་བ་ནང་ལ་ཡང་དེ་འདྲའི་ཁག་ཅིག་ཡོང་བསྡད་ཡོད་རེད། དཔེར་ན་ཅིག་ད་ག་ཚོད་རེད་ཅིག་དཔེར་ན་ང་ཚོ་ནམ་རྒྱུན་དུས་རྒྱུན་དུ་དགོང་ཟས་བྱེད་དགོས་རེད་ཟེར་བ། ནམ་རྒྱུན་དུས་རྒྱུན་དུ་དགོང་ཟས་བྱེད་དགོས་རེད། དགོང་ཟས་མ་བྱས་པ་ཡིན་པ་ཡིན་ན་ནི་ཨ་ནི་དགོང་དག་ལྟོ་ཆས་ཟེར་གྱི་དེ་ནི་དེ་རེ་རེ་ལ་དཔག་པའི་ཉེས་པ་རེ་རེ་ཡོད་གསུངས་པ། ཨ་ནི་སྐྲ་དེ་སོར་གང་ཡན་ཆད་རྩ་བ་ཉིད་ནས་བཞག་མ་ཆོག་ཟེར་བ། དེ་བཞག་པ་ཡིན་ན་སྐྲ་རེ་རེ་ལ་དཔག་པའི་ཉེས་པ་རེ་རེ་ཡོད་ཟེར་འདི་གསུངས་པ་རེད་བ་ད། དགོན་པ་བ་དང་གྲོང་རྡལ་བ་ཟེར་ནས་གཉིས་བཤད་རེད། རབ་བྱུང་བ། རབ་བྱུང་དགོན་པ་བ་ཟེར་དུས་མཚམས་བསྙེན་སྒྲུབ་བྱས་ནས་ཡར་སྡོད་མཁན་རིགས་བྱས། གྲོང་རྡལ་བ་ཟེར་ད་ད་ལྟ་ང་ཚོ་ལྟ་ཅག་ཟེར་ནས་གྲོང་རྡལ་དུ་ཐག་ཉེ་པོ་ཞིག་ལ་སྡོད་ནས། དཔེར་ན་གཙུག་ལག་ཁང་ཟེར་རེད། སེ་ར་ཟེར་རེད། འབྲས་སྤུངས་ཟེར་རེད། གྲོང་རྡལ་བ་དེ་ག་རེ་ཟེར་དུས་སྐྲ་ཞེ་དྲག་ཐུང་ཡོད་རེད། འདིའི་ཕྱེད་ཀ་མ་གཏོགས་ཡོད་མ་རེད། འདི་ནས་འདི་བར་དུ་ཡར་བརྩིས་རེད། ཕྱེད་ཀ་མ་གཏོགས་གནང་ཤོག་མ་རེད། གྲོང་ཉེ་བ་སྡོད་ནས། དགོན་པ་བ་ཡིན་ན་འདི་ནས་འདི་བར་དུ་རིང་ད་དེ་རེད། དེ་ཡན་ཆད་ལ་རྩ་བ་ཉིད་ནས་བཞག་མ་ཆོག་ཟེར་བ་ད། དེ་བཞག་ན་སྐྲ་རེ་རེ་ལ་དཔག་པའི་ལྟུང་བ་རེ་རེ་ཡོད་གསུངས་པ་ད། དགོང་དག་ལྟོ་ཆས་ཟེར་གྱི་བསྡད་ནུ། དེ་རེ་རེ་ལ་དཔག་པའི་ལྟུང་བ་རེ་རེ་ཡོད་ཟེར་ནས་བཅོམ་ལྡན་འདས་ཀྱིས་འདི་འདྲ་གསུངས་འདུག་བ། དགོང་དག་དགོང་ཟས་བྱེད་དགོས་ཀྱི་ཡོད་རེད། ཕྱོགས་གཅིག་ནས་དེ་འདྲ་གསུང་གི་ཡོད་རེད། ཡང་སྐབས་རེ་སྐབས་རེ་ང་ཚོ་ན་བསྡད་པའི་ཁ་ཐུག་དེ་ན་ན་དམིགས་བསལ་ཡིན་གསུངས་པ། ཡང་ན་ན་བཟོ་ཞིག་གསུང་གི་ཡོད་མ་རེད་ད། ན་ན་མེད་ནའི་འགྲིག་གི་རེད་ཟེར། ད་ཁོ་ཁྱེད་རང་དམིགས་བསལ་རེད། ད་ད་ལྟ་ལུས་ན་ཚ་དུང་འགྲོ་གལ་ཡོད་མ་རེད། སྐྱོན་ཡོད་མ་རེད། ཁྱེད་རང་དམིགས་བསལ་ཡིན་ཞེས་ནས་ད་བཅོམ་ལྡན་འདས་ཀྱིས་འོ་དེ་འདྲ་གསུངས་བཞག་འདུག་བ། འོ་དེ་གསུངས་བྱས་ད་དེ་འདྲའི་གནད་འགག་གི་ཁྱད་པར་ཤུགས་ཆེན་པོ་ཡོང་བསྡད་ཀྱི་ཡོད་རེད་གསུངས་པ་རེད། ཨ་ནི་ང་ཚོ་དབྱར་གནས་ཀྱི་ནང་ལ་ཡང་གྲྭ་པ་དཀྱུས་མ་དེ་འདྲ་ད་དེ་འདྲ་ཡིན་ན་ནི། ཉི་མ་བདུན་མ་གཏོགས་བྱིན་རླབས་གནང་གི་ཡོད་མ་རེད། ཕྱི་ལོགས་འགྲོ་ཆོག་གི་ཡོད་མ་རེད། ཉི་མ་བདུན་གྱི་ནང་ཚུན་ཆད་ལ་དགོན་པ་ལ་ཁ་ཐུག་ལོག་ཐུབ་པ་ཞིག་དགོས་ཀྱི་ཡོད་རེད་ད། ཨ་ནི་ཡང་འགྲོ་བ་མིའི་བསྟན་པ་དང་འགྲོ་བའི་དོན་དག་གི་ཅིག་གང་རླབས་ཆེན་པོ་ཞེ་པོ་དེ་འདྲ་བྱེད་ཐུབ་མཁན་དེ་འདྲ་ཡིན་ན་ནི་ཨ་ནི་ཉི་མ་40་ཐམ་པའི་བྱིན་རླབས་ཅིག་གནང་ཤོག་རེད། གཞུག་གུ་གཞུག་གུ་ཐ་ཤག་སྔ་མོ་དེ་དབྱར་གནས་གྲོལ་བ་ལ་མེད་ཁ་ཐུག་གི་ཞག་ལྔ་ཤོར་བ། དེ་སུ་དུ་དབྱར་གནས་ཁས་མེད་སའི་དགོན་པ་དེ་ལ་ངེས་པར་དུ་ཕར་ལོག་ཐུབ་ཞིག་དགོས་ཀྱི་ཡོད་རེད། ད་དེ་ལོག་མ་ཐུབ་པ་ཡིན་ན་ང་འོ་ད་དགོན་པའི་མཁན་པོ་མོ་ག་རེ་མོ་ག་རེ་ཡིན་ཟེར་ནས་ལས་འོ་དེ་བརྩི་གི་ཡོད་མ་རེད། དབྱར་གནས་རེད་གི་རེད་ད། འོ་དེ་འདྲ་གི་དམིགས་བསལ་དེ་འདྲ་ད་ཕར་ཚུར། ད་དུང་ང་ཚོ་དཔེ་ཆ་བལྟས་ན་མ་གཏོགས་ཤེས་ཡག་དཀའ་ལས་ཁག་པོ་ཞིག་ད་འདུག་ག་འོ་དེ་འདྲ་ཤེས་པ་བྱེད་དགོས་རེད་གསུངས་པ་ལྟར། མདོར་བསྡུས་ནས་བཤད་སོང་ན། ད་རེས་འདིར་སྤྱོད་འཇུག་མཁན་པོས་ག་རེ་གསུང་གི་ཡོད་རེད་ཟེར་གྱི་འདུག་ན། ང་ཚོ་དཔེ་ཆ་ལྟ་དགོས་རེད། ལྷག་པར་དུ་དགེ་འདུན་པ་ཚོ་ཡིན་གཅིག་མིན་གཅིག་གི་འདུལ་བ་ཅིག་ད་འདུལ་བ་འདུལ་དུས་དེ་འདྲ་སྟབས་བདེ་པོ་དེ་འདྲ་མང་པོ་ཡོད་རེད། དེ་འདྲ་ཅིག་ཡིན་གཅིག་མིན་གཅིག་ལྟ་དགོས་རེད་ཟེར་རེད། འདུལ་བ་འདུལ་དུས་ཤིག་ལྟ་མ་ཐུབ་པའི་ཁ་ཐུག་སླེབས་དུས་འདུལ་བ་ང་ཚོ་སྔོན་མ་སོག་པོ་ཅིག་གིས་ཅིག་ལབ་ཟེར་བ། སྡོམ་པ་ཡོད་དུས་འདུལ་བ་མེད། འདུལ་བ་ཡོད་དུས་སྡོམ་པ་མེད་ཟེར་ཟེར་བ། ཕྱི་ཚུལ་སྒང་ལ་ཡང་སྡོམ་པ་ཡོད་རེད། ཕྱི་ཚུལ་སྒང་ལ་སྡོམ་པ་ཡོད་དུས་འདུལ་བ་ཁྲིད་མྱོང་ཡོད་མ་རེད། གཞུག་གུ་ཡང་བླ་རྒན་ཅིག་ག་ལ་ང་ཚོ་ལ་ཕྱག་ཅིག་ཞུ་འདུལ་བ་ཞིག་ཁྲིད་ཡིན་པའི་ཁ་ཐུག་ལ་སྡོམ་པ་གང་ག་ཚ་རེད་ཤོར་ཚར་ཤག་འོ་དེ་ད་ང་སྡོམ་པ་མི་འདུག་བསམ་ས་དཔེ་སུ་དང་དེའི་ཤོར་ཚར་ཤག་དེའི་ཤོར་ཚར་ཤག་དེའི་ཤོར་ཚར་ཤག་བསམ་ས་དྲན་བྱས། ད་ལྟ་སོག་པོ་རྒན་དེ་སྡུག་ག་ཤོར་ཡིན་ཤག་རེད། སྡོམ་པ་ཡོད་དུས་འདུལ་བ་མེད། འདུལ་བ་ཡོད་དུས་སྡོམ་པ་མེད་ཟེར་ཟེར་བ། འོ་དེ་སུ་རེད། ད་ང་ཚོ་དེ་འདྲ་ཆགས་ཡག་གང་དང་ལས་དེ་ག་ད་འོ་དེ་འདྲ་རེད། སྤྱིར་བཏང་བྱས་ན་ང་ཚོ་ཆོས་ཀྱི་ཐོག་ནས་བཤད་ཡོང་དུས་ད་ཕྱི་ལོགས་ནས་དཀའ་ངལ་ག་འདྲ་ཞིག་ཐུག་པ་ཡིན་ནའི་ལས་ཕྲན་བུ་སྡུག་རུས་རྒྱག་ནས་ཞིག་དགོས་ཀྱི་ཡོད་རེད་པ་ད། ཕ་གིའི་ཕྱི་ལོགས་ཀྱི་དཀའ་ངལ་དེ་གླེང་དུས་ད་ཚུར་ཕྱོགས་དེ་ནས་ཆོས་བློས་བཏང་རྗེས་ཕ་གིའི་བསྟུན་བསྟུན་གྱི་ཆགས་སོང་ན་ཨ་ནི་དེ་ཡང་དཀའ་ལས་ཁག་པོ་རེད་པ། ཕྲན་བུ་མ་སོང་ཨ་མི་གང་ཆེན་པོ་ཞིག་ཡོད་དེ་ནས་ད་ང་ཡང་ང་ཚོ་ཁག་པོ་རེད། ཡང་སྡུག་རུས་རྒྱོབ་ཟེར་དེ་དེ་ལྟར་ཁག་པོ་ཞེ་པོ་ཆགས་ཀྱི་ཡོད་རེད་པ། འོ་ད་དོ་གནད་འགག་གི་ཁྱད་པར་དེ་ཚོ་ཤེས་པ་བྱེད་ཤོག་གསུངས་པ་ལྟར། ཐུགས་རྗེ་མངའ་བ་རིང་གཟིགས་པས། བཀག་པ་རྣམས་ཀྱང་དེ་ལ་གནང་། དེ་འདྲ་གསུངས་ཤོག་ད་དེ་འདྲ་གནང་ཤོག་རེད། ད་དེ་ང་ཚོ་འདིར་ད་ནམ་རྒྱུན་དུས་རྒྱུན་དུ་སོ་སོ་ལ་ཡང་མི་ཚེ་སྐྱེལ་ཡོང་དུས་དང་སོ་སོ་ལ་ཡང་ད་ག་ཚད་མང་པོ་ག་ཚད་རེད་ཟེར་ནས་སོ་སོ་གཅིག་ས་ཁང་ས་གཞིས་ཟེར་ནས་མི་འདུག་རེད་པ་ད། རྒྱུ་ནོར་པ་ཟེར་ནས་མི་འདུག་སོ་སོ་ལ་དཔལ་འབྱོར་ཅིག་རེད་པ་ད། ད་དངུལ་གྱི་ཐོག་ནས་ཡིན་ནའི་འགྲིག་གི་འདུག་རྒྱུ་ཅ་ལག་གི་ཐོག་ནས་ཡིན་ནའི་འགྲིག་གི་འདུག་དེ་དཔལ་འབྱོར་ཅིག་ག་ཚད་ཟེར་དགོས་ཟེར་དུས་ད། དཔལ་འབྱོར་དེ་ཆ་བཞི་ལ་མར་བགོ་དགོས་རེད་གསུངས་པ་ད། ཆ་བཞི་ལ་མར་བགོས་བྱས། ད་སོ་སོ་ལ་དཔེར་ན་དངུལ་ཆུང་ཆུང་བྱས་ན་ཡང་འདྲ། ཤག་ནང་དང་གཅིག་རྒྱུ་ཅ་ལག་བྱས་ན་ཡང་འདྲ། དེ་གའི་ག་ག་ག་རེ་ཟེར་དུས་ད་ཆ་བཞི་ལ་མར་བགོ་དགོས་རེད་གསུངས་པ། ཆ་བཞི་དེ་ག་རེ་ཟེར་དུས་ད་ཆ་དང་པོ་དེ་ག་འདྲ་རེད་ཟེར་དུས་ཆ་དང་པོ་དེ་འདི་རེད་གསུངས་པ། ད་དེ་ཚོ་ཡག་པོ་ཞེ་པོ་ཅིག་རེད། དངོས་གནས་དཔེ་ཆོས་པ་རང་གི་ཉམས་ལེན་རེད་ད་དེ་ཚོ། དངོས་གནས་དཔེ་ཆོས་པ་རང་གི་ཉམས་ལེན་རེད་ད་དེ་ཚོ། སྔ་མོ་གཙང་གི་རྡོ་རྗེ་དགོན་པ་ཅིག་ན་ཡང་བླ་རྒན་ཞིག་གྲོངས་པ་འདྲ། བླ་རྒན་དེ་གྲོངས་ཆོག་ཤོག་ཅིག་ཅིག་ཏུ་ལོ་གསར་ལས་གྲོངས་ཆོག་འགྲོ་མཁན་དེ་འདྲ་རེད་འདུག་ག་ལོ་གསར་ཚ་པོ་ཅིག་ལས་ད་རྒན་གཉིས་ཡང་ཡོང་མ་སྲིད་འདུག་དགོན་པ་ལ་ཡང་། གྲོངས་ཆོག་ཁྱད་པར་ཅིག་ཡོད་ས་རེད། ཁོ་ལས་ཀ་གང་དེ་འདྲ་ཟེར་རེད། གཅིག་རྒྱུག་གཉིས་རྒྱུག་གསུམ་རྒྱུག་ཟེར་དུས་ད་ཨ་ནི་ཁྱད་པར་ཆགས། ངོ་ཚ་ཆེན་པོར་ཆགས། དེ་འདྲ་ཅིག་གི་ཐོག་ནས་ཅིག་དེ་འདྲ་ཟེར་བ་ཨ་ནི་དེ་ཅིག་དུས་ད་རྒན་གྱི་དགའ་ཞེན་ཅིག་བསགས་ཤོག་ཟེར་དངུལ། རྒན་གྱི་རྒྱུ་ནི་ཅིག་དགེ་ཕྲུག་དང་དུ་བ་ལས་མ་བསྟན་པ་ཆེ་ཞེ་པོ་ཅིག་དེ་བྱེད་ཀྱི་ཡོད་ཟེར་བ། ཨ་ནི་ཉིན་ཞིག་རྒན་དགོངས་པ་རྫོགས་ལ་མ་གྲོངས་ལ་མ་ལ་ཡ་དགེ་ཕྲུག་ལ་ཡ་ངའི་དངུལ་དེ་མར་ཅིག་ཁྱེར་ཤོག་ཟེར་ཟེར་བ། དགེ་ཕྲུག་གིས་རྒན་དངུལ་ག་ན་ང་ཅེས་ཐུག་མྱོང་མེད་ད་ག་ན་ཟེར་དུས་ད་ཡི་གེ་ཤག་གི་ཅིག་ལྕང་གི་གསེང་ལ་ཕར་ཐོག་རེ་མར་ཕུད་ད་དེ་གསེང་ཡ་ཟེར་ཤོག་ཐོག་རེ་ག་ན་ཡ་ཅེས་ཐུག་ཟེར། ཨ་ནི་ཐོག་རེ་ནས་མར་དེ་ད་དེ་དཔེ་ཆ་གཉིས་ཐོག་རེ་90་གོ་གྲངས་ཐོག་ཡིན་ན་ཅིག་ལ་རེད་ད། ཉེ་ཆར་བྱུང་དུས་ཀྱང་གནས་ཚུལ་ད། ཅིག་ཐོག་རེ་དང་མར་ཕབ་བྱས་ཅིག་ལྟ་དུས་དུ་རྒན་གྱིས་ཕལ་ཆེར་ཁྲི་གསུམ་དེ་ཞིག་དེ་འདྲ་འདྲ་ཅིག་རུག་རུག་བཟོས་ཤག་ཟེར། པེ་རས་སུ་འདྲ་ནང་བྲིས་བྱས། ད་དུང་རྒན་དེ་གྲོང་ཁ་ལ་མ་ལ། ཨ་ནི་ཅིག་དངུལ་དེ་འདུག་སེ་དེ་བྲང་ཁོག་འདི་བཞག་ལག་པ་དེ་འདུག་སེ་འདྲ་བྱས་གྲོངས་ཟེར་བ། ད་གཞུག་གུ་དེ་རྒན་གྱི་དངུལ་དེ་གི་དགེ་ཕྲུག་དེ་སེམས་ཁྲལ་ཞིག་ལངས་འདུག་ཨ་ཙི་ད་དེ་ངའི་རྒན་གྱི་ད་སྡུག་པོ་ཞེ་པོ་ཞིག་ཨ་ནི་ཁོ་རང་གི་དངུལ་དེ་ནས་ཐེངས་གཅིག་མ་གཏོགས་པ་བྱས་བྱས་པས་ལག་པ་ནས་ཚུར་འཁྱེར་ཡོང་བྱས་དགོན་པའི་ཅིག་ཀྲུའུ་རིན་དང་ཚོ་པས་ཕར་སྤྲད་བྱས་ད་སྐུ་ཅིག་འདི་དགོངས་པ་བཞག་ཡ་རང་ལ་ད་བཏང་བ་ཞིག་གང་ལྟར་ཅིག་ལྷ་ཁང་བཞེངས་ནས་འདྲ་སྐུ་བཞེངས་ནས་འདྲ། འོ་རྒན་གྱིས་དེ་འདྲ་བྱས་སོང་། ང་ནི་ཕིང་གཅིག་ཉར་གི་མེད། ཕིང་ཀྱོག་ཀྱོག་ཅིག་ཉར་གི་མེད། ཉར་ནུས་ཡག་ཁོ་རང་མི་འདུག་རྒན་དགོངས་པ་རྫོགས་དུས་འདུག་བྱས་སོང་། ད་དགོན་པ་དེ་སྔོན་མ་སྤྱི་ཚོགས་རྙིང་པའི་སྒང་ལ་དགོན་པ་དེ་དཔེ་ཁྲིད་ཡོད་ས་རེད་བྱས་བྱས་ཆོས་ར་ཡོད་འདྲ་ཟིན་ཟིན། ཆོས་ར་བཞེངས་དུས་འདུག་རྒན་གྱི་དངུལ་དེ་བཏང་བྱས་ཁྲི་གསུམ་ཙམ་བཏང་བྱས་ཆོས་ར་བཞེངས་འདུག་ག་ཆོས་ར་དེ་ཡང་ཡག་པོ་ཅང་མ་བྱུང་པ་ཅིག་ཞེ་པོ་ཅིག་ལོག་འགྲོ་གི་འདུག་ག་ཨ་ནི་གཞུག་གུ་དེ་སྦྱིན་སྲེག་བཀྲམ་ཞག་རྟེན་ཆེ་ཞེ་པོ་ཅིག་བྱས་བྱས་ཨ་ནི་ཞག་འདོད་ཅིག་དེ་འདུག་ག་ཨ་ནི་འོ་འཇམ་ཐིང་ངེ་བསྡད་ཤག་ཁྱད་མཚར་ཡོད་ད། འདི་ཁྱད་མཚར་ཞེ་པོ་ཅིག་ཡོད་ད། དེ་སོང་ད་ང་ཚོ་ཅིག་དངུལ་དེ་ཆ་བགོ་དགོས་ཡ་དེ་སོ་སོ་ལ་ཡོད་དེ་འཇོག་དཔལ་འབྱོར་དེ་གའི་ཆ་བགོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་འདྲས་སུ་ད་ང་ཚོ་མི་ནག་ཡིན་ན་ཡང་འདྲ་འདུག་ག་རེ་ཡིན་ན་ཡང་། ད་འདི་ཐེག་ཆེན་བློ་སྦྱོང་ནང་ལ་དེ་འདྲས་མཐོང་བསྡད་ཀྱི་ཡོད་རེད། སྔ་མོ་ང་ཚོ་གཙུག་ལག་ཁང་ལ་ཡང་རྒན་གཙང་པ་ནག་པོ་ཟེར་དུས་བློ་གསལ་གླིང་ད་དཔེ་ཆ་མཁས་པོ་ཞེ་པོ་བྱུང་བ་རེད་བ། ལྷ་རྩེ་ནས་རེད། ཁོ་རང་འཁྲུངས་སའི་ལྷ་རྩེ་རེད། དཔེ་ཆ་ཡག་པོ་ཞེ་པོ་ཅིག་ཡོད་ད། འོ་ཁོང་གིས་མི། སྐུ་འགྱེད་དང་དེ་གས་བྱུང་དུས་དེ་གས་ཁ་ཁ་རེ་བཟོ་གི་འདུག་ག་མི། སྨན་ཉོ་ཡ་ཁག་ཅིག་བྱས། སྨན་སྦྱིན་གཏོང་ཡ། གྲོང་གསེབ་ལ་ཕར་སྨན་ཉོས་བྱས་སྟེར་ཡ་དེ་ཁག་ཅིག་བྱས། སྐུ་བཞེངས་ཡ་དང་དེ་འདྲ་ཞལ་འདེབས་ཕུལ་ཡ་ཁག་ཅིག་བྱས། དཔེ་ཆ་ཉོ་ཡ་ཁག་ཅིག་བྱས། རྒན་ཁོ་རང་མཆོད་ཡ་ཁག་ཅིག་བྱས། ད་འདི་ང་བེད་སྤྱོད་གཏོང་ཡ་ཡིན་ཟེར་མི། མ་འདྲ་ཟིག་ཁག་བཞི་བཟོས་བྱས་དེ་རིང་སྒོར་མོ་100་ཐམ་པ་ཡིན་འདི་ཁག་བཞི་ལ་ཐལ་བྱས། ད་འདི་གས་སྨན་ཁང་གཏོང་ཤོག་དེ་གས་རྡོ་ཅིག་དཔེ་ཆ་ཉོ་ཡ་དང་དེ་འདྲ་ཁང་གཏོང་ཤོག་དེ་གས་སྐུ་དང་དེ་འདྲ་ཞལ་འདེབས་ཁང་གཏོང་ཤོག་ད་འདི་གས་ང་རང་ཟ་ཡ་ཞིག་ཞུ་ཟེར་ནི་མེད། ད་ཞེ་པོ་ཅིག་རེད་འདུག་ག་ད་དེ་ཚོ་དངོས་གནས་ཅིག་ཉམས་ལེན་པ། ད་འདི་ནས་གསུངས་དུས་ཏག་ཏག་ལག་ལེན་བསྟར་གྱི་ཡོད་རེད། ད་ང་ཚོ་ག་ཚད་བྱུང་ནས་འདི་རེད་བ། ག་ཚད་བྱུང་ནས་འདི། དཔེ་ཆ་ནག་པོ་ཟེར་དེ། དེ་འདི་ཡག་པོ་རང་ཡོང་མ་རེད་ད། དེའི་ནང་ལ་བླུགས་ཚར་བའི་ཤོག་གུ་འགྲོ་ས་ག་པར་རེད་ཟེར་འདི་ནས་མ་རེད། དེ་ནས་མར་ལེན་ཚར་སོང་ན་ག་པར་རེད་ཟེར་གང་ཚད་ནས་བཟང་སྤྱོད་ནང་སླེབས་དེ་འོ་དེ་རེད། ད་དེ་མ་གཏོགས་ག་གལ་ཆེ་ད་མི་སྣ་100་ཐམ་པ་1000་ཐམ་པ་ངལ་རྩོལ་མི་མང་གི་དངོས་གནས། མོ་ཙི་གཅིག་དང་སྒོར་མོ་དཔེ་གཅིག་སྙིགས་ལོ་དཔེ་གཅིག་ཞེ་པོ་ཅིག་དཔེ་རྩམ་ཏོ་གཅིག་ད་ཁྲུག་ཁྲུག་ཡར་སྤྲད་ཡོང་དུས་ཐོག་ང་ཚོས་ལེན་བྱས། གཞུག་གུ་གཞུག་གུ་དེ་ག་པར་སྐྱེལ་ཤོག་ཟེར་བཟང་སྤྱོད་ནང་སྐྱེལ་ཤོག་རེད་བ། ས་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་རབ་ཏུ་བྱུང་བ་ཚོ་ཟ་ས་མ་ཟ་ན་དཀོར་ཡོད་ད་དཀོར་ཡོད་ད་ཟེར་དེ་འོ་དེ་རེད་བ། ད་ང་ཚོ་མི་ཉིན་གས་ཁྱེད་རང་རྣམ་པ་ཞུས་པ་མིན་ང་རའི་ཐད་ནས་ང་རའི་ཐད་དེ་ཡོད་ད་ང་ཚོ་གང་ག་ཟ་ཚོད་གནང་དགོས་ཀྱི་ཡོད་རེད། ང་རའི་ཐད་དེ་ཡོད་རེད། དགོས་ཀྱི་གི་ཚང་མ་ཡིན་ཟེར་ནས་ཅིག་བྱས་པ་གང་ག་ངལ་རྩོལ་མི་མང་གི་ལག་པ་ལ་བརྟེན་ནས་ཟས་དེ་ཉིད་རྐྱང་རྐྱང་རེད་བ། ང་རང་ཚོས་སྦྱོང་བྱས་བྱས་ཤོག་རྡོག་པོ་གཅིག་རྐང་བཟུང་ཡིན་ཟེར་ནས་བྱས་པ་ཆ་ཚང་ཐུག་ཟིན་པ། དེ་དང་ཕྲན་བུ་བསམ་བློ་མ་བཏང་ན་ད། ཁྱད་མཚར་ཅིག་རེད་ད། ཟ་ཤག་ཤག་བཏུང་ཤག་ཤག་བྱས་སྡོད་ད་ཁྱད་མཚར་ཞེ་པོ་ཅིག་རེད། ད་རྒན་ཕ་ཡུལ་ལྷ་རྩེ་ལ་རེད། ལྷ་རྩེ་ལ་ཞེ་པོ་ཕེབས་ཀྱི་རེད། ལོ་གཅིག་ནང་ཐེངས་མ་གཉིས་ཙམ་སོང་། གཞུག་གུ་ཕེབས་དུས་དུས་ཐོག་སྨན་རྩིས་ཁང་ནས་སྨན་ཉོས་ཏེ་རིན་ཆེན་ཅན་ཉོས་བྱས། རྩ་རེ་གང་ཚད་འདུག་ད་དུས་དུས་ཐོག་80་ཐམ་པ་ད་ཁྱད་པར་ཤོར་བ། རྩ་རེ་གང་ཚད་འཁྱེར་ཡག་ཡོད་རེད། ཡང་རྒན་གོག་གང་སྟེགས་འདུག་བ་སྨན། འོ་འདི་བཟོ་ཤོག་ཨ་ནི་མ་ཎི་ཡག་པོ་སྒྲོན་ཤོག་ཨ་ཟེར། དེ་དངོས་གནས་ཞེ་པོ་ཅིག་རེད་ཤག་སྐྱེས་བུ་དམ་པའི་རྣམ་ཐར། ཨ་མ་རྒན་གྱི་དུས་དུས་ནས་ཞེ་པོ་ཅིག་གནང་གི་ཡོད་ས་རེད་ཟེར། ད་འདི་རེད་ད། སྔ་མོ་འཇང་ཆོས་རྗེ་དེ་ནས་གནང་གི་ཡོད་གསུངས་འདུག་བ། འབྲི་གུང་པ་ཕྱག་བཏབ་མཁན་གྱི་རྗེ་འཇང་ཆོས་རྗེ། ཕྱག་བཞི་ཕེབས་བྱས། ཕྱག་གཅིག་དེ་ནད་པ་དེ་འདྲ་ལ་ཡང་ཉམ་ཐག་དེ་འདྲ་ལ་སྨན་སྦྱིན་གཏོང་ཡག་སོགས་བྱས། ད་གིན་རྒན་གྱིས་གནང་བ་ནང་བཞིན་བྱས། ཕྱག་གཅིག་དེ་ད་དགོན་པ་བཞེངས་ཡག་ད་དེ་དུས་འཇང་ཆོས་རྗེ། དགོན་པ་འབྲི་གུང་དགོན་པ་ཕྱག་བཏབ་གསར་པ་བྱས་དེ་བྱས་དུས་ད་དགོན་པ་ལ་འགྲོ་སོང་ཞེ་པོ་བཏང་གནང་དགོས་རེད་བ། ཕྱག་གཅིག་དཔེ་ཆ་སློབ་གཉེར་ཁང་ད་ཅིག་དཔེ་ཆ་པར་བརྐོ་ཡག་སོགས་འདྲ་ད་ཅིག་དེ་འདྲ་སྒང་ལ་ཕར་བཏང་། ཨ་ནི་ཕྱག་གཅིག་དེ་གཞུག་གུ་གཞུག་གུ་ཁོ་རང་གི་ད་གཟིམ་ཤག་ནང་ལ་ཡ་ད་ཅིག་དུ་བ་ཅིག་གསོལ་ཞིམ་འདྲ་དང་གསོལ་མར་འདྲ། དེ་འདྲའི་གི་ཐོག་ལ་ཡ་བེད་སྤྱོད་བཏང་དང་བཏང་གི་ཡོད་ཟེར། ད་ང་ཚོ་ཁྱིམ་པ་མི་ནག་ཡིན་ན་ལས་དེ་འདྲའི་ཅིག་ཅག་ཅིག་བཟོ་ཐུབ་ན་ཡག་པོ་ཞེ་པོ་ཅིག་རེད། གང་ལྟར་ངའི་ཨོག་ཚོམ་པའི་ནང་ལ་ངའི་ཨོག་ཚོམ་པའི་ནང་ལ་ལབ་ན། ཉི་མ་གཅིག་ཨ་ཁུ་གཞན་ཆོས་རྒྱལ་ཨོག་ཚོམ་པ་གཅིག་སྔོག་ཁ་བྱས་ཤིང་། དཔེ་ས་བ། ཆོས་རྒྱུ་ནི་ཡོད་མ་རེད། ད་འདིའི་སི་ཡང་འདི་རེད། ད་དུས་ཆ་ཕྱེ་སྟངས་དེ་འདྲས་ཕྱེ་ཤོག་གསུངས་པ་རེད། ལོག་པར་ལྟུང་དང་ཟེར་དེ་གཅིག་རེད། ཆ་དང་པོ་དེ་རེད་ད། མགོན་མེད་དང་ཟེར་དེ་ཆ་གཉིས་པ་དེ་རེད། བརྟུལ་ཞུགས་གནས་ལ་བགོ་བྱ་ཞིང་ཟེར་དེ་བརྟུལ་ཞུགས་ཟེར་དེ་ཆ་གསུམ་པ་དེ་བྱས། རན་པ་ཙམ་དུ་ཟེར་དེ་རན་ཟེར་དེ་ཆ་བཞི་པ་དེ་རེད་ད། ཟས་གོས་དེ་གའི་ནང་ཆ་དེ་གའི་ཅིག་ལ་བགོ་དགོས་རེད་གསུངས་པ་ད། ད་ཆ་གཅིག་ཅིག་ག་རེ་ཟེར་དུས་ད་ལོག་པར་ལྟུང་བ་ཟེར། ལོག་པར་ལྟུང་བ་ཟེར་དུས་ད། སྐྱེ་བ་སྡུག་ཅག་དེ་འདྲ་ལེན་དེ་མགྱོགས། དཔེར་ན་ཡི་དྭགས་སུ་དང་དུད་འགྲོའི་སུ་འདྲ་ད། འོ་དེ་འདྲ་ལ་ཕར་སྐྱེས་དེ་མགྱོགས་ལ་ཡང་ང་ཚོས་སྦྱིན་པ་བཏང་ཡག་སུ་རེད། དཔེར་ན་ང་ཚོས་མཚམས་མཚམས་ཅིག་འབྲས་དེ་འདྲ་ཉོས་བྱས་ཡང་དུ་བ་བྱ་བྱི་དེ་འདྲ་སྟེར་ཡག་སུ་འདྲ་ད། ཡང་རྩམ་པ་དེ་འདྲ་ཉོས་བྱས་དུ་བ་ཅིག་མི། ཁྱི་དེ་འདྲ་རེད། ད་ག་ནང་བཞིན་གྱི་ཅིག་དུ་བ་གཡག་སུ་འདྲ་ད་ཅིག་བ་ཕྱུགས་སུ་ད་དེ་འདྲ་ཡོད་ན་དེ་འདྲ་ལ་ཡང་སྦྱིན་པ་བཏང་ཡག་སུ་འདྲ། ལོག་པར་ལྟུང་བ་སུ་འདྲ་དུ་བ་སྐྱེ་གནས་སྡུག་ཅག་དེ་འདྲ་ལེན་དེ་མགྱོགས་ཀྱི། ཨ་ནི་ཅིག་དུད་འགྲོའི་རིགས་ལ་ཕར། སྦྱིན་གཏོང་བྱེད་ཡག་ཆེད་ལ་ཡ་ཆ་གཅིག་བྱས། ད་ང་ཚོ་དཔེར་ན་སྒོར་མོ་1000་དང་སྒོར་མོ་100་ཐམ་པ་བྱས་ན་ཆ་གཅིག་དེ་དང་ཅིག་ཁོ་ཆ་བཞི་རུ་བགོ། ཆ་གཅིག་དེ་བྱས་ལོག་པར་ལྟུང་དང་ཟེར་དུས་མཁྱེན་སོང་ང་། སྐྱེ་བ་ཐབས་སྡུག་ཅིག་ལ་སྐྱེས་དེ་ཡོད། ལོག་པར་ལྟུང་བ་ནི་ལོག་ལྟ་སྐྱེ་འགྱོ་ཟེར་གྱི་ཡོད་མ་རེད་ད། སྐྱེ་གནས་ལོག་པར་ལྟུང་བ་ཟེར་དུས་དུ་སྐྱེ་བ་ཡག་པོ་མ་ལེན་དེ་ཡོད། ད་དུད་འགྲོའི་སུ་འདྲ་ད། ཨ་ནི་ང་ཚོ་ཡི་དྭགས་ཡོད་རེད་པ། ཡི་དྭགས་དེ་འདྲ་ལ་ཡང་གཏོར་མ་སྟེར་ཡག་ད་ཡི་དྭགས་ཡོད་རེད་བྱས་ན་ང་ཚོ་མཛུབ་གུ་ཅང་བཙུགས་དགོས་མ་རེད། ད་གཏོར་མ་སྟེར་ཡག་དེ་འདྲ་ལ་ཡང་རྩམ་པ་དེ་འདྲ་བཏང་བྱས། ཨ་ནི་ང་ཚོ་ཁ་ཅིག་མི་ཞོགས་པ་གཏོར་ཡུལ་བསྐུར་རེད་པ། འོ་དེ་ཆུ་གཏོར་གཏོང་གི་ཡོད་རེད། འོ་དེ་འདྲ་ལ་སོ་སོས་གཏོར་མ་བཏང་ཡག་ད་དེ་ཚོ་ཡག་པོ་ཞེ་པོ་རེད། ཡི་དྭགས་ལ་ཕར་བཏང་ཐུབ་ཀྱི་ཡོད་རེད་པ། འོ་དེ་འདྲ་གི་གཅིག་བྱས། རིགས་གཅིག་དེ་བཤད། ད་རིགས་གཅིག་དེ་མགོན་མེད་རེད། ད་དེ་ང་ཚོ་མི་ཡུལ་ཁམས་རེད། མི་ཡུལ་ཁམས་ཀྱི་མགོན་མེད་ཉམ་ཐག་ནད་པ། ཁོ་ལ་ཅིག་མགོན་མེད་ཟེར་དུས་དུ་ག་རེ་ཟེར་ན་ཁོ་གང་གི་ཐོག་ནས་ཀྱང་འཚོ་བ་གི་ཐོག་ནས་འགན་ལེན་མེད་དུ་འཇོག་མི་གཞན་དག་གི་རོགས་སྐྱོར་བྱེད་མཁན་མེད་པ། ཁོ་རའི་ཕ་མ་སྤུན་ཀྱག་གི་རོགས་སྐྱོར་བྱེད་མཁན་མེད་པ། ཁོ་རས་ཅིག་འདུག་བ་དེ་སྤྱི་ཚོགས་ནང་ལ་ཡང་འཇོན་ཐང་ཞིག་སྟོན་བྱས། དཔལ་འབྱོར་བསགས་བྱས་ཡང་སྐྲག་ངར་བྱས་བྱས་དེ་འདྲས་ཀྱི་ཅིག་ནུས་པ་སྤོ་ལོ་དེ་མེད་པ་བྱས་བྱས། ད་རིགས་གཅིག་དེ་མགོན་མེད་ད་སོང་ང་ཚོ་མི་ཡུལ་ཁམས་ལ་རེད། རྒན་གསོ་ཁང་དེ་འདྲས་ལ་ཡང་ང་ཚོས་རོགས་པ་བྱེད་ཡག་སོང་དུས་ད་སོ་སོ་ཆ་གཅིག་དེ་འདྲས་རེད་པ། ད་ད་གིན་དེ་སྨན་སྦྱིན་འདུག་ག་མི་ལ་ཕར་སྨན་སྟེར་ཡག་སོང་དུས་དེ་འདྲས་གང་བཏང་ཞིག་ན་ཡག་པོ་ཞེ་པོ་ཅིག་ཡོད་ད། ཅེས་སོ་སོའི་ལུང་པ་གྲོང་གསེབ་འདྲ་དང་ཡང་མིན་ང་ཚོ་ད་ལྟ་དུ་བ་ལས་རྒན་གསོ་ཁང་དེ་འདྲ་ཡོད་རེད་པ། ཡང་རྒན་གསོ་ཁང་ནད་གཡོག་དཔེར་ན་རྒན་གསོ་ཁང་ལ་ཡང་རྒན་འཁོགས་བདུན་ཙམ་ཡོད་ན་ཨ་ནི་རྒན་འཁོགས་རེ་ཧང་གོ་ཆ་རེ་རེ་སང་སང་རེད། རྐང་སུབ་རེ་རེ་ཡང་ན་མར་རྒྱ་མ་རེ་རེ་རེ། འོ་དེ་འདྲའི་སོ་སོ་བྱེད་ད་ཨ་ལས་སོ་སོ་ཡར་དེར་བསགས། དེ་འདྲའི་གི་ཐོག་ནས་ཕར་ཆ་གཅིག་དེ་འདྲ་ཅིག་དགོས། ད་ཡིན་གཅིག་མིན་གཅིག་ནད་པ་ཅང་དགོས་མ་ད་ཡང་གཅིག་རྒན་གསོ་ཁང་མ་ཡིན་པ་ཡང་ང་ཚོ་ས་ཁུག་དཀྱིལ་དུ་ཡང་ཁ་ཤས་པས་ཕ་མ་སྤུན་ཀྱག་བསྟེན་རྒྱུ་མེད་དུ་འགྱོ་སྤུ་གུ་བྱས་ནས་དམིགས་བསལ་མེད་པ། ཨ་ནི་སོ་སོས་དཀའ་ལས་རྒྱག་པ་འགྲོ་དུས་དཀའ་ལས་རྒྱག་མ་ཐུབ་པ་བྱས་བྱས། འཚོ་བ་དང་དེ་འདྲའི་གི་ཐོག་ནས་ཡང་འགན་ལེན་ཁྱོན་ནས་མེད་དུ་འགྱོ་སྐྱོ་པོ་ཞེ་པོ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་པ། ད་དེ་འདྲའི་ཅིག་ལ་ཁ་ཕར་ཅིག་ཁ་ཅིག་གཏོད་ཐུབ་ཡ། ཨ་ནི་ཡང་ཅིག་དུ་ང་ཚོ་ལུང་པའི་ནང་དུ་ཅིག་སློབ་ཡོན་གྱི་ཐོག་ནས་ཁང་ཅིག་མི་ཅིག་ཁྱིམ་ཚང་ཅིག་ད་ཆ་རྐྱེན་དཀོན་པོ་རེ་ཆགས། ཡིན་ནའི་ལས་སྤུ་གུ་དེ་ཅིག་སློབ་སྦྱོང་བཙུན་པོ་དང་ཡག་པོ་ཞེ་པོ་ཆགས་ཅིག་སྤུ་གུ་སློབ་སྦྱོང་ངོས་ནས་ཐོན་ཡོང་དུས་ད་དངོས་གནས་པའི་ཞུ་བ་ཡག་པོ་ཞེ་པོ་ཅིག་ཡོང་ས་རེད་བསམ་བསམ་དྲན། ཡིན་ནའི་ད་སློབ་ཡོན་ཞེ་པོ་རྒྱག་དགོས་དུས་ད་འགྲོ་ཐུབ་མ་ཐུབ་གནས་ཚུལ་དེ་འཕྲད་དུས་ད་ང་ཚོས་དུ་བ་ཅིག་ཡང་ཆ་ཅིག་འདི་ཅིག་ལ་ཕར་བཏང་ཡག་སོང་རེད། འདི་འདྲ་ཅིག་བྱེད་ཤོག་གསུངས་པ་རེད། ད་འདི་མགོན་མེད་དང་ས་དེ་གཅིག་ཡིན། ད་དེ་གཉིས་པ་དེ་རེད། ད་དེ་ནས་བརྟུལ་ཞུགས་གནས་ལ་ས་ད་འདི་གའི་དཀོན་མཆོག་དང་དགེ་འདུན་དང་འདི་ག་ལ་ཡང་ཕུལ་ཡག་དེ་རེད། ཆ་གཅིག་བརྟུལ་ཞུགས་ཟེར་དུས་དགེ་འདུན་རིན་པོ་ཆེ། འོ་འདི་ག་ལ་ཡང་ཕུལ་ཡག་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་དེ་འདྲས་ཀྱི་གཅིག་བརྟུལ་ཞུགས་འཆང་སྡོད་མཁན། ད་ཆ་གཅིག་ཡང་དཀོན་མཆོག་དཔེར་ན་སྐུ་མདུན་ཞལ་ལ་ཕུལ་མཁན་ཡིན་པས། ཡང་མིན་ན་དགེ་འདུན་ལ་ཕར་ཅིག་ཨ་ནི་ཕུལ་མཁན་ཡིན་པས། ཅིག་གྲྭ་པ་ནས་ལ་ཕར་ཕུལ་མཁན་ཡིན་པས། ད་ཞལ་ལག་གཏོང་མཁན་ཡིན་པ་སྐུ་འགྱེད་ཕུལ་ཡག་ཡིན་པ་ག་འདྲས་ཡིན་པ། དེ་འདྲས་ཅིག་གི་ཐོག་ནས་ཡང་ཆ་གཅིག་དེ་འདྲས་ཅིག་ལ་ཕར་བཏང་། ད་གཞུག་གུ་གཞུག་གུ་དེ་ག་རེ་ཟེར་གྱི་འདུག་ན་བརྟུལ་ཞུགས་གནས་ལ་འགོད་ཅིག་ཆ་གཅིག་དེ་ད་ཆ་བཞི་པ་དེ། ག་རེ་ཟེར་ན་རན་པ་ཙམ་དུ་བཟའ་བྱ་དེ་ཞེས་ད་བཞི་པ་བཞི་པ་དེ་དེ་རེད་ད། ད་དེ་ལས་ད་ལྟ་ང་ཚོ་དེའི་བསམ་བློ་བཏང་དུས་ད་རན་པ་ཙམ་དུ་བསམ་དུས་ད་སོ་སོ་ལ་ཡ་གང་རན་ཚོད་ཙམ་ཅིག་གི་ཐོག་ནས་ད་སོ་སོས་ཉར་བྱས། ད་འདི་བསམ་བློ་བཏང་དུས་ད་མང་ཆེ་བ་ད་དེ་ག་ལ་ཕྱིན་སོང་ང་། དཔེར་ན་སོ་སོ་ལ་ཇ་གཅིག་ལས་ད་མི་འདུག་ག་ཇ་བཞི་དགོས་འདུག་ག་ལོག་པར་ལྟུང་བ་དུད་འགྲོ་ལ་སོགས་པ་དང་དེ་འདྲའི་ཡི་དྭགས་དེ་འདྲ་ལ་སྟེར་ཡག་གི་ཐབས་ཤེས་ལ་ཡང་དེ་འདྲའི་གཅིག་བྱས། དཔེར་ན་སོ་སོས་ཆུ་གཏོར་བཏང་ཤེས་ཀྱི་མེད་ན་ལས་ཡང་ཡང་མཚམས་མཚམས་དུ་རྩམ་པ་དེ་འདྲ་ཉོས་བྱས། དོང་མི་ཆུ་གཏོར་བཏང་མཁན་རྒན་པོ་དེ་འདྲ་ཡག་པོ་དེ་འདྲ་ཡོད་རེད། ཁྱོད་ལ་དེ་འདྲའི་འདུག་མི་དེ་འདྲ་ལ་ཕར་ཕུལ་བྱས། སྐུ་མཁྱེན་དེའི་གཏོར་མ་ཞིག་བཏང་ཤོག་རེ་བྱས་བྱས་བྱས། དེ་འདྲས་བྱས་བྱས་ཕར་བཏང་བྱས་ན་ཁོ་འགྲིག་གི་རེད་བ། ཡིན་གཅིག་མིན་གཅིག་སོ་སོས་ཆུ་གཏོར་ཅང་བཏང་གི་མ་རེད། ད་ཆ་གཅིག་དེ་བཏང་སོང་ཨ། དེ་ནས་ཆ་གཉིས་པོ་དེ་ང་ཚོ་མི་ཡུལ་ཁམས་ཀྱི་ཉམ་ཐག་མགོན་མེད་དེ་ག་ཅིག་བཏང་སོང་ཨ། དེ་ནས་ཆ་གསུམ་པོ་དེ་དཀོན་མཆོག་ལ་ཡང་མཆོད་པ་ཕུལ། ད་དེ་དཀོན་མཆོག་དེ་ནང་ལ་ཡང་སངས་རྒྱས་དཀོན་མཆོག་ཅིག་ཡོད་རེད། ཆོས་དཀོན་མཆོག་ཅིག་ཡོད་རེད། དགེ་འདུན་དཀོན་མཆོག་ཅིག་ཡོད་རེད། སངས་རྒྱས་དཀོན་མཆོག་ལ་ཕུལ་ས་དེ་ང་ཚོ་སྐུ་མདུན་བཞེངས་ཡག་བཟོ་ལྟ་འདྲ་ད། ལྷ་ཁང་བཞེངས་ཡག་བཟོ་ལྟ་དེ་འདྲ་ལ་ཡང་ཞལ་འདེབས་ཕུལ་གྱི་འདུག་ཡ་བྱས། ཆོས་དཀོན་མཆོག་ཟེར་དུས་ད་པོ་ཏི་གླེགས་བམ་དེ་འདྲ། ད་ཅིག་དཔེ་ཆ་པར་རྒྱག་ས་དེ་འདྲ་ད། ཡང་ན་དཔེ་རས་བཟོ་ས་དེ་འདྲ་ད། ལེབ་ཤིང་བཟོ་ས་དེ་འདྲ་ད། ཨ་ནི་དཔེ་ཆ་བླུགས་སའི་ཀུན་དགའ་ར་བཟོ་ཡག་བཟོ་འདྲ་ད། དེ་འདྲ་ལ་ཕར་ཕུལ་ཡག་དེ་ཆོས་དཀོན་མཆོག་ལ་ཕུལ། མཆོད་རྟེན་དེ་འདྲ་ད་དེ་འདྲ་ལ་ཕར་ཕུལ་ཡག་ད་དགེ་འདུན་ལ་ཕུལ་ཟེར་དུས་ད་ཨ་ནི་ང་ཚོ་ནམ་རྒྱུན་ལ་ཡ། དགེ་འདུན་ལ་ག་རེ་ད་ན་བཟའ་ཕུལ་དགོས་ཀྱི་ཡོད་རེད། ཞལ་ལག་ཕུལ་དགོས་ཀྱི་ཡོད་རེད། སྐུ་འགྱེད་ཕུལ་དགོས་ཀྱི་རེད། དེ་འདྲས་ཀྱི་ཐོག་ནས་ད་དགེ་འདུན་ལ་ཕུལ་ཡག་དགེ་འདུན་གྱི་ཞལ་རས་ལ་ཡང་མི་གསལ་བྱུང་ཡང་ནི་ཅང་ཡོད་མ་རེད་པ། ག་རེ་བྱས་པ་དཀའ་ཚ་ད་ལྟ་གི་དེ་གི་བྱེད་ཤེས་ནི་མ་གཏོགས་ཅིག་ད་འོ་དེ་འདྲས་བྱེད་ཤོག་གསུངས་པ་འདི་གསུམ་པ་དེ་རེད་ད། ད་བཞི་པ་དེ་རན་པ་ཙམ་དུ་ཟེར་ཨ་ནི་སོ་སོ་ལས་བཞི་པ་དེ་ལ་ཉར་གི་མ་འདུག་གསུངས་པ་རེད། ད་གང་རན་ཚོད་ཅིག་གང་འགྲིག་ཚོད་ཅིག་ད་འདི་སོ་སོ་ཉར་བསྡད་ན། ད་ང་ཚོ་ཨ་ནི་ཁྱིམ་པ་མི་ནག་ཁྱེད་རྣམ་པ་ཚོ་མི་ཁྱིམ་ཚང་ཟིན་ཐོ་ལ་ཡང་མི་དཔེ་ཆ་ཚང་མི་དེ་འདྲས་བཏང་དགོས་མ་རེད། ཡང་ཨ་ནི་ལྟ་གི་ལྟ་གི་བྱེད་ད། ད་ནི་ཤེས་ནས་ང་ཚོ་ལབ་རེད། སོ་སོ་ལ་ལག་ནི་རིང་ཞིག་འདུག་ནི་ཞིག་ལབ་རེད་མ་གཏོགས། ཡང་ཆ་ཚང་སྐྱོ་ཞིག་ལ་ཡོད་མ་ད། ལག་ནི་རིང་པོ་དྲག་འདུག་ན་འདུག་སེ་ནོར་ཤོག་ཡང་གང་ག་དཔེ་སེམས་ཤུགས་ཞེ་པོ་ཅིག་བྱས་དེ་འདྲ་ཞིག་གིས་དེ་ནས་ང་ཚོ་ད་ལྟ་དོན་མ་ཡང་མི། སྤྱི་ཚོགས་འདི་མི་འགྲོ་འགྲོ་མི་འདོད་འདོད་ཟེར་ནས་འཚོ་བ་སྐྱེལ་དགོས་དུས་དེ་ཡང་འགྲན་རྩོད་ཚ་པོ་རེ་ཆགས། དེ་རིང་གི་སྤྱི་ཚོགས་འདི་ག་རེ་ཡིན་ནའི་ལས་ཅིག་ད། ལྷག་པར་དུ་གྲོང་ཁྱེར་ནང་སྡོད་མཁན་ཡིན་ན་ག་རེ་ཡིན་ནའི་དངུལ་བེད་སྤྱོད་གཏོང་དགོས་མཁན་སོགས་ཆགས། གྲོང་གསེབ་ལ་ཡིན་ནའི་རྩམ་པ་རེ་ཞིག་གང་འདུག་བསྡད་ཤིང་འགྲིག་གི་ཡོད་རེད་དེ། གང་ལྟར་གྲོང་ཁྱེར་ནང་ལ་ཡང་འགུལ་སྐྱོད་རྒྱབ་ཚད་ལ་དངུལ་རེད། འགུལ་སྐྱོད་རྒྱབ་ཚད་ལ་དངུལ་རེད། འོ་ད་དེ་འདྲའི་གི་གནས་ཚུལ་གང་སླེབས་ཡོང་དུས་ད་ཡང་རྦད་དེ་ཡང་ལ་ལྟ་གི་ལྟ་གི་བྱེད་དགོས་དེ་གི་ད་ང་ཚོ་རབ་བྱུང་བ་ཡིན་ན་འདི་ཕལ་ཆེར་གཏན་འཁེལ་རེ་ཆགས་འདུག་ད། དེ་འདྲ་བྱེད་ཤོག་ཟེར་འདི་གསུང་ཡག་དེ་རེད། སྤྱིར་བཏང་འདི། སྤྱོད་འཇུག་མཁན་པོ་དེ་དེ་ནས་མར་སྤྱོད་འཇུག་དེ་མར་ཤུགས་ཆེན་པོ་ལ་མར་བརྩིས་ཡོང་དུས་ཁ་ཐུག་ལ་ཡང་། སྐབས་དེའི་ཚེ་དུས་ན་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ནཱ་ལེནྡྲ་ལ་གསུངས་པ་རེད་བ། སྤྱོད་འཇུག་དེ་དང་པོ་གསུངས་ཡོང་དུས། དེ་བྱས་དུས་སྤྱོད་འཇུག་གསུང་སའི་དངོས་སུ་ཉན་སྡོད་སའི་གདུལ་བྱ་དེ་གི་ཕལ་ཆེར། རབ་བྱུང་པ་ཆགས་དེ་གི་དེ་ནང་ནས་དགེ་སློང་ཆགས་དེ་གི་ནཱ་ལེནྡྲའི་པཎྜི་ཏ་དེ་གི་རེད། ད་དེ་གའི་རེད། དེ་འདྲ་བྱེད་ཤོག་ཟེར་ནས་གསུང་གི་ཡོད་རེད་བ། འདི་དོན་ནང་ལ་ཡོད་རེད། འདི་གཙོ་གཙོ་དེ་བཅོམ་ལྡན་འདས་ཀྱི་དམ་ཆོས་འདུལ་བ། དེ་ནང་ལ་མར་འགྲོ་དགོས་ཡོད། ད་དེ་འདྲ་བྱེད་ཤོག་གསུངས་པ། ཆ་བཞི་དགོས་བྱས་ཨ་འདུག་སེ་ཕར་བཏང་ཤོག་ད་དེ་ཞག་ཅིག་རྒན་འཁོགས་དེ་འདྲ་ལ་སྨན་སྦྱིན་གྱི་སོ་ད་དེ་འདྲ་བཏང་ན་ཡག་པོ་ཞེ་པོ་ཡོད་ས་རེད། གྲོང་གསེབ་དེ་འདྲ་ལ་ཡང་སྐབས་རེ་སྐབས་རེ་ང་ཚོ་ཅིག་མི་སོ་སོ་ཆོས་གྲོགས་ཚོགས་པའི་སོ་ད་དེ་འདྲ་ཡིན་ན་སྨན་དེ་འདྲ་ཉོས། བོད་སྨན་དེ་འདྲ་རིན་ཆེན་སོ་དེ་འདྲ་འདི་འདྲ་འཁྱེར་བྱས། གནས་སྐོར་འགྲོ་བ་དང་ཞོར་ལ་ཡང་ཕར་རྒན་འཁོགས་དེ་འདྲ་བཙལ་བྱས་འདི་འདྲ་ལ་ཡང་། སྤྲད་བྱས་ནས་ཡང་ཁོ་ཡག་པོ་ཞིག་རེད་བ། རྒན་འཁོགས་ད་ང་ཚོ་དེའི་ཚུལ་བལྟས་ཚུལ་ཡང་གྲོང་གསེབ་ལུང་པ་ཁུག་ཀྱོག་ཁག་ཅིག་ལ་ཡང་། རིན་ཆེན་རིན་པོ་ཆེ་ད་ཁ་ལ་ཡང་རང་ཉོ་ཡིན་བསམ་བསམ་དེ་འདྲ་ཁག་ཅིག་ཡོད་རེད་ད། ཡང་གང་ཡོད་རེད། ད་མི་ཡུལ་གང་ལ་སྣ་མིན་སྣ་ཚོགས་ཡོད་རེད་ད། སྣ་མིན་སྣ་ཚོགས་ཡོད་རེད། འོ་ད་ཆ་བཞི་པོ་དེ་ག་འོ་དེ་ག་ད། རན་པ་ཙམ་དུ་བཟའ་བྱ་དེ་བྱས། ད་ན་གང་ག་སྦྱིན་དགོས་རེད་པས་ཟེར་གྱི་འདུག་ན་གང་ག་སྦྱིན་ཡག་ཡོད་མ་རེད་གསུངས་པ་རེད། ཆོས་གོས་གསུམ་མ་གཏོགས་པར་སྦྱིན། ད་ཆོས་གོས་གསུམ་དེ་མ་སྦྱིན་གསུངས་པ་རེད་ད། སྣམ་སྦྱར་བྱས། བླ་གོས་བྱས། མཐང་གོས་བྱས། སྣམ་སྦྱར་ཟེར་ནས་ང་ཚོ་ད་ལྟ་འདིའི་སྒང་ལ་གོན་བསྡད་ཡག་གི་འདི་དེའི་མང་ཙམ་ཡོད་གཅིག་ཡོད་པ། འོ་བླ་གོས་ཟེར་དུས་ད་ད་ལྟ་ད་ག་རང་རེད། མཐང་གོས་ཟེར་དུས་ད་ཤམ་ཐབས་རེད། སྤྱིར་བཏང་ཅན་བླ་གོས་ཟེར་དུས་ད་སྟོད་ལ་ཡང་གོན་ཡག་གོས་ལོག་དེ་གི་རེད། སྟོད་འགག་དང་གཟན་ཡག་དང་ཆོས་གོས་དང་དེ་གི་རང་བླ་གོས་གོན་དུ་འགྲོ་གི་ཡོད་རེད། བླ་ཟེར་དུས་ད་སྟོད་ལ་ཡང་གོང་མ། རེད་ཅིག་ལ་ཡར་འགྲོ་གི་ཡོད་རེད་པ། མཐང་གོས་ཟེར་དུས་སྨད་ལ་མར་གོན་ས། སྐེད་པ་འོག་ལ་མར་གོན་དུས་ཟེར་ལ་ཡང་མཐང་གོས་ཟེར་ནས་འོ་ད་དེ་ལ་དེ་གི། ད་དེ་གས་མ་བསྟན་ཤེས་ལ་དེ་གས་མ་གཏོགས་པ་གང་ག་སྐད་ཞིག་ཟེར་འདུག་པ། ཆོས་གོས་གསུམ་མ་གཏོགས་པ་སྦྱིན་ཟེར། ད་འདིའི་ཟེར་སྟངས་ལ་ལྟོས་དུས་ད་རབ་བྱུང་ལབ་ཀྱི་ཡོད་ཟེར་འདུག་ཁྱིམ་པ་མི་ནག་ལ་ཡང་ཆོས་གོས་གསུམ་དེ་མ་བསྟན་ལ་ཞེ་དྲག་རེ་གས་རང་བསྟན་ཤུགས་ལ་ཅན་དེ་ལ་ཡང་ཡོད་མ་རེད་པ། དེ་ལའང་དེ་སྤྱོད་འཇུག་གི་ཆེད་དུ་ཞུ་བའི་གདུལ་བྱ་རང་དེ་རབ་བྱུང་གི་ཚོགས་ཡིན་པས་སྐད་ཆ་རེད་ད། ང་ཚོ་ཕྲན་བུའི་གྲགས་པར་ཅིག་སྒུག་གི་ཡོད་ད། དམ་པའི་ཆོས་ནི་སྤྱོད་པའི་ལུས། ཕྲན་ཚེགས་ཤིན་ཏུ་སྣོད་མི་བྱ། དེ་ལྟར་བྱས་ན་སེམས་ཅན་གྱི་བསམ་པ་མྱུར་དུ་རྫོགས། ང་རང་ཚོའི་ལུས་འདི་ཅིག་དགོས་པ་ཕྲན་ཚེགས་ཆུང་ཆུང་སྒྲུབ་ཡག་གི་ཆེད་དུ་ལུས་ལ་སྦྱིན་པ་བཏང་ཡག་གསུངས་རེད། ཅིག་རྐང་པ་སྦྱིན་པ་བཏང་འདོད་ཡག་གསུངས། མིག་སྦྱིན་པ་བཏང་འདོད་ཡག་གསུངས། མཁལ་མ་སྦྱིན་པ་བཏང་འདོད་ཡག་གསུངས། འདི་བྱེད་ཀྱི་དེ་འདི་འགྲིག་གི་མ་རེད་གསུངས་པ་རེད། ད་ནི་སེམས་ཀྱི་ནང་ནས་ཅིག་སྙིང་རྗེ་དང་སེམས་བསྐྱེད་ཀྱི་སོགས་ཀྱི་ཕ་གིར་ཕན་ཐོགས་རོགས་བྱས་ན་ད་ག་རང་ཡིན་བསམ་བསམ་བློ་དེ་དཔེ་བརྟན་པོ་ཞེ་པོ་ཅིག་ཆགས། གལ་སྲིད་དཔེ་མཁལ་མ་བཀོག་ཚར་ན་ལག་པ་བཀོག་ཚར་ན་སྙིང་བཀོག་ཚར་ན། འགྱོད་པའི་སོགས་ནས་ཕར་རྩ་བ་ཉིད་ནས་མ་སྐྱེས་པར་འགྱོད་པ་སྐྱེ་རྒྱུ་ཙམ་དུ་ཕར་བཞག་ཅིག་ཕ་གི་ལ་ཕར་ཅིག་དགའ་ཐུབ་ནས་དགའ་སྣང་བརྒྱ་ཆ་100་ཐམ་པ་ཅིག་གི་ཐོག་ནས་འགྲོ་མཁན་བྱས་ན་ད་སྦྱིན་པ་བཏང་ཤེས་ན་ཕལ་ཆེར་འགྲིག་གི་ཡོད་རེད། ད་ང་ཚོའི་གྲས་ཀྱི་དེ་ལག་པ་དེ་འབག་བྱས་ཅིག་སྟེར་མཁན་ཡིན་ན་ལག་པ་འབག་ཚར་དུས་དུ་བ་འགྱོད་པ་ཤོར་མཁན་དེ་རེད་པ། ཨ་ཁ་སྟེར་རྒྱུ་མེད་ཡོང་ངེས་སམ། ལག་པ་མཁོ་ཆས་ཞེ་པོ་ཅིག་ཡོད་རེད་པ་ད། ལས་ཀ་བྱེད་འདུག་ད་ལག་པ་དེ་ཞེ་པོ་ཅིག་དགོས་རེད་པ། དེ་འདྲའི་ཁ་ཐུག་ལེན་ཡོང་དུས་འགྱོད་པ་ཞེ་པོ་ཅིག་སྐྱེ། ཨ་ཁ་ད་ངས་འདི་སྟེར་རྒྱུ་མེད་ཡོང་ངེས་སམ། དེ་འདྲ་བྱས་ན་སྡུག་གྱོང་རེད་ད། ལག་པ་ཤོར་རྒྱུའི་སྡུག་གྱོང་ཅིག་བྱས། ཨ་ནི་དགེ་རྩ་མ་རག་ཚོའི་སྡུག་གྱོང་ཅིག་བྱས་འདི་ཆོག་མི་འདུག་ག་ད་ཁོ་བསམ་བློའི་ནང་ལ་དཔེ་འགྱོད་པ་ཟེར་དེ་གཏན་ནས་མེད་དུས་ཕ་གིར་ཕན་ཐོགས་ནས་ད་ག་རང་ཡིན་བསམ་ཤ་ཚ་སྙིང་རྗེ་100%ཐམ་པ་རེ་ཅིག་གི་སྟེང་ནས་ཡོང་གི་འདུག་ན་ད་དེའི་ཚད་གཞི་ལོངས་འདུག་སྐབས་དེ་དུས་ལུས་སྦྱིན་པ་བཏང་འགྲིག་གི་རེད། ད་ལྟ་ང་ཚོ་ལུས་སྦྱིན་པ་བཏང་ཡག་གི་ཐོག་ཆུ་ཚད་ཁོ་རང་ལ་རྩ་བ་ཉིད་ནས་སླེབས་ཡོད་མ་རེད་ད། དེ་སོང་ཙང་ད་ད་ལྟ་དེ་འདྲས་མ་བྱེད་གསུངས་པ་ད་འདི། དམ་པའི་ཆོས་ནི་སྤྱོད་པའི་ལུས། ང་ཚོ་ག་རེ་ཟེར་དུས་ང་ཚོའི་ལུས་འདི་དམ་ཆོས་ཉམས་ལེན་གྱི་སྒང་ལ་ཡང་བེད་སྤྱོད་བཏང་ལུས་དེ་འདྲས་ཕྱིན་པ། ང་ཚོའི་ལུས་འདི་ཅིག་བེད་སྤྱོད་གཏོང་ཡག་འཁྱམ་ཡག་ཐ་མག་འཐེན་ཡག་དེ་འདྲས་ཀྱི་དོན་དག་ལ་བེད་སྤྱོད་བཏང་ལུས་ཤིག་མ་རེད། ཆོས་ཀྱི་ཉམས་ལེན་སྤུས་གཙང་མ་ཅིག་དང་ཆོས་ཀྱི་ཉམས་ལེན་ཡག་པོ་ཅིག་ཡོང་ཡག་ཐབས་ཤེས་ལ་ཡང་བེད་སྤྱོད་བཏང་ལུས་དེ་འདྲས་ཆགས་བསྡད་ཀྱི་རེད་པ། དེ་སོང་འདི་དགོས་པ་ཕྲན་ཚེགས་ཅིག་གི་དོན་དག་ལ་ཡང་བཏང་གི་བསྡད་ན། རྩ་ཆེན་པོ་ཞེ་པོ་ཅིག་དང་རླབས་ཆེན་པོ་ཞེ་པོ་ཅིག་རག་བསྡད་ཡོད་དེ། ཆོ་རྒྱུ་ནི་མེད་འདོད་ཅིག་གམ་བཏང་ཤེས་པའི་སོ་ཅིག་ཆགས་ཀྱི་ཡོད་ད། ད་ལྟ་སྦྱིན་པ་བཏང་པ་ལ་ལྷག་ཙམ་ཅིག་དགོས་པ་ཤུགས་ཆེན་པོ་ཞེ་པོ་ཅིག་མ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སངས་རྒྱས་གོ་འཕང་རིན་པོ་ཆེ་ས་གཅིག་སྒྲུབ་ཡག་འདུག་དེ་ཕར་བཞག་ཨ་ནི་སྦྱིན་པ་ཅིག་བཏང་ཤོག་ག་ཞེ་ན་དེ་བྱེད་བཞག་ཙམ་མི་འདུག་ག་ད། འོ་ད་དེ་འདྲ་གི་ད། ཆུང་ངུའི་ཕྱིར་ནི་ཆེན་པོ་རྩ་བ་ཉིད་ནས་མ་གཏོང་ཞེས་ནས་འོ་ད་དེ་ཅིག་ཟེར་རེད། འདུག་སེ་བྱས་ནས་ཉམས་ལེན་སྐྱེས་པ་ཡིན་ན། དེ་ལྟར་བྱས་ན་སེམས་ཅན་གྱི་བསམ་པ་མྱུར་དུ་རྫོགས་པར་འགྱུར། ད་འདུག་སེ་བྱས་ནས་ཉམས་ལེན་སྐྱེ་ཐུབ་ཡིན་ན། ང་ཚོས་སེམས་ཅན་ཐམས་ཅད་ཀྱི་འདོད་དོན་སྐོང་གི་ཡིན། སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སངས་རྒྱས་གོ་འཕང་ཐོབ་ཀྱི་ཡིན་ཟེར་ཏེ་ད་ཏག་ཏག་ཐོབ་ཐུབ་པ་ཅིག་ཡོང་གི་རེད་གསུངས་པ། དངོས་གནས་ཐོབ་ཐུབ་པ་ཅིག་ཡོང་གི་རེད། ད་ནི་ལུས་སྦྱིན་པ་བཏང་པའི་དུས་ཚོད་དེ་ག་དུས་རེད་ཟེར་གྱི་འདུག་ན། ད་ལྟ་ཁྱེད་རང་གིས་ལུས་སྦྱིན་པ་བཏང་ན་འགྲིག་གི་མ་རེད་ཞེས་འདི་འདྲ་ལབ་ཀྱི་འདུག་ཨ། ད་དུས་ཚོད་ཅིག་སླེབས་ཀྱི་ཡོད་རེད། འདི་འདྲ་ཅིག་ཁ་ཐུག་ལ་སླེབས་སོང་ད་ལུས་སྦྱིན་པ་བཏང་ན་འགྲིག་གི་རེད་ཟེར་ཅིག་དུས་ཚོད་ཤེས་ཡོང་གི་འདུག་འདི་ག་དུས་རེད་ཟེར་གྱི་འདུག་ན་ད་འདི་དེ་དུས་ཡིན་གསུངས་པ་ད། སྙིང་རྗེའི་བསམ་པ་མ་དག་པར་ལུས་འདི་བཏང་བར་མི་བྱེད་དེ། ཅི་ནས་འདི་དང་གཞན་དུ་ཡང་དོན་ཆེན་སྒྲུབ་པའི་རྒྱུ་བཏང་བ། དཔེར་ན་སོ་སོའི་ངོས་ནས་ཅིག་མཁལ་མ་སྦྱིན་པ་བཏང་ཡག་སོང་འདྲ་ད། ཅིག་འདུག་དེ་ཅིག་ཕོ་བ་སྦྱིན་པ་བཏང་ཡག་སོང་སྙིང་སྦྱིན་པ་བཏང་ཡག་སོང་འདྲ་ད། དེ་འདྲས་ཀྱི་དགའ་ཕྱོགས་དགོས་པ་རླབས་ཆེན་པོ་ཞེ་པོ་དེ་འདྲས་བསམ་བློ་དེ་འདྲས་བཏང་གི་ཡོད་ན། 100%ཐམ་པ་ད་ཕ་གི་དྲག་རོགས་བྱས་ནས་ག་རེ་བྱས་ནས་བྱས། ང་ཤི་ནས་ཤི་ག་རེ་བྱས་ནས་བྱས་བསམ་བསམ་དེ། སེམས་ཀྱི་གཏིང་ནས་དཔེ་ཐང་རྦད་དེ་ཆོད་དུ་འགྱོ་ཅིག་ད། ཨ་ནི་ཕ་གིའི་ཅིག་སྡུག་བསྔལ་དེ་ལས་བྲལ་ཐུབ་ཡག་ཅིག་གང་འདྲ་ཅི་འདྲ་ད་ཕ་གིའི་སྡུག་བསྔལ་དེ་སྙིང་རྗེ་ས་འདི་འདྲས་ཀྱི་རྩ་བ། སོ་སོས་ཕར་གཏོང་འདོད་ཀྱི་འདོད་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་བྱས། ཕ་གི་ལ་སྙིང་བརྩེ་བའི་རྩ་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པའི་ཁ་ཐུག་དེ་ད་ལུས་སྦྱིན་པ་བཏང་འགྲིག་གི་རེད་གསུངས་པ་རེད། ད་སོང་འདི་དུས་བཏང་ཤེས་པ་ཡིན་ན་གཞུག་གུ་ལག་པ་འབག་ལ་མེད་ལ་འགྱོད་པ་སྐྱེ་འདུག་ཅེས་ཡོང་ད་ང་ཚོའི་གྲས་ཀྱི་ཅི་ལྟར་འགྱོད་པ་ཤུགས་ཆེ་བསྟན་གྱི་རེད། ཨ་ལས་ང་ཚོ་ངར་མའི་ངར་ཐོག་ལ་ཡ། ལག་པ་ལ་དངུལ་རེ་སྤྲད་ཟེར་ནོ་དེ་འགྱེད་རྒྱབ། ད་དུས་དོ་དེ་ཅི་ཅི་ཅིག་གིས་ཅིག་ཅ་ལག་ཞིག་ཉོས་ཤག་གཉིས་གཉིས་ཀྱིས་ཅ་ལག་ཞིག་ཉོས་ཤག་ཟེར་གི་འདུག་འོ་དེ་ངས་དེ་འགྱེད་རྒྱབ་ཀྱི་མེད་ཡོང་གི་ཡིན་སོང་ཙང་འདྲ་དྲན་སྲིད་པ་རེད་བ་ད། ཁ་ནས་མ་ལབ་ནས་ད་དེ་ལས་དེ་ཉོས་ཤག་ནས་ཡག་པོ་ཡོང་གི་འདུག་བ་སོང་ཙང་ཅི། དེ་འདྲ་དྲན་སྲིད་པ་རེད་བ། བྱས་ཙང་ང་ཚོ་བརྟན་པོ་ཡོང་མ་ད་ད། ད་དེ་འདྲས་ཅིག་དྲན་པ་ཡིན་ན་ད་གིན་འགྱེད་རྒྱབ་ཤེས་དེ་ལ་ཕན་ཡོན་ཅི་ཡང་མ་བྱུང་བ་ལྡོག་གྱོང་ལ་ད། ཆུ་ལ་གཡུག་པའི་སོ་ཆགས་འདུག་ད་དེ་ཡག་པོ་བྱུང་སོང་ང་རང་ཕུལ་ཡག་བྱུང་བ་དེ་ཡག་པོ་བྱུང་སོང་ཟེར་ས་ང་རའི་བསོད་བདེ་ཡིན་ས་དེ་འདྲ་བསམ་སྟངས་དེ་ནི་དེ་བས་འགྲིག་གི་ཡོད་རེད་བ་ད། ཅི་ནས་འདི་དང་གཞན་དུ་ཡང་དོན་ཆེན་སྒྲུབ་པའི་རྒྱུ་དང་ཅི་ནས་ཟེར་ད་གོ་རྒྱུ་ཤུགས་ཆེན་པོ་ཞིག་འདུག་ག་འདྲས་བྱས་ནས་ནས་ད་གང་ལྟར་དོན་དག་ཆེན་པོ་ཅིག་སྒྲུབ་ཡག་ཞིག་འདུག་ན་དེའི་དོན་དག་ལ་གཏོང་ཤོག་ཅི་ནས་ཟེར་དུས་ད་འོ་ད་འདི་འདྲས་ཅིག་ལ་གཏོང་ཤོག་མ་གཏོགས་ཆུང་ཆུང་དེ་འདྲ་ལ་རྩ་བ་ཉིད་ནས་མ་གཏོང་ལ། ཅི་ནས་ཟེར་ཅིག་འདུག་བ། འོ་ད་དོན་ཆེན་སྒྲུབ་པའི་རྒྱུ་དང་ངོ་ཞེས། ད་དེ་ནས་མར་སྦྱིན་པའི་ནང་ནས་ཆོས་ཀྱི་སྦྱིན་པ་གཏོང་སྟངས་དེ་རེད། མ་གུས་པ་ལ་ཆོས་མི་བཤད་བྱས་རེད། དཔེར་ན་ང་ཚོ་ཆོས་ཉན་ཡོད་པའི་ཁ་ཐུག་ལ་ཡང་ཕ་ནས་ཚོའི་གུས་ཞབས་མེད་དེ་འཇོག་གསུངས་འདུག་ད། ཅིག་ཕར་རྣམ་འགྱུར་གྱི་ཐོག་ནས་བལྟས་ཡོང་དུས་ཉན་འདོད་མ་ལངས་དེ་འཇོག་གསུངས་འདུག་ད། ཡང་ཅིག་ང་རྒྱལ་སྤོབས་པ་བྱས་ཅིག་ཕ་ནས་ཚོས་ཅིག་གཟེངས་མཐོ་པོ་ཞེ་པོ་ཅིག་གི་ཐོག་ནས་ཉན་དེ་ཡོད་སོ་དེ་འདྲས་ཀྱི་གུས་ཞབས་མེད་པའི་རྣམ་འགྱུར་གྱི་ཐོག་ནས་ཡོང་དུས་ཨ་ནི་ཕར་ཆོས་ཞུ་གི་འདུག་གསུངས་འདུག་དེ་འདྲས་རྩ་བ་ཉིད་ནས་མ་བྱེད་ཡིན་གསུངས་པ་རེད། ཨ་རང་དང་པོ་ལ་ང་ཚོ་འདུལ་བ་ནང་ལ་ཡོད་རེད་པ་ད། མ་གསོལ་བར་མི་བྱའོ་བསམ་སྟེ་ཚུར་ཆོས་དེ་འདྲས་བཤད་རོགས་བྱེད་ས་གསོལ་བ་རྩ་བ་ཉིད་ནས་མ་བཏབ་པ་ཞིག་ལ་ཡ། ཕར་ཤོད་ས་མ་རྙེད་པ་དེ་ཞིག་ལས་སུ་བྱེད། ད་ཕ་ནས་ཚོས་གསོལ་བ་བཏབ་ཨ་ནི་ཕ་གིར་ཅིག་བདུད་རྩི་དེ་གས་བཏགས་འདི་བཤད་ན་དགའ་འདུག་ཕ་ནི་བཤད་ན་དགའ་འདུག་ག་འདྲས་རེ་བཤད་དགོས་འདུག་རྒྱས་བསྡུས་ག་འདྲས་ཞིག་དགོས་ཀྱི་འདུག་ཨ་དེ་གས་བརྟག་དཔྱད་ཡག་པོ་བྱས་བྱས་ཨ་ནི་ཅིག་བཤད་མཁན་ཡིན་ན་ཨ་ནི་ཕན་ཐོགས་པོ་ཆགས་འགྲོ་གི་རེད་པ། ད་མདོར་བསྡུས་ནས་བཤད་སོང་ན་ཆོས་ལ་གུས་ཞབས་མེད་པ། ཆོས་ཤོད་མཁན་གྱི་བླ་མ་ལ་གུས་ཞབས་མེད་པ། གྲོགས་ནང་ཚ་ལ་གུས་ཞབས་མེད་དེ་འདྲས་དེ་འདྲས་ཀྱི་མི་ཁྲེལ་མེད་དེ་འདྲས། གལ་སྲིད་ངས་ཡོན་ཏན་དེ་ཡོན་ཏན་གཅིག་ལ་མ་ཁུག་པ་འདི་ངོ་ཚ་མེད་པ་ཡིན་ཟེར་གསུངས་པ། འོ་དེ་འདྲ་གི་མི་ངོ་ཚ་མེད་མཁན་དེ་འདྲ་ལ་ཆོས་རྩ་བ་ཉིད་ནས་མ་ཞུ་གསུངས་པ། ཆོས་དེ་ད་གང་སེ་ང་ཚོས་མ་ཕན་པ་འདོད་ཡག་ཅིག་ལ་དེ་འདྲ་མ་རེད་པ། ཆོས་དེ་ང་ཚོ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་ཐབས་ཤེས་ལ་ཡོད་དུ་ཉུང་རྩ་ཆེན་པོ་ཞེ་པོ་ཅིག་དེ་འདུག་སེ་བེད་སྤྱོད་གཏོང་ལུགས་དེ་ནི་འགྲིག་ཡག་ཁོ་རང་ཡོད་མ་རེད། དེ་སོང་མི་གུས་ཞབས་མེད་ན་ཆོས་རྩ་བ་ཉིད་ནས་མ་ཞུ་ཡོད་གསུངས་པ་རེད། མ་གུས་པ་ལ་ཆོས་མི་བཤད། མི་ན་བཞིན་དུ་མགོ་དཀྲིས་དང་། ད་ཁོ་ན་འདུག་ན། དཔེར་ན་ཅིག་ཁོ་རང་མི་ཚིག་པ་རེད། རང་ལ་ཤིང་གི་ཅིག་མགོ་ལ་ཉི་མ་བརྒྱབ་ཡིན་པའི་ཁ་ཐུག་ལ་ཡ་ཅིག་ཁྲག་རྒྱས་བྱས། དེ་འདྲས་ཀྱི་ཐོག་ནས་མགོ་ཡུ་འཁོར་འགྲོ་ཡག་སོ་དང་ཡང་ཅིག་མགྱོགས་ན་ན་འགྲོ་ཡག་སོ་དང་མགོ་ན་འགྲོ་ཡག་སོ་དང་དེ་འདྲས་ཀྱི་ཅིག་གཟུགས་པོའི་གནས་ཚུལ་གྱི་ཐོག་ནས་ཏག་ཏག་མ་འདོད་པ་དེ་འདྲས་རེད་འདུག་ན། མགོ་ལ་ཅིག་གོང་དེ་འདྲས་ཅིག་ལ་ཡ་ཅིག་བཤད་བྱས་ནས་འགྲིག་གི་རེད་ཡོད་གསུངས་པ་རེད། ད་དེ་འདྲས་ཀྱི་གནས་ཚུལ་ག་ཚོད་དགོས་པ་རྒྱུན་ནས་མེད་དེ་འདྲས་ཅིག་ལ་ཡ་མགོ་ལ་ཅིག་ཨ་ཅོ་དཀྲིས་དེ་འདྲས་སོ་ཞྭ་མོ་གོན་དེ་འདྲས་སོ་དེ་འདྲས་དང་དེ་འདྲས་ལ་ཡ་ཆོས་བཤད་ཀྱི་བསྡད་པ་ཡིན་ན་དེ་འགྲིག་གི་མ་རེད་གསུངས་པ་ད། ཆོས་ཉན་དུས་ང་ཚོ་ཡིན་གཅིག་མིན་གཅིག་གིས་མགོ་དེ་དཀྲིས་དེ་འདྲས་དེ་མར་ཕུད་དགོས་རེད། ད་ག་ནང་བཞིན་ཨང་ཀོག་སོ་སོ་གང་ག་མར་ཕུད་དགོས་ཀྱི་རེད་པ། འོ་ད་དེ་འདྲ་རེད། ང་ཚོ་ཅིག་ཁམས་པ་ཚོ་ཡིན་ནའི་ལས་སྐྲ་གཞུག་རིགས་རྒྱབ་ཅིག་བཤད་འདོད་དང་རྫིག་པོ་ཞིག་འདུག་བ། མིའི་ཡང་གཟུགས་པོ་ཆེར་འགྲོ་ཉོ་ས་རེད། ཨ་ནི་ཆོས་བཤད་འདོད་ཕྱུ་པའི་ཕུ་ཐུང་དུ་ཕར་གོན་སྐྲ་གཞུག་དུ་མར་ཕུད་བྱས་པའི་ཉམ་ཆུང་རེ་བཤད་བྱས་ཅིག་ཉན་བསྡད་དགོས་མ་གཏོགས་ཅིག་སྐྲ་གཞུག་ཡར་རྒྱབ་ཕུ་ཐུང་དུ་སྐྱེས་པ་ཟེར་ཨ་སྐད་སིང་སུ་བྱས་ཉན་བསྡད་ན་ཁྱད་མཚར་ཤོར་བ། ད་ཡང་ང་ནང་དུ་སོ་སོའི་ཅིག་གནས་བབ་དང་དེ་འདྲ་གི་ཐོག་ནས་ཅིག་ག་ཚོད་དགོས་པ་འདྲ་འདུག་ན། དགོས་པ་རྒྱུ་མཚན་དེ་འདྲ་འདུག་ན་ཡང་གནས་ཚུལ་ཁག་ཁག་ཆགས་འགྲོ་གི་རེད། འོ་ད་དེ་གཅིག་བྱས། མི་ན་བཞིན་དུ་མགོ་དཀྲིས་དང་གདུགས་དང་འཁར་བ་ཚོན་མདོག་དང་བྱས། ད་དེ་ང་ཚོ་ད་ལྟ་དམིགས་བསལ་ཡིན་ད། སྤྱིར་བཏང་ནས་བཤད་ན་དེ་ཉི་གདུགས་ཕུད་ཆོག་གི་ཡོད་མ་རེད། གདུགས་ཕུད་ཆོག་གི་མ་རེད་ཟེར་དུས་འདི་ད་ང་ཚོ་ཉི་མས་ཚིག་གི་ཡོད་རེད་བ། རྒྱལ་སྲས་ཆེན་པོ་ཞི་བ་ལྷས་ལབ་ཆོག་ཞི་བ་ལྷ་འཁྲུངས་ས་རྒྱ་གར་ལ་རེད། རྒྱ་གར་ལ་ཉི་མས་གས་ཡོད་མ་རེད། དེ་འགྲིག་གི་རེད། ད་དེ་ག་གེ་སྐྱོན་ཡོད་མ་རེད་ད། ང་ཚོ་དཔེར་ན་བོད་ལ་ཡང་ཆོས་ཉན་པའི་ཁ་ཐུག་ལ་ཡང་ད་དུང་འདུག་སེ་རླུང་གཡབ་ས་དེ་ཉར་དགོས་ཀྱི་མི་འདུག་ག་ད་རྒྱ་གར་རྒྱ་ནག་གི་སུ་འདྲ་ནང་ལ་ཡིན་ན་ད་ལྟའི་གནས་སྐོར་དུས་ཚོད་ནང་ལ་ཡིན་དུས་ད་དེ་འདྲའི་ཞིག་མ་ཉར་མིན་ན་ད་དུང་ཆོས་མར་འགོ་བཙུགས་འདུག་ག་དེ་ལ་མི་གང་གཉིད་ཤོར་ཚར་རེད། ཚ་བ་ཁོ་རང་ཡར་བསྟན་ཡག་ཡོད་མ་རེད་པ། ད་རྒྱ་གར་ལ་ཉི་མ་ཚ་བ་རང་ཡོད་མ་རེད། དེ་གོ་ཉི་གདུགས་མ་ཕུད་ཟེར་ནས་ཕལ་ཆེར་འགྲིག་མདོག་ཁ་པོ་རེད། ང་ཚོ་བོད་ལ་ཏོག་ཙམ་གནས་ཚུལ་ཁག་ཁག་རེད། ད་དུང་ཁོང་ཚོ་དམིགས་བསལ་བཏང་ཞིག་འགྲིག་ཡོད་རེད། གདུགས་དང་བྱས་ཨ་ནི་འཁར་རྒྱུག་ཉག་ཉག་བ་ཆོས་ཉན་དུས་ཡག་སོ་བྱས། འཁར་རྒྱུག་སྒང་ལ་བསྙེས་བྱས་ཆོས་ཉན་དུས་ཡག་སོ་ནི་དེ་འདྲ་མ་བྱེད་ཟེར་ཁོ་གུས་ཞབས་མེད་པ་འགྲོ་གི་ཡོད་རེད། ཨ་ནི་སྔོན་ལ་ཡང་འཁར་རྒྱུག་དེ་ཕར་ཙམ་ཅིག་བཞག་ཆོས་ཉན་པའི་ཁ་ཐུག་དེ། གདུགས་དང་འཁར་བ་བྱས་ཨ་ནི་མཚོན་ཆ་ཐོགས་པ། གྲི་འདྲ་དང་མེ་མདའ་འདྲ་དང་དེ་འདྲས་བཏགས་དེ་འདྲ། དཔེར་ན་ང་ཚོ་ཅིག་དམག་མིའི་དམག་ཆས་བཟུང་ནས་གོན་དུས་ཡིན་ན། ཆོས་ཉན་པའི་ཁ་ཐུག་དེ་མར་ཕུད་ཞུ་ཟེར་གྱི་ཡོད་རེད་པ་ད། འོ་མཚོན་ཐོགས་དང་བྱས་དེ་རེད། ཨ་ནི་མགོ་བོ་གཡོགས་པ་བྱས། འོ་ད་དེ་ལ་ཡ་རྩ་བ་ཉིད་ནས་མ་བྱེད་གསུངས་པ་ད། ད་ཨ་ནི་དེ་འདྲས་ཞིག་ཡིན་པ་ཡིན་ན་ནི་ཕར་བཤད་སྡོད་དུས། ཕ་གིའི་ཅིག་བསམ་པ་དེ་འདྲ་དང་ཕ་གིའི་ཆུ་ཚད་སུ་འདྲ། དེ་འདྲའི་བརྟག་དཔྱད་རྩ་བ་ཉིད་ནས་མ་བྱས་པ་འདི་ནས་མར་དྲན་ཚོད་ལ་གང་གི་བཤད་ཤོག་གི་རེད་ཟེར་གྱི་འདུག་ན། དཔེར་ན་ཕ་གིའི་གདུལ་བྱའི་ངོས་ནས་ཅིག་ལུས་ཀྱི་རྣམ་འགྱུར་འཁྱེར་སྟངས་དང་གོས་ལོག་དང་དེ་འདྲའི་གི་ཐོག་ནས་འགྲོ་སྟངས་དེ་གའི་བྱེད་སྟངས་ཅིག་ཚང་པ་བྱས། དཔེ་ཆ་བཞག་ན་ཁོ་མགོ་ལ་ཞྭ་མོ་གོན་དུ་མེད་པ་བྱས། གཟུགས་པོ་ལ་མཚོན་ཆའི་སུ་འདྲ་ག་གེ་བཏགས་དུ་མེད་པ་བྱས། ཨ་ནི་འཁར་རྒྱུག་ལ་ནི་བསྙེས་བསྡད་མེད་པ་བྱས། ཡག་པོ་བྱས་བསྡད་ཞུ་ན། ད་ཡང་ན་འདི་ནས་མར་གང་ག་མར་བྱོལ་ཤོག་གི་རེད་ཟེར་གྱི་འདུག་ན། ད་ཡང་དེ་འདྲ་མ་རེད་བྱས་རེད། ད་དེ་ག་འདྲ་ཡིན་པ་ཟེར་གྱི་འདུག་ན། སྨན་ལ་ཟབ་དང་རྒྱ་ཆེ་དང་སྐྱེས་པ་མེད་པར་བུད་མེད་མིན་གསུངས་པ་རེད། ད་སྨན་ལ་ཟབ་དང་རྒྱ་ཆེན་དང་ཟེར་དུས་ཁོ་ཆུ་ཚད་རྒྱུན་ནས་མེད་དུ་གྱུར་ཆུ་ཚད་དམན་པོ། རགས་པ་རགས་པར་བྱས་དང་གསལ་པོ་གསལ་པོར་ཅིག་བཤད་ན་མ་གཏོགས་ཞེ་པོ་ཅིག་དཔེ་གཏིང་སྔོག་བྱས་འགྲོ་གི་དེ་ནི་ལྐུགས་པའི་མགོ་བོས་འགྲོ་བ་དེ་འདྲས་ཀྱི་ཆུ་ཚད་ཞེ་དྲག་མེད་དུ་གྱུར་ནས་དེ་ལ་དཔེ་ཟབ་པོ་ཞེ་པོ་ཅིག་བཤད་ནས་ཟབ་ཅིང་རྒྱས་པར་ཅིག་བཤད་ཅིག་བྱེད་ཀྱི་དེ་ན་ཅིག་བྱས་ན་སང་ཉིན་གནངས་ཉིན་ནས་ཁོ་ཡོང་གི་མ་རེད་ད། སྟོད་གོས་ནག་རོགས་ཅིག་རྐང་པ་ནག་རོགས་ཅིག་མ་གཏོགས་གོན་ན་གོ་གི་མི་འདུག་ཕལ་ཆེར་ཅིག་ད་ཉོབ་ཡག་གི་ཉེན་ཁ་སྒང་ལ་སླེབས་འགྲོ་གི་རེད་པ། ད་དེ་འདྲས་མ་བྱེད་ཡིན་གསུངས་པ་རེད། ད་འདི་ང་ཚོ་ག་ས་ག་ལ་འབྲེལ་ཆོག་གི་རེད། དཔེར་ན། སྨན་ལ་ཟབ་དང་རྒྱ་ཆེན་དང་ཟེར་དུས་དང་གསང་སྔགས་ཀྱི་ཆེད་དུ་བྱ་བའི་གདུལ་བྱ་ལ་མ་རུངས་པ། དབང་བསྐུར་ཡག་དང་དེ་འདྲས་ཀྱི་ཅིག་ཆུ་ཚད་སུ་ན་དང་དེ་འདྲས་ག་གེ་མེད་པ། ད་གསང་སྔགས་ཀྱི་ཆོས་ཟབ་པོ་ཟླ་གམ་ཅིག་བཤད་ཡག་གི་ད་གདུལ་བྱའི་ཆུ་ཚད་རྩ་བ་ཉིད་ནས་མ་བཏང་པའི་གདུལ་བྱ་ཅིག་ལ་ཡང་ད་གསང་བ་འདུས་པའི་དབང་གཅིག་གཅིག་གི་དབང་དཔེ་ཅིག་ད་མཁའ་སྤྱོད་མ་ལ་སོགས་པ་དེ་ཚོ་གང་ག་ཕར་སྟེར་ཤོག་ཟེར་འདྲ་ཅིག་གི་དེ་ན་སྨན་ལ་ཟབ་པ་ཟེར་བཞག་རེད། གདུལ་བྱ་དམན་པོ་ཆ་རྐྱེན་རྩ་བ་ཉིད་ནས་མེད་དེ་ཅིག་ལ་ཡང་ཆོས་ཟབ་པོ་ཞེ་པོ་ཅིག་སྟེར་ཤོག་ཟེར་ཅིག་དཔེར་ན་ང་ཚོས་སེང་གེའི་འོ་མ་དཀར་ཡོལ་ཐེབས་ཆག་ཅིག་ནང་བླུགས་ཤིག་འཇོག་ཟེར་ཅིག་ད་དཀར་ཡོལ་ཏག་ཙིག་གས་འགྲོ་གི་རེད། ག་གེ་ཕན་ཐོགས་ཨ་མ་ད། ད་དེ་གནོད་སྐྱེལ་རེད། ཕའི་རྒྱུད་ལ་ཕན་ཐོགས་མ་རེད། འདི་ཕལ་ཆེར་ང་ཚོ་བོད་ཀྱི་གསང་སྔགས་ཉམས་ལེན་ཞིག་དང་འདི་ལ་ཕལ་ཆེར་འདི་ཏོག་ཙམ་ཁོ་འབྲེལ་བ་ཡོད་དུ་འཇོག་སོ་ཅིག་ཆགས་བསྡད་ཀྱི་འདུག་ག་སྨན་ལ་ཟབ་དང་ཟེར་དུས་ཆོས་ཟབ་མོ་གསང་སྔགས་ཀྱི་ཉམས་ལེན་དེ་ང་རང་ཚོ་ཅིག་ཕ་གིའི་རྟོགས་པ་ཡོད་ནའི་འདྲ་ཆུ་ཚད་ཡོད་ནའི་འདྲ་མེད་ནའི་འདྲ་ཐུན་མོང་ལམ་སྦྱངས་སྔོན་དུ་ཕྱིན་ནའང་འདྲ་མ་ཕྱིན་ནའང་འདྲ་དབང་ཟེར་དུས་ད་བོད་པའི་དཔེ་དགའ་བོ་ཞེ་པོ་ཅིག་སྐྱ་སེར་མིན་མེད་ལ་སྤུ་གུ་ཆུང་ཆུང་གི་ཞིག་ད་ལྟ་དཔེ་ཅིག་གང་ག་ཞུ་བྱེད་དུ་ཡང་འདྲ་ད་ཡོང་བསྡད་ཀྱི་ཡོད་པ། དོན་དངོས་ཐོག་ད་དེ་འདྲ་མ་བྱེད་ཡིན་ཟེར་གྱི་ཡོད། ཁོ་གདུལ་བྱ་བརྟག་དཔྱད་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་བ། སྨན་ལ་ཟབ་དང་རྒྱ་ཆེན་དང་བྱས། ད་འདི་སྐྱེས་པ་མེད་པ་དང་བུད་མེད་མེད་ཟེར་དུས་ད་ང་ཚོ་རབ་བྱུང་ལ་ལབ་བསྡད་ཀྱི་ཡོད། ད་རབ་བྱུང་དགེ་སློང་ལ་རབ་བྱུང་ཕ་ལ་རབ་བྱུང་ཕ་ཅིག་ཡིན་པ་ཆ་བཞག་ན་སོ་སོ་ལ་ཁྲིམས་གྲོགས་རྩ་བ་ཉིད་ནས་མེད་པ་བུད་མེད་དགེ་སློང་མའི་དགོན་པ་ལ་ཕར་ཕྱིན་བྱས་དགེ་སློང་མ་ལ་ཡང་ཅིག་བཤད་ཀྱི་ཡོད་ཟེར་ན་དེ་འདྲ་མ་བྱེད། ཡིན་གཅིག་མིན་གཅིག་གིས་སོ་སོ་ལ་རིག་པའི་ཁྲིམས་གྲོགས་ཤིག་ཁྲིད་ཤོག་ད་ཁྲིམས་གྲོགས་དེ་ཅིག་མ་བྱེད་མ་ད་ཟེར་ནས་ཅིག་ཐུགས་ལ་མ་ཤོམ་ཟེར་ནས་འདི་འདྲ་ཞིག་དགོས་ཀྱི་ཡོད་རེད། ཁྲིམས་གྲོགས་དེ་དཔེ་བ་ད་ཐུགས་ལ་ཆོམ་ཡག་གི་ཐོག་ལ་ཡ་ཆུ་ཚོད་1་2་དཔེ་དགུང་མ་བཏུབ་ཉིད་ཅིག་ཁྱེད་རས་ཆོམ་ག་ངས་ཆོམ་ག་ཟེར་ནས་སུ་བྱེད་དེ་འདྲའི་དོན་ཡིན་བྱས་ན་ཨ་ནི་ཡག་པོ་རྒྱུན་ནས་ཡོང་མ་ད། ཁ་མི་ཡག་ད་བྱེད་སུ་ཞིག་དགོས་ཀྱི་ཡོད་རེད་གསུངས་པ་རེད། ཨ་ནི་ཨ་ལས་སྔོན་ལ་ཡང་དགེ་རྒན་གྱི་དྲུང་ཡིན་པས་སོ་ཨ་ནི་གཟུགས་པོ་ཕར་ཕར་བྱས་ཟ་ཁང་ཆགས་དེ་ལས་སུ་ཁྱད་ཐབས་དེ་ཡོད་རེད་པ་ད། ད་དེ་ཉེན་ཁ་དེ་ཚོ་སྔོན་མ་ནས་ཡོད་རེད་ད། ད་དེ་ང་ཚོ་བུད་མེད་ལ་ཚུར་བསྒྱུར་བ་ཡིན་ན་འོ་དེ་ད་ད་ལྟ་དེ་སྐྱེས་པ་ལ་ཟེར་གྱི་ཡོད་རེད་པ། ཨ་ནི་བུད་མེད་ལ་ཚུར་བསྒྱུར་བ་ཡིན་ན་བུད་མེད་མེད་པར་སྐྱེས་པ་མིན་ཟེར་བ། ད་ལྟ་དེ་སྐྱེས་པ་མེད་པར་བུད་མེད་མིན་ཟེར་གསུངས་པ། སོ་སོའི་རིག་པའི་ཁྲིམས་གྲོགས་སྐྱེས་པ་ཅིག་མེད་པ། དགེ་སློང་མའི་དགོན་པ་དེ་འདྲ་ད་བུད་མེད་ལྟ་ཉག་ཅིག་གི་དཀྱིལ་ལ་ཕར་ཕྱིན་བྱས་ཆོས་ཞུ་གི་འདུག་ཡག་སོང་དེ་འདྲ་མ་བྱེད། ད་ང་ཚོ་བུད་མེད་ཅིག་ཆོས་ཤོད་མཁན་ཞིག་མ་ཆགས་བཞག་ན་དགེ་སློང་མ་བྱས་པའི་རྟོགས་པ་མཐོ་པོ་ཞེ་པོ་ཆགས་བྱས་དེ་འདྲ་གི་ཐོག་ནས་ ཡོན་ཏན་ཆེན་པོ་ཆགས་ཅིག་མི་ལ་ཕར་ཞུ་ཡ་བྱས་ན་ཡིན་གཅིག་མིན་གཅིག་གི་རིག་པའི་སྐྱེས་པ་བུད་མེད་ཅིག་དགོས་ཀྱི་ཡོད་རེད་ད། ཁྲིམས་གྲོགས་བུད་མེད་ཅིག་དེ་འདྲའི་ཁྲིམས་གྲོགས་བུད་མེད་དེ་མེད་པ་ལ་ཡ་སྐྱེས་པའི་དབུས་སུ་ཕྱིན་བྱས་ཆོས་བཤད་ཀྱི་འདུག་ཡ་སོང་ནས་འགྲིག་གི་མ་རེད། འོ་དེ་ཟེར་གྱི་ཡོད། ད་ནས་ད་ནི་དགེ་སློང་ཕ་ལ་བཤད་དོ། ད་ཡིན་ནའི་དགེ་སློང་མ་ང་ཚོ་ཕར་སྐོར་ར་རྒྱག་ཤེས་མི་ཤེས་ཀྱི་ད། སྐྱེས་པ་མེད་པར་བུད་མེད་མིན་ཟེར་དེ་དགེ་སློང་ཕ་ལ་བྱས། བུད་མེད་མེད་པར་སྐྱེས་པ་མིན་ཟེར་དེ་དགེ་སློང་མ་ལ་བྱས། ཁྲིམས་གྲོགས་བུད་མེད་ཅིག་མེད་པ། སྐྱེས་པ་ལྟར་སྣང་ཅིག་གི་དཀྱིལ་ལ་ཡང་ནི་ཆོས་བཤད་བྱས་སྡོད་ཡག་སོང་ནས་མ་བྱེད། ད་དགེ་སློང་ལ་ཡིན་ནའི་ཁྲིམས་གྲོགས་སྐྱེས་པ་མེད་པ། གྲྭ་པ་ལོག་པ་རྩ་བ་ཉིད་ནས་མེད་པ་བུད་མེད་ལྟར་སྣང་ཅིག་གི་དཀྱིལ་ལ་ཕྱིན་བྱས་ཨ་ནི་ཅིག་ཆོས་བཤད་བྱས་སྡོད་དགོས་སོགས་ནི་འདི་མ་བྱེད་གསུངས་པ་རེད། ད་མི་རྟོགས་པ་ཡོན་ཏན་བརྙེས་པའི་སྡོམ་པ་ལས་གང་ག་ཐོག་ནས་བརྟན་པོ་ཞེ་པོ་ཅིག་ཆགས་ཚར་ན་ད་ཨོ་དེ་རེད་དེ། ཡང་ཨ་ལས་ཆོས་བཤད་ཅིག་གང་ལྟར་གང་ལྟར་ནས་ཨ་ནི། བྲིས་བྲིས་བྲིས་བྱས་ཨ་ནི་ཁྱད་མཚར་པོ་ཞེ་པོ་ཅིག་ང་འགྲོ་གི་རེད་བ། ཨ་ནི་གང་ལྟར་གང་ལྟར་ནས་རྫོགས་རྫོགས་ལུགས་དུ་ཡང་འདྲ་བྱ་གི་རེད་བ། ཡག་པོ་ཁྱོན་ནས་ཡོད་མ་རེད། དེ་ཚོ་ཅིག་ད་བཀའ་སློབ་ཞིབ་མོ་གནང་གི་འདུག་བ། སྡོམ་པའི་སྐོར་ལ་གནང་གི་འདུག་བཅས་པའི་སྐོར་ལ་གནང་གི་འདུག་ཁ་ཤོད་སྟངས་སྐོར་ལ་གནང་གི་འདུག་ད་ང་རང་ཚོས་སྒྲུབ་མ་ཐུབ་པ་རང་རེད་མ་གཏོགས་ཅིག་གི། རྒྱལ་སྲས་ཆེན་པོ་ཞི་བ་ལྷ་ད་སྐྱབས་སུ་མཆི་ད་སྤུ་གུ་སློབ་གསོ་རྒྱག་རྒྱག་བསྟན་འདུག་བ། འདྲ་བྱེད་ཤོག་ཨ་ཕི་འདྲ་བྱེད་ཤོག་ཟེར། འོ་ཡ་ད་འདི་ཅིག་ད། སྨན་དང་མཆོག་གི་ཆོས་རྣམས་ལ་མཚུངས་པར་གུས་པས་ཀུན་ཏུ་སྤྱད་ཕྱིར། ད་ཡང་ཆོས་བཤད་ཡོང་དུས་ད། ཡང་ཆོས་ལ་ཡང་སྨན་མཆོག་གི་སྐད་བཤད་ཀྱི་ཅིག་ཁ་སང་ང་ཚོ་ཟེར་ན་ཕྱིར། དཔེ་ཆ་ཅིག་ཅིག་ཅིག་ཡག་པོ་ཞིག་ཤོད། དཔེ་ཆ་ཅིག་ཅིག་སྡུག་ཅག་ཤོད་ཟེར་སོང་། དེ་འདྲའི་སྐད་བཤད་ཀྱི་དེ་ནི་ཡག་པོ་ཁྱོན་ནས་ཡོད་མ་རེད། ད་ཆོས་ཐམས་ཅད་ལ་ལྟ་སྟངས་གཅིག་པ་ཐོག་ནས་བལྟ་དགོས་ཀྱི་ཡོད། དཔེར་ན་དེ་ནས་མར་ཁྲིད་དེ་ཉིད་ཀྱི་དགེ་རྒན་དེ་དངོས་སུ་ཁ་ནས་དཔེ་ཆ་གཅིག་ཡག་པོ་རེད་དཔེ་ཆ་གཅིག་སྡུག་ཅག་རེད་མ་ལབ་ན། སྐད་ཆའི་ཤོད་སྟངས་ཐོག་ལ་དེ་བཤད་ཀྱི་དེ་ནི་མི་རྒན་ཉན་དེ་ཉིད་ཀྱི་དེ་གའི་བསམ་བློའི་ནང་ལ་ཡ་ཨོ་རྒན་གྱི་གསུང་སྟངས་ལ་བལྟས་ན་དཔེ་ཆ་དེ་དེ་ཆ་ཚང་མེད་འདྲ་བསམ་བློ་ཅིག་དྲན་སྲིད་པ་རེད་བ། སྐད་ཆའི་ཕར་བབ་ལ་བལྟས་པ་ཡིན་ན། ད་དེ་འདྲས་མ་ཤོད་མཁན་ཞིག་དགོས་རེད་གསུངས་པ་དང་ཆོས་བཤད་མཁན་ངོས་ནས་བྱས་ན་གང་ག་ལ་དཔེ་གཅིག་པ་གཅིག་རྐྱང་བལྟས་ཟེར། ད་འདི་ཆོས་ཤོད་མཁན་ངས་ཁ་སང་ནས་བཤད་ནས། བྱམས་པས་བཀའ་ལ་ལ་ནི་བཟང་བོར་འདུ་ཤེས། བཀའ་ལ་ལ་ནི་ངན་པར་འདུ་ཤེས་ནས་ཆོས་སྤོང་བའི་ལས་སོ་ཟེར་ནས་ཁ་སང་ལབ་ཚར་སོང་ང་། སྐད་ཆ་དེ་རེད་བ་ད། ད་དེ་འདྲས་མ་བྱེད་ཡོད་གསུངས་པ་རེད། ཆོས་སྤོང་གི་ལས་དེ་འདྲས་མ་བསགས་ཨ། སྨན་དང་མཆོག་གི་ཆོས་རྣམས་ལ་མཚུངས་པར་གུས་པས་ཀུན་ཏུ་སྤྱད་ཅེས། སོ་སོས་ཕ་གིའི་ཆོས་བཤད་སའི་སློབ་མ་ཟེར་ནི་མི་འདུག་ཆོས་བཤད་སའི་གདུལ་བྱ་ཟེར་ནི་མི་འདུག་དེ་བསླུ་རིག་གི་མ་རེད། ཁོ་ཆུད་ཟོས་གཏོང་རིག་གི་མ་རེད། ཁོ་ལ་མགོ་སྐོར་གཏོང་རིག་གི་མ་རེད། ཁོ་ལ་འགན་འཁྱེར་དགོས་རེད་ཟེར། ཁོའི་མི་ཚེ་བློས་གཏོང་ཆོག་སློབ་གཉེར་རྒྱག་ག་སླེབས་ཡོད་རེད་པ། བློས་གཏོང་ཆེན་པོ་རེད་ད། བློས་གཏོང་ཆུང་ཆུང་མ་རེད་ད། ཨ་ནི་ད་རེས་འདིར་ང་ཚོ་ད་རེས་འདིའི་ཁ་ཐུག་ལས་ཡང་ན་ཉི་མ་10་ཐམ་པ་བློས་བཏང་བྱས། འདིར་དཔེ་ཁྲིད་ཉན་ག་སླེབས་རེད་པ། ཨ་ནི་ངས་འདི་ནས་མར་ཤོད་ཡོང་དུས་ད་ཅིག་ཆོ་ལོ་མོ་ལོ་རེ་འདྲ་རྐྱང་རྐྱང་བཤད། ད་དུས་ཚོད་ཆུང་ཆུང་རེ་ཅིག་མགོ་སྐོར་སུ་ཞུ་ཡོག་བྱས་བསྡད་ཤེས་ན། ཁྱེད་རང་ཚོ་ངོས་ནས་དུས་ཚོད་འཕྲོ་བརླག་ནས་ངའི་ངོས་ནས་སྡིག་པ་ཚབས་ཆེན་པོ་བསགས་འགྲོ་གི་རེད། དཔེ་ཆ་སྤྱོད་ཉིད་བྱས་ན་དེ་འདྲའི་རྩ་བ་ཉིད་ནས་མ་བྱེད་ཡིན་གསུངས་པ། དཔེར་ན་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་ལྟོས་དང་སྤྱོད་འཇུག་ནང་ལྟོས་དང་། བསམ་པ་རྣམ་དག་བྱས་ནས་བཤད་ཡོང་གི་འདུག་ག་སྐད་ཆ་ཤོད་སྟངས་དེ་འདྲས་བྱེད་ཡ། ལས་ཀ་བྱེད་སྟངས་དེ་འདྲས་བྱེད་ཡ། འགྲོ་དུས་དེ་འདྲས་བྱེད། ཐ་ན་གཞན་པ་ཕར་བཞག་ནས་མགོ་རྡུང་དུས་འདུག་སེ་རྡུང་ཨ་ཟེར་ནས་ད་དེ་འདྲས་ལབ་ཀྱི་འདུག་ག་ད། ཨ་ལམ་པ་ལ་རྩ་བ་ཉིད་ནས་མ་རེད་པ། ཕྲན་ངོ་ལབ་བྱོས། དེ་འདྲས་མ་བྱེད་ཡིན་གསུངས་པ་ད། ཆོས་ཤོད་ཉིད་ཕྱིན་པ་ཆ་བཞག་ན་ཟེར་གྱི་ཡོད་ད། དུས་ཚོད་བསླུ་རིག་གི་མ་རེད། རྒྱ་ཆེན་ཆོས་ཀྱི་སྣོད་གྱུར་པ། དམན་པའི་ཆོས་ལ་སྦྱར་མི་བྱ་གསུངས་པ་རེད། ད་སྤུ་གུ་རིག་པ་ཡག་པོ། སྤུ་གུ་ཆུང་ཆུང་སྒང་ནས་དཔེ་རིག་སྟོབས་བཟང་པོ། ད་ག་ནང་བཞིན་གྱི་བག་ཆགས་ཡང་བཟང་པོ། ཁོ་རང་སྐྱེ་བ་སྔ་མའི་བག་ཆགས་ནས་ད་དེ་འདྲས་ཀྱི་ཐོག་ནས་ཅིག་གྲྭ་སར་ཅིག་ལ་ཡར་ཕྱིན་བྱས་དཔེ་ཆ་བལྟས་བྱས་ཅིག་རླབས་ཆེན་པོ་ཅིག་ཆགས་ཡག་གི་དེ་འདྲས་ཀྱི་ཅིག་ད་རིགས་དེ་ནས་མེད་འགྲོ་བསམ་བསམ། སྤུ་གུ་དཔེ་ཆུང་ཆུང་སྒང་ནས་དཔེ་རིག་སྟོབས་བཟང་པོ་ཅིག་བློ་རྒྱ་ཡེ་ཆེ་མདོག་ཁ་པོ་ཅིག་ད་འདི་དཔེ་ཆ་བལྟས་ན་དཔེ་ཆ་ཤེས་ས་རེད་བསམ་བསམ། ཕར་ལྟ་དུས་ཅིག་གྲུང་མདོག་ཁ་པོ་དེ་འདྲས་བྱས་པ་ནི་ད་ག་ཚོད་ཅིག་ད་འཕྲོ་བརླག་བཏང་བྱས། ཁ་འདོན་ར་ཅིག་ཐེབས་ཆག་ར་ཅིག་གཟིམ་བཅུག་ཀྱོག་ཀྱོག་ཏག་ཏག་ར་ཅིག་ཚིག་སྐམ་པོ་ཅིག་ཨ་ལ་པ་ལ་ཅིག་གཟིམ་བཅུག་ཅིག་འདུག་ཁོ་དེ་འཕྲོ་བརླག་བཏང་བྱས་བཞག་ཡག་སོང་དེ་འདྲ་རྩ་བ་ཉིད་ནས་མ་བྱེད་ཡིན་ཟེར་གྱི་ཡོད་པ་ད། ད་སྤུ་གུ་ཁོ་རའི་ངོས་ནས་རིག་པ་དེ་ཙམ་ཞིག་གང་མེད་བྱས་ཅིག་རིག་པ་ཡོད་པ་ཡིན་ནའི་ལས་སྡུག་རུས་རྒྱག་མ་སྐྱེ་ཉིད། བལྟས་དུས་དེ་ཆོས་ཀྱི་ཐོག་ལ་ཡང་དེ་ཙམ་གྱི་བག་ཆགས་དང་ཅིག་གོམས་པ་ཞིག་ཨ་ཡོ་སོང་སོང་སོང་དེ་འདྲ་རེད་འདུག་ན། ད་ཁོ་གནས་ཚུལ་ཁ་ཁ་ཞིག་ཨེ་འདུག་ཨ་འདོན་རེ་བྱས་བྱས་འདུག་དགོས་ཉེན་རེ་བྱས་བྱས་འདུག་བཞག་ཞུ་ན། ད་ག་འགྲིག་འགྲོ་གི་ཡོད་རེད་པ། དེ་འདྲའི་འཕྲོ་བརླག་བཏང་པས་ནི་དུས་ཚོད་བསླུས་པ་རེད་ད། རྒྱ་ཆེན་ཆོས་ཀྱི་སྣོད་གྱུར་པ། དམན་པའི་ཆོས་ལ་སྦྱར་མི་བྱ་ཟེར་འདུག་པ། ཁོ་རྒྱ་ཆེན་པོ་རླབས་ཆེན་པོ་བྱེད་ཐུབ་མིན་ད་ད་ཧ་ཙི་ཅིག་ཚིག་སྐམ་པོ་ཅིག་གཟིམ་བཅུག་བྱས། ཨ་ན་གང་སོ་རེ་ཅིག་དང་གསེར་སྐྱེམས་རེ་ཅིག་གཟིམ་བཅུག་ན་དེ་འདྲ་ཅིག་སྐྱོ་ཅིག་ན་རེད། ད་དེ་འདྲ་མ་བྱེད་ཡིན་ཟེར་གྱི། རྒྱ་ཆེན་ཆོས་ཀྱི་སྣོད་གྱུར་པ། དམན་པའི་ཆོས་ལ་སྦྱར་མི་བྱ། སྤུ་གུ་འཕྲོ་བརླག་མ་གཏོང་། སྤྱོད་པ་ཡོངས་སུ་དོར་མི་བྱ་ཞེས་པ་ད། ད་ཡང་སྐབས་རེ་སྐབས་རེ་ཅིག་ལྟ་བའི་སྐོར་ཐོག་དེ་ཅིག་ཡིན་མདོག་མདོག་རེ་ཅིག་བྱས་བྱས། སྤྱོད་ཕྱོགས་དཔེ་ཆ་ཚང་ལས་བྱས་ལག་ལེན་སྒང་ལ་ཁ་སྐད་མ་བརྩིས་པ་ཅིག་བྱས་བྱས། འོ་ཡང་ཅིག་མཐོ་སར་ཅིག་ལ་ཡང་སྔགས་ཁ་ཐུག་ཐོག་སླེབས་སོང་ན་དགོངས་དཔྱད་དུ་ད་ཁ་སྐད་བརྩི་གི་མ་རེད། དགོངས་དཔྱད་བྱས་ཅིག་བྱས་ན་ས་མང་ང་ད་ག་སེ་ཉན་འདོད་གི་མ་ཤོད་ཡ། སོ་སོ་ལ་དམ་པའི་ཁ་ཐུག་ལ་བཤད་བསྡད་པ་སྐད་ཆ་རེད་བ། ང་ཚོ་དབང་ཞུས་ཚར་རེད་བ། སྔགས་ནང་ལ་ཞུགས་ཚར་དེ་སྔགས་ནང་ལ་ཞུགས་མ་ཞུགས་སྐད་ཆ་མ་རེད་ད། སྤྱིར་བཏང་ནས་བྱས་ན་སྔགས་ལ་ཞུགས་པའི་སྒོ་དང་པོ་དེ་སེམས་བསྐྱེད་ཡིན་ཟེར་གྱི་ཡོད་ད། ཐེག་པ་ཆེན་པོ་སེམས་བསྐྱེད་ཚང་ཆོག་ཟེར་གྱི་ཡོད་རེད། ང་ཚོ་ད་ལྟ་སེམས་བསྐྱེད་རྒྱུ་ཡིན་པ། དབང་ཞུ་མྱོང་ཡོད་རེད་ཟེར་ན་ཞུ་མྱོང་ཡོད། དབང་ཐོབ་ཡོད་རེད་ཟེར་ན་ཐོབ་ཡོད་མ་རེད། དབང་ཐོབ་པ་ལ་ཡ་ཐེག་པ་ཆེན་པོའི་སེམས་བསྐྱེད་པ་ཞིག་དགོས་ཀྱི་ཡོད་རེད། དབང་ཐོབ་ཡོད་མ་རེད། ད་ཡིན་ནའི་ང་ཚོ་དབང་ཐོབ་པ་ཞིག་བཞག་ཚེ་ཅིག་སྐྱོ་ག་ཞིག་ཡོད་རེད་ག་བྲིས་ཡོད་ད་དེ་ཕན་ཡོན་ཞིག་ད་ཡོད་རེད། དེ་རྒྱ་ཆ་ཚང་མ་བྲིས་ཡོད་ད། འོ་དེ་འདྲ་རེད། ད་དུང་ང་ཚོ་གཟབ་གཟབ་གནང་ཤོག་ཨ། སྤྱོད་པ་ཡོངས་སུ་དོར་མི་བྱ་ཟེར་དུས་ཙང་། ལྟ་བའི་སྐོར་ཐོག་དེ་ཚོ་གནད་འགག་ཆེན་པོ་ཅིག་སླེབས་ཀྱི་དོན་དག་ཅིག་བྱས་བྱས། ཚུར་ཕྱོགས་དེ་ཅིག་ལས་འབྲས་དང་སྤྱོད་ལམ་ཀུན་སྤྱོད་ཀྱི་རིམ་པ་ཡག་པོ་ཞིག་གསུང་ཡ་དེའི་སྒང་ལ་ཡང་ད་མདོར་བསྡུས་བསྟན་གྱི་འདུག་ཡག་སོ་རེད། དཔེར་ན་སྔགས་ལ་ཞུགས་པ་ཡིན་ན་ཆང་འཐུང་ནའི་འགྲིག་གི་རེད་ཟེར་སོ་རེད་ད། ཟ་ཁང་གཟིམ་ཤག་ནའི་འགྲིག་གི་རེད་ཟེར་སོ་རེད། ཧ་ལས་ཡོད་མ་རེད། སྔགས་ལ་མ་ཞུགས་པ་བྱས་མདོ་རྐྱང་རྐྱང་ནང་ཕྱིན་དེ་མདོ་དང་སྔགས་སྐད་ཆ་དེ་འདྲས་མ་རེད། མདོ་ཡིན་ན་དགེ་སློང་གཙང་གཙང་བྱས་སྡོད་དགོས་པ་ཟེར་ད་སྔགས་ཡིན་ན་ཨ་ཅེ་བསྡད་དགོས་པས་སོ་དེ་འདྲས་ཟེར་གྱི་ཡོད་མ་རེད། དེ་འདྲས་ཅེས་ཟེར་གྱི་ཡོད་མ་རེད། ད་དེ་འདྲའི་གོ་བ་མ་ལེན་མ་གཏོགས་འོ་དེ་འདྲས་ཀྱི་ཐོག་ནས་མི་ལ་ཕ་གིའི་སློབ་གསོ་ངན་པ་སྟེར་དུ་ཡག་སོ་འདྲ། མི་རིགས་ལ་བཤད་ཀྱི་དུ་ཡག་སོ་འདྲ་མ་བྱེད་ཟེར་གྱི། སྤྱོད་པ་ཡོངས་སུ་དོར་མི་བྱ། སྤྱོད་ཕྱོགས་ལ་གཞི་རྩ་བརླག་དུ་ཡག་སོ་འདྲ་མ་བྱེད། ད་མདོ་དང་སྔགས་ལ་འདྲིས་མི་བྱེད་བྱས་པ་ད་དེ་ང་ཚོ་ཟ་སོ་ཅི་ལ། གཟུངས་འདུས་གནང་ཐོག་དེ་གཅིག་ ཆོས་ཚན་དེ་འདྲ་ཁག་གཅིག་བྱིས་པའི་བུམ་ཆུང་ངུ་སོགས་ད་དེ་འདྲ་ཆོས་ཚན་འདྲ་ཁག་གཅིག་ཚར་ག་ཚད་ཚར་གཅིག་སྐྱོ་བ་ཞིག་ན་ག་ཚད་ཚར་གཅིག་ཐུབ་ཀྱི་རེད། ཚར་ག་ཚད་ཚར་གཅིག་ན་ག་ཚད་ཚར་གཅིག་བྱེད་ཀྱི་རེད། ཨ་ནི་ཚར་ག་ཚད་ཚར་གཅིག་ན་ཚེ་ཡིན་ནའི་རེད་སངས་དྲག་འགྲོ་གི་ཟེར་འདྲ་ཡོད་རེད་བ། དེ་འདྲ་བལྟས་བལྟས་ཚེ་ཡོད་རེད། རྗེ་བཙུན་མི་ལའི་བླ་མ་རྔོག་པའི་ནང་ག་ན་ཅིག་སྐུ་མདུན་སླེབས་འདུག་དོ། ཁྱེད་རང་ཉིན་སྒོམ་ན་ཉིན་སངས་རྒྱས་དང་མཚན་སྒོམ་ན་མཚན་སངས་རྒྱས་ཀྱི་གདམས་པ་ཅིག་སྤྲད་རྒྱུ་ཡོད་ཟེར་ལབ་དུས་དོ། རྗེ་བཙུན་མི་ལས་དེའི་དགོང་དག་ཉལ་བསྡད་སོང་ངོ་། ཨ་ནི་ཅིག་མི་ཐུབ་30་ཐམ་པ་35་བསད་པའི་དེ་ཉིན་སྒོམ་ན་ཉིན་སངས་རྒྱས་ནི་གདམས་ངག་ཅིག་སང་ཉིན་སྤྲད་པ་ཟེར། ད་ང་སང་ཉིན་སངས་རྒྱས་ཀྱི་རེད། ད་དེ་ནས་ད་དེའི་ཚེ་འབོར་ཤོར་ཚར་ཚར་རེད། ཆོས་ཀྱི་ཆེ་བ་འདོན་ཡག་གི་ཆེད་དུ་ཤ་བོ་རེད་ཟེར་ལབ་ཤེས་ཡོད་རེད། བལྟས་བལྟས་ཅིག་ཡོད་རེད། ད་དེ་ག་ནང་བཞིན་རེད་པས་ཟེར་ན་དེ་ག་ནང་བཞིན་ཕལ་ཆེར་ཡོད་མ་རེད་ད། ད་དེ་འདྲས་ཀྱི་ཐོག་ནས་མི་ལ་མགོ་སྐོར་གཏོང་གི་འདུག་ཟེར་དེ་འདྲས་མ་བྱེད་ཡོད་གསུངས། དཔེར་ན་ཨེ་འདྲས་ཟེར་གྱི་ཡོད་རེད། ད་འདི་ཡང་ང་ཚོ་གོ་ཤེས་པ་བྱེད་ཨ། དཔེར་ན་མི་གཅིག་གིས་ང་བྱང་ཆུབ་ཀྱི་སེམས་ཀྱི་ཐོག་ལ་བསམ་བློ་དེ་བཏང་གི་ཡོད། ཨ་ནི་ད་ག་ནང་བཞིན་ཁ་སང་རྒན་གྱིས་སྐྱབས་འགྲོའི་སྐོར་དུ་བལྟས་བལྟས་གསུངས་སོང་། སྐྱབས་འགྲོ་དེ་ད་ག་ནང་བཞིན་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་གཅིག་ད་རྨང་རྡོ་དེ་རྩ་བ་དེ་རེད་ཞེས་འདི་གསུངས་སོང་། ཨ་ནི་ངས་སྐྱབས་འགྲོའི་སྐོར་ལ་བསམ་བློ་དེ་བཏང་གི་ཡོད་ཟེར་དུས་ད། སྐྱབས་འགྲོ་དང་བྱང་ཆུབ་སེམས་ཟེར་དེ་བསམ་གཏོང་དགོས་ཁོ་ཡོད་མ་རེད། གཟུངས་བསྡུས་ནང་ལ་སྔགས་ག་རེ་ཟེར་ར་གཅིག་ཡོད་རེད། དེ་སྐྱོར་ཤོག་ད་ད་ག་འགྲིག་ཚར་རེད། ག་རེ་ཟེར་ན་སྔགས་ཁོ་རང་ནང་ལ་ཡོད་རེད། ཚར་གཅིག་སྐྱོར་བས་ན་ངན་སོང་དུ་སྐྱེ་ཡག་གི་སྐྱེ་སྒོ་གཅོད་ཚར་ཡིན་ཟེར་ལབ་ཚར་རེད། མདོ་དང་སྔགས་ཀྱིས་འདྲིས་མི་བྱེད་འདྲིས་མི་བྱེད་ཟེར་དུས་མི་ལ་བསླུ་བྲིད་མི་བྱེད། མི་ལ་མགོ་སྐོར་མ་གཏོང་། ད་དངོས་གནས་བྱས་ན་སྐྱབས་འགྲོ་བྱས་ཁ་སང་ང་ཚོ་དཔེ་ཆ་ནང་མ་བཤད་འདུག་བསམ་བློ་བཏང་འགྲོ་གི་འདུག་ག་ད་རེས་འདིར་སྤྱོད་འཇུག་ལེའུ་5་པའི་ནང་ལ་བསམ་བློ་གཏོང་ས་ཞེ་དྲག་ལབ་སོང་ང་ད། དེ་འདྲས་མ་གཏོགས་ཅིག་གཅིག་སྐྱོར་ལོང་མེད་ན་ལམ་སང་ཅིག་ཆགས་འདུག་བསམ་ཚེ། དེ་འདྲས་ཅི་ཡང་མི་འདུག་ག་ད་ཡིན་ནའི་མི་ཚོའི་དད་པ་སྐྱེ་ཡག་ཐབས་ཤེས་ལ་ཡ། འདུག་སེ་གསུངས་ཤིག་ཡོད་ནས་ཆོག་དུ་ཡོད་རེད། འདུག་གསུངས་བཞག་ན་ཁོ་ད་ལྟ་ཕར་ལ་དཔེར་ན་ཁྱེད་རང་རྗེ་བཙུན་སྒྲོལ་མའི་བསྟོད་པ་གཅིག་སྐྱོར་དང་སྐྱོར་མ་ཐག་ཏུ་ན་ཚ་བྲལ་གི་རེད་བསམ་རེད། ཁྱེད་རང་རྗེ་བཙུན་སྒྲོལ་མ་ལ་གསོལ་བ་ལན་གཅིག་བཏབ་དང་བཏབ་མ་ཐག་ཏུ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་གི་རེད། ཟེར་ཏེ་དེ་འདྲས་བལྟས་བལྟས་ཚོད། ག་རེ་ཟེར་ན་ཁོ་མི་ཁོ་ཚུར་ཞུགས་ཡག་ཐབས་ཤེས་ལ། དཔེར་ན་སྨན་ལ་ལྟོས་དང་། སྨན་དེ་ཟས་ལོ་མེད་ན་ན་ཚ་སངས་ག་འགྲོ་གི་ས་ནས་མི་འདུག་ག་སྨན་བཅད་མི་འདུག་ཁོ་ཙག་ཙག་ཙག་ག་དྲག་འགྲོ་གི་མ་གཏོགས་ཁོ་དུས་ཚོད་ཅིག་སྒུག་འདུག་ག་སྨན་ཁ་ལ་ཏོག་བླུགས་པ་དང་དེ་ནས་ལམ་སང་ན་ཚ་འཇགས་འགྲོ་ནས་དེ་ནས་བཅད་ཡོད་མ་རེད་ད། ཆོས་ཀྱི་ཆེ་བ་འདོན་ཡག་དང་ཆོས་ལ་ཚུར་ཞུགས་ཡག་གི་ཐབས་ཤེས་ནས་ཡང་། ཏིག་ཙི་ལབ་ཤེས་ད་ནས་དེ་ཐལ་ཆེ་དྲགས་བྱས། ད་འོ་ད་དེ་འདྲས་ཀྱི་ཐོག་ནས་མི་ལ་མགོ་སྐོར་མ་གཏོང་གསུངས་པ་རེད་ད། མདོ་དང་སྔགས་ཀྱིས་འདྲིས་མི་བྱེད་ཟེར་དེ་འོ་དེ་རེད་ད། ཁོ་རྒྱུ་མཚན་ཡོད་པས་སོ་རྒྱུ་མཚན་མེད་པས་སོ་བཤད་བྱས་མི་ལ་མི་དགའ་བསླུ་བྲིད་དང་མགོ་སྐོར་བཏང་ཤོག་ཟེར་དེ་འདྲས་མ་བྱེད། ད་འདི་ཁྱེད་རྣམ་པས་མཁྱེན་སོང་ང་། མདོ་དང་སྔགས་ཀྱིས་འདྲིས་མི་བྱེད་ཟེར་དུས་ད་ཉམས་ལེན་བྱས་ནས་ཆོག་ཡོང་མ་རེད་ད། སྡུག་རུས་རྒྱག་མ་རེད། དཔེ་ཆ་བལྟས་སྡུག་རུས་རྒྱབ། དཔེ་ཕར་བསགས་སྡུག་རུས་རྒྱབ་འདྲས་བྱེད་དགོས་མ་རེད། སྔགས་ཅི་ཅི་མ་མ་ཅིག་སྐྱོར་བ་དེ་སྐྱོར་མ་ཐག་ཏུ་འགྲིག་འགྲོ་གི་ཟིན་ཟིན་རེད། དེ་འདྲས་མ་ཤོད་ཡོད་ཤེས་པ་ད། ཡང་མདོ་སྐྱོར་བ་མ་རེད་སྔགས་སྐྱོར་བ་མ་རེད་དེ་འདྲས་ཟེར་གྱི་ཡོད་མ་རེད་ད། སྐྱོར་མ་ཐག་ཏུ་ཅིག་འགྲུབ་ཀྱི་རེད་ཟེར་དེ་ཡོད་མ་རེད། ད་འདི་རྡོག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 ་དེ་འདྲས་རེད་ད་ལྟོས་ཨ། དཀའ་ལས་མ་བརྒྱབ་བྱས་རེད་བ། བསམ་བློ་བཏང་དགོས་སོ་ད་ཅིག་སྡུག་རུས་རྒྱག་དགོས་སོ་དེ་འདྲས་ཅི་མ་བྱེད་བྱས་སྔགས་ཅི་ཅི་ཅི་མ་མ་མ་ཅིག་བསགས་བཞག་ན་ད་གས་འགྲིག་གི་རེད་ཟིན་སོང་ཅི། འོ་ད་དེ་འདྲས་ཀྱི་བསམ་བློ་རྩ་བ་ཉིད་ནས་མ་གཏོང་གསུངས་ཀྱི། ནང་པའི་ཆོས་དེ་དཀའ་ལས་ཆེན་པོ་རྒྱག་དགོས་ཉེན་ཅིག་རེད་ད། བསམ་བློ་ཆེན་པོ་བཏང་དགོས་ཡ་ཅིག་རེད་ད། འོ་ད་དེ་གསུང་གི་དོན་དག་རྡོག་རྡོག་དེ་རེད། མདོ་དང་སྔགས་ཀྱིས་འདྲིས་མི་བྱ་ཞེས། སྤྱོད་ལམ་རིམ་པ་ཁག་ཅིག་གི་ཐོག་ནས་ཡང་ང་ཚོས་གཟབ་གཟབ་མ་བྱས་པ་ཡིན་ན། སོ་སོའི་ངོས་ནས་ད་གལ་མེད་བསམ་བསམ་ཤོར་ཏེ་མི་གཞན་དག་མ་དད་པ་སྐྱེ་གི་རེད། བློ་ལ་མ་བབ་པ་ཡོང་གི་རེད། བྱེད་སྟངས་ཁག་ཅིག་གི་ཐོག་ནས། ད་འདི་ག་འདྲས་ཡོང་གི་རེད་ཟེར་གྱི་འདུག་ན་ད་དེ་འདྲས་དེ་འདྲས་ཀྱི་ཐོག་ལ་རིག་པ་སྒྲིམ་ཤོག་གསུངས། སོ་ཤིང་དང་ནི་མཆིལ་མ་དང་། དོར་བ་དང་ནི་དགབ་པར་བྱ་ཞེས་རེད། དཔེར་ན་ང་ཚོས་སོ་བཀྲུས་པ་ཆ་བཞག་ན། ད་སོ་དེ་བཀྲུས་ཡོང་དུས་ད་སྔ་མོ་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ནས་སོ་ཤིང་ཟེར་ཞིག་རེད། སོ་ཤིང་ཟེར་དེ་འདི་ཤ་ག་རེ་ད་ཟ་ཁང་ནང་འདི་རེད། ད་ང་ཚོ་ཁྱིམ་ཚང་ནང་དུ་ཡོད་རེད་བ། ཡ་ཆེན་ནང་ཟིན་དུ་བ་དེ་རེད། ད་འདི་ཙི་སྔོག་ཡ། ཆུ་ཡར་གཏོང་འདུག་སེ་སྔོག་དཀྲུག་དཀྲུག་བཏང་ནས་མར་བཤོས་ཤོག་དེ་རེད་ད། ད་དེ་འདྲས་ཀྱི་ཅིག་ཤིང་མུ་ཟིའི་དེ་གི་ཅིག་དེ་རིང་གི་ཅིག་འདུག་བ་སོ་སྔོག་ཡ། འོ་དེ་གི་ཅིག་ཞིག་རེད། ད་དེ་རིང་གི་སང་ང་ཚོ་ག་རེ་བཟོ་དུས་ད་སོ་བཀྲུ་ཡ་བཟོ་དུས་ཅིག་ཡིན་གཅིག་མིན་གཅིག་ད་དུས་ཚོད་རིང་པོ་བེད་སྤྱོད་བཏང་ཆོག་ཡ་བཟོ་དེ་བཟོས་ཤོག་རེད་བ་ད། ད་དེ་འདྲས་ཀྱི་སོ་བཀྲུ་ཡོང་དུས་ད་དེ་གི་ཅིག་ཁའི་ནང་ལ་འབུ་འོག་སོང་འདྲ་ད་ཅིག་སོ་སྨན་གྱི་སོ་ད་ཅི་ད་ག་ས་ག་ལ་བཤོས་ཤོག་སོང་འདྲ་དེ་འདྲས་མ་བྱེད། ག་ས་ག་ལ་གཏོར་ཤོག་སོང་འདྲ། སོ་ཤིང་དང་ནི་མཆིལ་མ་དང་ཟེར། ད་ག་ནང་བཞིན་གྱི་མཆིལ་སྣབས་སོ་སོའི་ཅིག་མཆིལ་མ་སོ་དང་སྣ་དུག་གི་སོ་དང་དེ་འདྲས་ག་ས་ག་ལ་གཡུག་ཤོག་སོང་འདྲ། གལ་སྲིད་གཡུག་པ་ཆགས་མེད་ན་དོར་བ་དང་ནི་དགབ་པར་བྱ་བྱས་པ། མར་དོར་ཚར་སོང་དེ་སྲས་ཕར་བཀབ་ཤོག་སོང་འདྲ། དེ་འདྲས་ཕར་བྱེད་ཤོག་ཨ་ནི་ལུས་པོ་དེ་འདྲས་ཟེར་ན་ཧ་ཟེར་ད་ག་ལམ་སང་གཡུག་བསྡད་འདྲ། འཁྲིས་ལ་དོ་བ་ཅིག་ལྟོ་ཟ་ཉེ་སོང་ནས་ནི་ད་ལྟོ་ཡ་ཟ་ཉེ་མ་བདེ་བ་དེ་ཡག་སོང་། སྐྱོང་མེད་ཞིབ་ཅིག་ལངས་ཅིག་དེ་འདྲས་མ་བྱེད་ཟེར་གྱི་ཡོད་ད། ད་དོན་དུ་ག་ཅིག་ཡོད་སོང་ཙང་སོ་སོའི་ངོས་ནས་ད་ག་གེ་སྡུག་པོ་བྱས་ཞུས་བསམ་བསམ་ཡོད་མ་རེད་བ། ཡིན་ནའི་གཞན་དག་མ་བདེ་བ་སྐྱེ་གི། མི་གཞན་དག་དེ་སུན་པོ་བཟོ་གི་རེད། སྐྱོ་ངལ་ལེན་གི་རེད། མི་ལ་གནོད་སྐྱེལ་གི་ཡོད་དེ་དེ་འདྲ་མ་བྱེད་ཡིན་ཟེར་གི་ཡོད། ངའི་ངོས་ནས་ད་སྡུག་པོ་ག་གེ་མ་རེད། དཔེར་ན་ང་ཚོ་སྤྱི་པའི་སོ་ཞིག་དོ་སོ་བཀྲུ་སོ་ཞིག་མེད་ན་དེའི་ཅིག་སོ་བཀྲུ་ཤོག་འབོག་སོ་ཐུ་མ་དེ་དོན་དུ་བི་ནས་ཆུ་ཟེར་ཅིག་དེ་ཕར་བཀྲུས་ཤོག་ད་ད་ག་རེད་བ། ཡང་མིན་ན་དོ་ཆང་མ་དེ་ནས་ནི་ཆང་ཕར་རྒྱབ་བཞག་ན། དོན་དུ་མི་གཞན་དག་ཞིག་དེ་སོ་བཀྲུ་བ་ཡོང་པའི་ཁུ་ཐུག་ལ་ཅིག་དོ། ཁོ་སྐྱོ་ངལ་ཏིག་ཙམ་ལེན་གི་རེད་བ། ད་དེ་ཅིག་སོ་བཀྲུས་ཤག་དེ་ཕར་གཙང་མ་ལ་ཞིག་མ་བཟོས་པ་ཞིག་སོང་ཞིག་དྲན་གི་རེད་བ། ཁོ་ཁ་ནས་མ་ལབ་ནས་ཅིག་དྲན་སྲིད་པ་རེད་ད། དེ་འདྲས་ཅིག་དྲན་སོང་ན་ཡང་སྡིག་པ་ཅིག་བསགས་ཚར་སོང་ང་། དེ་འདྲས་མ་བྱེད་ཡིན་ཟེར་གྱི་ཡོད་ད། དེ་ང་ཚོ་ད་དེ་གཙང་སྦྲའི་ཐོག་ལ་ཡང་བཤད་བསྡད་ཡོད། སོ་ཤིང་དང་ནི་མཆིལ་མ་དང་། དོར་བ་དང་ནི་དགབ་པར་བྱ་ཞེས་མར་སྲས་མར་བཀབ་ཤོག་གསུངས་ནས་བྱེད་ཤོག་ཨ་ནི་ཐབས་ཐུག་ཐབས་ཐུག་ཨ་ནི་ཞི་མིས་རང་གི་བཙོག་པ་སྦས་ཤེས་ཀྱི་འདུག་ག་ཅིག་མིས་སྦས་མ་ཤེས་ན་ནི་ཞི་མི་ལ་སྐྱོ་སྐྱོ་སྐྱོ་རེ་ཆགས་སོང་ང་། དོར་བར་བྱ་ཞེས། གཅི་ལ་སོགས་པའང་ལོངས་སྤྱོད་པའི། ཆུ་དང་ཐང་ལ་དོར་བར་སྨྲས་ཞེས། ད་གཅིན་པ། ཅིག་བཙོག་གཅིན་གཏོང་དགོས་དུས་ཡག་ཟེར། བཙོག་གཅིན་དེ་ཡང་སྤྱི་ཚོགས་ཀྱི་ལོངས་སྤྱོད་སའི་ཆུ་དེ་འདྲས་དང་ཨ་ནི་ལོངས་སྤྱོད་བྱེད་སའི་ཐང་ཆེན་པོ་དེ་འདྲས་ལ་ཕར་བཙོག་གཅིན་གཏོང་གི་དུས་ཡག་ཟེར་དེ་འདྲས་མ་བྱེད་གསུངས་པ་ད། ཕར་ཁུག་ཁུག་རེ་ཅིག་ལ་ཕར་ཕྱིན་བཞག་ན་ད་ག་འགྲིག་གི་ཡོད་རེད་པ་ད། ང་ཚོ་དངོས་གནས་ཅིག་སྐྱོན་ཡོད་རེད། ང་ཚོ་སྐྱོན་ཡོད་རེད་དངོས་གནས་ད། གཅི་ལ་སོགས་པའང་ལོངས་སྤྱོད་པའི། ཆུ་དང་ཐང་ལ་དོར་བར་སྨྲས་ཞེས། ད་དེ་ཐབས་སྐྱོ་པོ་ཞེ་པོ་ཅིག་རེད་ད། ཁ་གང་པ་དང་སྒྲ་གཅན་དང་། ཁ་གདངས་ལ་ནི་ཟ་མ་བྱེད་གསུངས་པ་ད། ཁ་གང་པ་དང་ཞེས་ད་ལྟོ་ཆས་ཟ་དུས་ཐོག་ཁ་ཏག་ཏག་ཡར་གདངས་ཨ་ནི་སྐད་ཆ་ཤོད་ཀྱི་འདུག་ཡ་གསུངས་ནས་མ་བྱེད། ཨ་ནི་ཡག་པོ་མ་བྱུང་ཞིང་གློ་ཞིག་རྒྱག་ག་ཞིག་ཨ་ནི་མ་བྱིན་རླབས་རྒྱག་གི་རེད། ཨ་ནི་ཁོའི་ཕོ་བ་དང་མོའི་ཕོ་བ་དང་ཆ་ཚང་ནང་དུ་བྱིན་རླབས་ཡོད་རེད་དེ་ནི་མ། འདི་ང་ཚོ་སྔོན་མ་ཆུང་ཆུང་སྒང་ལ་ཡང་ཕ་མས་ལབ་བསྡད་ཀྱི་རེད་བ། དེ་དངོས་གནས་རེད་ཤག་ལྟོ་ཟ་དུས་ཁ་མ་བཙུམ་བྱས་ཟོ་ཨ་ཟེར་དེ་སྐད་བཤད་མ་ད་ཕྱིན། དེ་ད་ལྟ་དེ་ད་དཔེ་ཆ་ནང་གི་ད་ག་རང་རེད། ཨ་ནི་ཁ་གདངས་ནས་ནི་ཟ་མ་བྱ་བྱས་ད་དཔེ་ཁ་ཕར་བྱས་བཏང་བྱས། ད་དེ་ང་ཚོ་དེ་སྲིད་ཡོད་ད་ཅི་ད་ནས་ཁ་མ་གདངས་པ་ཁ་བཙུམ་བཙུམ་བཙུམ་བྱས་བསྡད་པ་ལྟོ་ཟ་ཤེས་ཀྱི་མ་རེད་བ། བཙུམ་གཅིག་གཅིག་ལ་བཙུམ་བྱས་ནས་ལྟོ་ལོག་དགོས་རེད་བ། ཡིན་ནའང་ལྟོ་ཡི་གེ་མ་སླེབས་གོང་ནས་ཁ་གདངས་ཀྱི་འདུག་ཡ་ཟེར་གྱི་ཡོད་ད། ཁ་ཤས་ཤིག་སྙིང་རྗེ་མི་ཁོག་ཙམ་ཡོད་ཕོ་ཡོད་ན་སླེབས་ཟེར་དུས་ཁ་གདངས་ཚར་རེད། ད་དེ་འདྲས་ཀྱི་ཅིག་ག་ཚོད་རེད་ད་ཅིག་བྱ་ལས་ཟེར་ནས་མི་འདུག་དེ་དེ་ནས་རྔམ་སྐྲག་དེ་ནས་མ་ཤེས་སོང་བ་རེད། ལྟོ་ཆས་ཁས་ཁྲིད་དེ་སླེབས་འགྲོ་ཞིག་ཏུ་ནི་ཞི་ནས་ཁ་གདོང་ཞིག་ད་ད། ཁ་གདངས་ནང་ནས་ཟ་མི་བྱ་བྱས། ད་མར་བསྡད་ཤེས་པའི་ཁུ་ཐུག་ལ་རྐང་པ་བརྐྱངས་ཏེ་མི་འདུག་ཅིང་ལག་པ་མཉམ་པར་མི་མཉེའོ་གསུངས་པ་ད། ད་དེ་ང་ཚོ་རྒན་འཁོགས་ཚོ་ཟེར་གྱི་ཡོད་མ་རེད། ལོ་ཆུང་ཆུང་དུས་ཐུང་ངུ་དུས་ལ་ཡིན་ནའི་རྐང་པ་གཉིས་ཀ་ཕར་བརྐྱངས་བྱས་སྡོད་ཀྱི་འདུག་ཡ་གསུངས་དེ་ནས་མ་བྱེད། བཏང་སྐྱོང་བྱས་པར་སྡོད་ཀྱི་འདུག་ཡ་གསུངས་རེད། ལག་པ་མཉམ་པར་མི་མཉེའོ་གསུངས་དུས་ད་ང་ཚོ་ནམ་རྒྱུན་ཅིག་ཟེར་ཡ་ཞོར་བ་འདི། ཚིག་ཐོག་ཏུ་སོ་མ་འདུག་བྱས་ཀྲག་ཀྲག་སེ་ལབ་ཀྱི་འདུག་ཡ་ཞོར་བ། དེ་འདྲས་མ་བྱེད་ཟེར། ད་དེ་ཏིག་ཙི་ག་རེ། སྡུག་སྐད་དོན་དོག་སོ་ཟེར་མ་རེད་པས། ཅིག་རྫུན་སྐད་དོན་དོག་སོ་ཟེར། ད་དེ་འདྲས་མ་བྱེད་ཟེར་གི། དེ་ཏིག་ཙི་དེ་མཚོན་དགོས་ད་དྲག་པོའི་རྣམ་འགྱུར་སོ་ཟེར། མ་ཤི་ཤི་ཐུབ་པར་ཅིག་མཚོན་གྱི་ཡོད་མ་རེད། སྤྱོད་ལམ་ཡང་ཏིག་ཙི་ཅིག་རྩིང་པོ་ཞིག་ཡོད་དེ་མགྱོགས་སོ་ཟེར། དེ་འདྲས་ཅིག་ཡང་མཚོན་འགྲོ་གི་ཡོད་རེད། དེ་འདྲས་མ་བྱེད་ཟེར་གི། ལག་པ་མཉམ་པར་མི་མཉེ་ཟེར་དུས་འོ་དེ་ད། ལག་མགོ་གཉིས་པོ་དེ་མཉེ་གི་འདུག་ཡ་གསུངས་དེ་འདྲས་མ་བྱེད། བཞོན་པ་མེད་ལྡན་གནས་དག་ཏུ། བུད་མེད་དག་དང་གཅིག་མི་བྱ་བྱས། ད་སྔ་མོ་ཡིན་ན་ནི་བཞོན་པ་རེད་ད། གླང་པོ་ཆེ་སོགས་ད་དེ་འདྲས་བཞོན་བྱས་ལུང་པ་གཞན་དག་ལ་ཕར་ཚུར་འགྲོ་ཡ་དེ་ཆགས་བསྡད་ཀྱི་རེད་པ། ད་བཞོན་པ་མེད་ལྡན་གནས་དག་སུ་དེ་རིང་ཁ་སང་ནི་དཔེར་ན་མོ་ཊ་སུ་འདྲས། མོ་ཊ་དེ་འདྲས་ནང་ལ་ཡང་ད། ཅིག་ང་ཚོ་དཔེར་ན་གྲྭ་པ་ཅིག་ཡིན་ན་སོ་སོ་ཁྲིམས་གྲོགས་སུ་ནི་རྩ་བ་ཉིད་ནས་མེད་པ། ཡང་བུད་མེད་དེ་འདྲས་དང་མཉམ་དུ་མོ་ཊ་གཅིག་ནང་འཛུལ་བྱས་འགྲོ་གི་འདུག་ཡ་སུ་འདྲས། ད་ནི་སོ་སོ་སྤུན་ཀྱག་ཡིན་ན་ནི་སུ་ཁ་ཁ་རེད་པ། ཡང་ཅིག་ཨ་ནེ་དེ་འདྲས་ཡིན་ན་ཡང་ཁྲིམས་གྲོགས་རོགས་པའི་སུ་འདྲས་ཁ་སྐད་མེད་པ་ད་སོ་སོ་ཨ་ནེ་རོགས་པ་མེད་པ། ཡང་སྐྱེས་པ་གཞན་དག་དེ་འདྲས་མཉམ་དུ་མོ་ཊ་ནང་འཛུལ་བྱས་འགྲོ་གི་འདུག་ཡ་སུ་འདྲས་ད། ཡང་གདན་སུ་དེ་དང་གདན་རེད་པ། ཡང་ད་ག་ནང་བཞིན་ང་ཚོ་གྲྭ་པ་ནི་གཅིག་པོ་ལ་བཤད་དགོས་ཅིག་ཨ་མ་ལ་ཁྱིམ་ཚང་ཡོད་འཇོག་བྱས་ན། ཨ་ནི་སོ་སོ་དུ་ཧ་ཅིག་མི་དཔེར་ན་ཁྱིམ་ཚང་ནང་གི་ཨ་མ་ལ་བྱས་ན་ཨ་མ་རོགས་པ་གཞན་དག་དེ་འདྲ་མེད་པ། ཡང་མི་གཅིག་ཅོ་ལགས་གཞན་དག་དེ་འདྲ་མཉམ་དུ་མོ་ཊ་ནང་འགྲོ་གི་འདུག་ཡ་སུ་འདྲ་ད། གདན་གཅིག་ང་མཉམ་དུ་འདུག་ཡ་སུ་འདྲ་ཡིན་ན། ཡང་དངོས་སུ་གང་སྐད་བྱས་མེད་ནའི་ལས། མིའི་གཅིག་གི་དོགས་པ་རེད་ལྟ་སྣང་མཐོང་ཕྱོགས་རེད། ཨ་ནི་སྐད་ཆ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ལྷག་ཨ་དེ་འདྲ་གི་ཐོག་ནས་ཁྱིམ་ཚང་ནང་ལ་ཡང་འུ་ཧྲུག་འཛིང་རྒྱུ་ཁྱེར་ཡག་སུ་འདྲ་རེད་པ་ད། ཡག་པོ་ཡོད་མ་རེད་གསུངས་པ་ད་སྐྱབས་ཤིག་ད་ཙིག་ཞེ་པོ་ཅིག་རེད་ཤག་སྤྱོད་འཇུག་མཁན་པོ་དེ། བཀའ་སློབ་ཡག་པོ་ཞེ་པོ་གནང་གི་འདུག་ད་དེ་འདྲ་ཞིག་ཞུ་གསུངས་པ་ད། བཞོན་པ་མེད་ལྡན་གནས་དག་ཏུ། བུད་མེད་གཞན་དང་གཅིག་མི་བྱ་བྱས། ད་འདི་ང་ཚོ་སྐྱེས་པ་ལ་ལབ་ཀྱི་ཡོད་རེད། དགེ་སློང་ཚོ་ལ་ལབ་ཀྱི་ཡོད་རེད་པ། དཔེར་ན་ད། དགེ་སློང་མ་ཆོས་ལ་ཚོ་ལ་ཡིན་ན་ནི་བཞོན་པ་མེད་ལྡན་གནས་དག་ཏུ་སྐྱེས་པ་གཞན་དང་གཅིག་མི་བྱ་ཟེར་ཏེ། མཉམ་དུ་དེ་སྒྲིག་སྒྲིག་བྱས་བསྡད་ཞུ་གི་འདུག་ཡ་སོང་མི་གཞན་དག་གིས་བལྟས་པ་ཡིན་ན་ཅིག་མ་བདེ་བ་སྐྱེ་ཡག་སོང་རེད། དོགས་པ་སྐྱེ་ཡག་སོང་དེ་ནས་མ་བྱེད། རྒྱུ་མཚན་ག་རེ་ཟེར་འདི་འདུག་བ། འཇིག་རྟེན་མ་དད་གྱུར་པ་ཀུན། མཐོང་དང་འདྲིས་ཏེ་སྤང་བར་བྱ་སྟེ། ད་ང་རང་ཚོའི་བྱ་བ་རབ་ཏུ་བྱུང་བ་དང་ཨ་ནེ་ཚོ་དང་དེ་ཚོས་ཅིག་བྱེད་སྒོ་སྤྱོད་སྒོ་བྱེད་སྟངས་ཤོད་སྟངས་དེ་འདྲ་གི་ཐོག་ནས་འདིའི་ཁྱིམ་པ་ཡ་རབས་ཚོ་དད་པ་ལོག་ཡག་གི་ཉེན་ཁ་ཡོད་རེད་གསུངས་པ་རེད། ད་ག་ནང་བཞིན་ཁྱེད་རང་ཁྱིམ་ཚང་ཡིན་མགྱོགས་པོ་མི་གཅིག་མིན་ནས་བྱེད་སྟངས་ཀྱི་ཐོག་ལ་གཟབ་གཟབ་མ་བྱེད་དང་། ཨ་ནི་ཁྱེད་རང་ལ་དགའ་བའི་མི་ཡོད་རེད་མ་དགའ་བའི་མི་ཡོད་རེད་དེ་འདྲས་ཀྱི་ཐོག་ནས་ཡང་ཁྱེད་རང་ལ་སྐད་ཆ་ཁྱད་མཚར་དེ་འདྲ་ལྷག་འོ་འདི་གཅིག་མཉམ་དུ་འགྲོ་གི་འདི་ཅོ་ཅོ་ཅོ་ཅིག་བྱེད་ཀྱི་ཟིན་སོ་དེ་འདྲས་འདྲ་མི་ལྷག་འདུག་ཏོ། འགྲེལ་བཤད་རྒྱག་ཁག་པོ་ཆགས་རྒྱག་སོང་འདྲ། གཏན་ནས་མེད་པ་ཅིག་ལས་ཨ་ནི་ཁོ་གཅིག་ཞྭ་མོ་ཆེན་པོ་ཞེ་པོ་ཅིག་རག་འདུག་ཏོ། ཕུད་ཐུབ་ཡ་མེད་པའི་གནས་ཚུལ་གང་འགྲོ་སྡོད་ཡ་འདྲ་ཡོང་བསྡད་ཀྱི་འདུག་ག་གཞུག་གུ་དེ་རྦད་དེ་གནས་ཚུལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་སོང་རེད། འོ་དེ་འདྲ་གང་འགྲོ་གི་ཡོད་རེད་གསུངས་པ་རེད། དེ་སོང་ད་དེ་གཟབ་གཟབ་བྱེད་ཤོག་མཐོང་དང་འདྲིས་ཏེ་སྤང་བར་བྱ། སོར་མོས་དག་ནི་མི་བྱ་སྟེ། གུས་དང་བཅས་པའི་གཡས་པ་ཡི། ལག་པ་དག་ནི་ཀུན་གྱིས་ཀྱང་། ནམ་ཡང་དེ་ལྟར་བསྟེན་པར་བྱ། ད་མི་གཞན་དག་ལ་ལམ་ཁ་དེ་འདྲ་བསྟན་པ་ཡིན་ན། འོ་ལ་པཱ་ལགས་གཅིག་གཅིག་གི་བཞུགས་ས་ག་པར་རེད། ཨ་མ་ལགས་གཅིག་གཅིག་གི་བཞུགས་ས་ག་པར་རེད་ཟེར་གྱི་འདུག་ན། མཛུབ་གུ་འདུག་སེ་ཡ་མཛུབ་གུ་གཅིག་ཡར་བརྐྱངས་བྱས་བརྡ་རྒྱག་གི་འདུག་ཟེར་ནས་མ་བྱེད་གསུངས་པ་རེད་ད། ལག་པ་འདུག་སེ་ཡར་བསྟན་བྱས་འོ་ཁོང་བཞུགས་ས་ཡོད་རེད་ཅེས་འདུག་སེ་ལབ་དགོས་རེད། སོར་མོས་བརྡ་མ་བྱེད་གསུངས་པ་རེད། སོར་མོས་བརྡ་བྱས་པ་ཡིན་ན་ག་རེ་ཟེར་ལབ་དུས་དུ་གུས་ཞབས་མེད་པའི་མཚོན་དོན་སོགས་ཆགས་འགྲོ་གི་ཡོད་རེད་པ། མི་ལ་གུས་ཞབས་མེད་སོགས་མང་སོ་སོའི་འོག་ལ་མ་ཡིན་དོན་དག་སོགས། ད་ལག་པ་ཡར་ལེ་ལེ་བྱས་ཡར་བརྐྱངས་བྱས་པ་ཡིན་ན། དེའི་གུས་ཞབས་ཡོད་པའི་རྣམ་པ་འདྲ་པོ་ཆགས་འགྲོ་གི་ཡོད་རེད། གུས་དང་བཅས་པའི་གཡས་པ་ཡི། ད་དུང་འདི་ན་ནས་ཀྱང་ལག་པ་ག་རེ་ཟེར་ན་ལམ་གཡས་པ། ལག་པ་དག་ནི་ཀུན་གྱིས་ཀྱང་། ནམ་ཡང་དེ་ལྟར་བསྟེན་པར་བྱ་ཞེས་ནས་འོ་ད་དེ་རེད་པ། ད་འདི་མི་དེ་འདྲ་ལ་ཡང་ལམ་ཁ་དེ་འདྲ་བསྟན་པའི་ཁ་ཐུག་ལ་ཡང་འདུག་སེ་ལབ་རྒྱུ་བྱས། ད་དེ་ནས་སོ་སོའི་མི་དེ་འདྲས་ཅིག་སྐད་རྒྱག་དགོས་ཀྱི་འདུག་ན། ལག་པ་ཤས་ཆེར་བསྐྱོད་མེད་དེ། ཅུང་ཟད་བསྐྱོད་ལ་སྒྲ་གྲགས་པ། སེ་གོལ་ལ་སོགས་བརྡ་བྱ་སྟེ། གཞན་དུ་མ་བཏང་བར་འགྱུར་རོ། མི་དེ་འདྲ་ལ་ཡང་འདིར་ཕེབས་ཏེ་ཟིན་སུ་ལ་ལབ་ཀྱི་འདུག་ན་ནི། ལག་པ་ཏིག་ཙམ་ཞིག་བཀྱགས་བཞག་ན་འགྲིག་གི་ཡོད་རེད། ཡང་མིན་ན་སེ་གོལ་བཏབ་བཞག་ན། འདུག་སེ་ལབ་བཞག་ཨ་ཁོས་ཕ་གི་གོ་འགྲོ་དགོས་རེད་པ། སེ་གོལ་ཟེར་དུས་དོ་ཧ་གོ་ག་འདི་རེད་པ་ད། ཡང་མིན་ན་ལག་པ་འདུག་སེ་བཏབ་བཞག་ན་ལས་འགྲིག་གི་རེད་པ། འདི་བཏབ་བྱས་དེ་ཅིག་ཕེབས་ཏེ་ཟེར་ལབ་བཞག་ན། ཅིག་གང་ལྟར་ད་སྤྱོད་ལམ་དུ་གང་ག་ཡག་པོ་ཞིག་དགོས་ཀྱི་ཡོད་རེད་ད། ཡག་པོ་ཞིག་དགོས་ཀྱི་ཡོད་རེད་ད། ཅུང་ཟད་བསྐྱོད་ལ་སྒྲ་གྲགས་པ། སེ་གོལ་ལ་སོགས་བརྡ་བྱ་སྟེ་ཞེས་ཏེ། གཞན་དུ་མ་བཏང་བར་འགྱུར་རོ། ད་དེ་རིང་སེ་ཨ་ནི་ཞེ་ནས་སྐད་ཤུགས་ཅིག་རྒྱབ་པའི་ཞེ་པོ་བྱེད་ཀྱི་བསྡད་ན། རྒྱ་རེ་རེ་བྱས་ནས་ཤོར་དུས་ཡིན་མ་རེད་པ་བསམ་ས། འོ་ད་དེ་འདྲས་མ་བྱེད་ཡིན་ཟེར་གྱི་དེ་འདྲས་བྱས་ན་སྤྱོད་ལམ་མ་བསྡམས་པ་ཆགས་འགྲོ། སྤྱོད་ལམ་རྒོད་དོ། རྩུབ་པོ་ཅིག་ཡོད་དུས་ཡོད་སུ་སྡུག་ཅག་ཆགས་ཀྱི་རེད་གསུངས་པ་རེད། འོ་ཐུགས་རྗེ་ཆེ། ད་འདིར་དུས་ཚོད་ཟིན་སོང་། ད་ང་ཚོ་དེ་འདྲས་ཡིན་ད། ད་ནི་འདིར་ཏིག་ཙམ་འདུག་ག་ལྷག་མ་ཏིག་ཙམ། དེ་ང་ཚོ་སང་ངོ་སྐྱེལ་ཞུ་གི་འདུག་ཨ་ནི་སང་ཉིན་ང་ཚོ་སེམས་བསྐྱེད་མཆོད་པ་རེད། ཁྱེད་རང་རྣམ་པ་མི་ནས་ཡང་ཕེབས་ཡོང་དུས་ནས་ཅིག་ཐེག་པ་ཆེན་པོའི་སེམས་བསྐྱེད་ཡ། ཨ་ནི་དེ་ཡང་དཔེ། ང་རང་མི་སྒེར་པ་གཅིག་གི་ཆེད་དུ་ཡིན་བསམ་བསམ་དགོངས་པ་དེ་ནས་མ་བཞེས་པ་བྱས། བྱུང་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཨ་ནི་དེ་རིང་སྐྱེ་སའི་ཅིག་འཛམ་བུ་གླིང་གི་གནས་སྟངས་དང་དེ་ནས་མང་པོ་ཅིག་ལ་བསམ་བློ་བཏང་ཡོང་དུས་ཅིག་ ནད་ན་ཚ་རེད། དེ་ནས་མང་པོ་ཅིག་གི་ཐོག་ནས་ཕར་བསམ་བློ་བཏང་ཡོང་དུས། ད་གང་གའི་དོན་དག་ལ་ཕར་བསམ་བློ་བཏང་ཞིང་ངས་སང་ཉིན་དེ་ཐེག་པ་ཆེན་པོ་ལ་སེམས་བསྐྱེད་ཀྱི་ཡིན་བསམ་བསམ། འོ་འདྲ་བསམ་བཏང་ཞིག་ན་ཏག་ཏག་བྱེད་ཀྱི་ཡོད། དེ་དང་ད་ནི་དེ། དགེ་བསྙེན་སྒྲུབ་གྲོགས་བྱེད་ཟེར་མི་མང་པོ་ཞིག་འདུག་ཨ་ནི་ང་ཚོ་སང་ཉིན་སྟབས་གཅིག་ལ་མཉམ་དུ་སྒྲུབ་ཤོག་ཡིན་ད། དེ་སྤྱོད་འཇུག་ཏུ་ཕར་ཚར་ཚར་སོང་། དགེ་བསྙེན་དེ་སྒྲུབ་དེའི་གཞུག་གུ་དེ། སེམས་བསྐྱེད་བྱེད་པ་དེ་ཚོགས། འོ་ད་དེ་འདྲ་བྱས་ཤེ་ན་ཏག་ཏག་བྱེད་དགོས། ཐུགས་རྗེ་ཆེ། དེབ་ཆུང་ངུ་དེ་41ནང་ནས་འདུག་ག་གང་རྣམས་བརྩིས་པའི་ཡིག་ཕྲེང་ལྔ་པའི་ནང་དེ་འདུག་ག་མགོན་པོ་མྱ་ངན་འདས་སེམས་དང་། འདོད་པའི་ཕྱོགས་སུ་ངེས་པར་བྱ། ཤེས་བཞིན་མྱུར་དུ་ལྡང་སེམས་ལ། ཐོག་མ་ཉིད་དུ་ངེས་པར་བྱ་ཟེར་འདུག་ག་འོ་དེ་ནས་མར་བཞག་དེབ་ཆུང་དེ་46ནང་དེ་འདུག་དེབ་ཆུང་གསེར་གཟུགས་ཀྱི་དེབ་དེ། ད་ང་ཚོ་དེ་འདྲ་བྱས་པ་ད། སངས་རྒྱས་བཅོམ་ལྡན་འདས་ཁོ་རང་རང་གིས་ཅིག་ད་ཞལ་གྲོགས་མ་ལ་ནས་ཟེར་ནས་ཡང་མི་འདུག་ཁོ་རང་རང་གསུང་ཤེས་ཆོག་གི་དོན་ནང་ལ་མ་ག་རེ་ཡོང་གི་རེད་ཟེར་གྱི་འདུག་ན། ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱིས། ཐར་པ་རང་ལ་རག་ལས་ཤེས་པར་གྱིས་གསུངས་པ། སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་ཡིན་ནས་མ་གནང་དུས་ཡང་འདི་དང་ང་ཚོ་འདི་ནས་བྱས་དུས་ཡང་གཉིས་པོ་འདི། ཁོ་ལས་འགན་དེ་མ་སོང་ནས་ཁོ་ཁ་ཁ་ཆགས་འགྲོ་གི་ཡོད་རེད་པ། སངས་རྒྱས་བཅོམ་ལྡན་འདས་ཀྱི་ལས་འགན་དེ་ག་རེ་ཟེར་ན་མར་འགྲེལ་བཤད་རྒྱག་དེ་ཡིན། འོ་ཐར་པ་ཐོབ་སྟངས་ཐོབ་ལུགས་འདུག་སེ་ཐོབ་དགོས་རེད་ད། ཐར་པ་ཐོབ་པ་ལ་ཐོག་མར་འདི་འདྲ་འདི་འདྲ་བྱེད་དགོས། འདི་འདྲ་འདི་འདྲ་བྱེད་དགོས་རེད་ཟེར་ནས་མར་འགྲེལ་བཤད་རྒྱག་དེ་ཡིན་གསུངས་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་འགྲེལ་བཤད་ཡག་པོ་ཅིག་མ་བརྒྱབ་པ་ཡིན་ན་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ལས་འགན་སོགས་ཆགས་འགྲོ་གི་ཡོད་རེད་པ། དེ་སོང་ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱིས་ཟེར་དེ་དོན་དག་འདི་ཆགས་བསྡད་ཀྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐར་པ་བསྟན་སྟངས་དེ་ག་འདྲ་ཅིག་གི་ཐོག་ནས་བསྟན་གྱི་ཡོད་རེད་ཟེར་ལབ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཁོ་རང་གཅིག་སྔར་སློབ་ལམ་གྱི་གནས་སྐབས་ལ་ཡང་། ཐར་པའི་གོ་འཕང་མ་ཐོབ་པ་ཐོབ་པར་བྱེད་ཡག་ཐབས་ཤེས་ལ་ཡང་ད་ཉམས་ལེན་ཆ་ཚང་ཅིག་གནང་བྱས། གང་ལྟར་ཆོས་ཉམས་ལེན་བྱེད་སྟངས་དང་ཐར་པ་ཐོབ་ཡག་གི་ཐབས་ཀྱི་ཐོག་ལ་ཡང་འདི་ཉམས་ལེན་མ་བྱས་པ་མེད་ཟེར་ཡག་དེ་འདྲ་ཅིག་གི་གནས་སྟངས་ཅིག་གི་ཐོག་ནས་ཉམས་ལེན་གནང་བྱས། མཐར་གོམས་པ་མཐར་ཕྱིན་པ་ཉམས་ལེན་མཐར་ཕྱིན་པའི་གནས་ཚུལ་གྱི་སྟེང་ནས་སངས་རྒྱས་གོ་འཕང་ཐོབ་པའམ་ཐར་པ་ཐོབ་པ་ཟེར་འདི་ཆགས་སོང་ང་། ད་ཁ་སང་ང་ཚོ་ཞེ་དྲག་ཞུས་ཡིན་པ། ཁ་སང་ང་ཚོ་བདེན་བཞིའི་སྐོར་ལ་བཀའ་མོལ་ཞུས་ཡིན་པ། ཐར་པ་ཟེར་དེ་ག་འདྲ་ཞིག་ཟེར་གྱི་ཡོད་རེད་ཟེར་གྱི་འདུག་ན། ལུང་པ་གཞན་དག་ཅིག་ནས་ལུང་པ་གཞན་དག་ཅིག་ལ་ཐར་པ་ཅིག་ལ་ཐར་པ་ཟེར་གྱི་མ་རེད་ད། དཔེར་ན་ང་ཚོ་བོད་ལུང་པའི་སོགས་འདི་ལུང་པ་སྐྱིད་པོ་མི་འདུག་ད་ནི་ཤིང་ཧ་ས་དང་ལུང་པ་སྐྱིད་པོ་མི་འདུག་ད་དེ་ལས་ལུང་པ་གཞན་དག་ཅིག་ལ་སྐྱིད་ས་རེད། གཞན་དག་ཅིག་ལ་སྐྱིད་ས་རེད་ཅེས་འདུག་བྱས་བྱས་ལུང་པ་གཅིག་ནས་ལུང་པ་གཞན་དག་ཅིག་ལ་ཕར་ཐར་པའམ། ལུང་པ་གཅིག་ནས་ལུང་པ་གཞན་དག་ཅིག་ལ་ཕར་སྤོས་འགྲོ་ཡ་དེ་ལ་ཡ་ཐར་པ་ཐོབ་པ་ཟེར་གྱི་རེད་པས་ཟེར་ན། དེ་ལ་ཐར་པ་ཐོབ་པ་རྩ་བ་ཉིད་ནས་ཟེར་གྱི་མ་རེད་གསུངས་པ་རེད། དཔེར་ན་ང་ཚོ་གཟུགས་པོ་ལ་ཡང་སྐྲན་ཞེ་པོ་ཅིག་འཁྱེར་ཏེ་འཇོག་གི་མི་ཅིག་ཡིན་པ་ཆ་མཚོན་ན། ཕོ་གི་སྐྲན་ཡིན་ནའི་འགྲིག་གི་འདུག་མཆིན་པའི་སྐྲན་ཡིན་ནའི་འགྲིག་གི་འདུག་གང་ལྟར་སྐྲན་གྱི་ན་ཚ་འཁྱེར་ཏེ་འཇོག་གི་མི་ཅིག་ཡིན་པ་ཆ་བཞག་ན། ད་འདི་དེ་ནས་མར་ཨ་མདོ་ངོས་ལ་མར་སྤོས་ཤེས་ནས་ལས་སྐྲན་གྱི་ན་ཚ་ཇི་སྲིད་མ་ཚར་བ་དེ་སྲིད་བར་དུ་ན་རྒྱུ་གཏན་འཁེལ་རེད་བ། གང་ལྟར་ལུང་པ་སྤོས་ནས་དེ་གོ་ཆོད་ཡ་མི་འདུག་ག་ད་ཡང་ཨ་མདོ་ངོས་ལ་ཡོད་དུས་ཉོ་དེ་ཁག་ཅིག་དེ་ཡང་ལྷ་ས་ངོས་ལ་ཡང་སྤོས་ཤེས་པ་ཡིན་ནའི་ལས་སྐྲན་གྱི་ན་ཚ་རང་འཇགས་ན་རྒྱུ་རེད་མ་གཏོགས་ཅིག་གིས་དེ་ག་གེ་ཅིག་ཁུངས་འཁྱོལ་ཡ་བསྡད་ཤོག་མ་རེད། གང་ལྟར་སོ་སོའི་ཁོག་པའི་ནང་ལ་ཡོད་དུས་འཇོག་གི་སྐྲན་གྱི་ན་ཚ་དེ་སྨན་པ་བསྟེན་ནས་བཅོས་མ་ཐུབ་པ་དེ་སྲིད་བར་དུ་ང་ཚོ་ལུང་པ་སྤོས་པས་མ་ན་བ་བྱེད་ཡ་གཅིག་དང་ན་ཚ་དྲག་ཡ་ལ་ཡ་ཁྱད་པར་ག་གེ་ཅིག་ཐོན་ཡ་བསྡད་ཤོག་མ་རེད། ད་ག་ནང་བཞིན་ང་ཚོའི་རྒྱུད་ལ་ཡོད་དུས་འཇོག་གི་རང་གཅེས་པར་འཛིན་པའི་གཅེས་འཛིན་ཟེར་ནས་ཡང་འདྲ་འདུག་འདོད་ཆགས་ཟེར་མཁན་གཅིག་འདུག་ག་ཞེ་སྡང་ཟེར་མཁན་གཅིག་འདུག་ག་མང་པོ་འདུག་ག་ད་འདི་གས་ཀྱི་གཅིག་ཉོན་མོངས་པའི་གཅོང་ནད་ཟེར་ནས་མི་འདུག་ཉོན་མོངས་པའི་དུག་ན་ཚ་འདི་གས་གཅིག་གི་བཟོ་ལྟ་བཟོས་ནས་བཅོས་མ་ཐུབ་པ་དེ་སྲིད་བར་དུ་ང་ཚོ་ལུང་པ་གཞན་དག་ཅིག་ལ་ཕར་ཕྱིན་པ་ཡིན་ན་ལས་སྤྱིར་བཏང་ནས་ཉོན་མོངས་དབང་གིས་བྱུང་དུས་ཀྱི་འཁོར་བའི་སྡུག་བསྔལ་དེ་མྱང་རྒྱུ་རེད་མ་གཏོགས་གཅིག་གིས་ང་འདི་མྱང་མ་དགོས་པར་སྡོད་ཟེར་དེ་ང་ཚོ་རྩ་བ་ཉིད་ནས་ཡོང་མ་རེད་ད། དེ་སོང་ཙང་ད་ཐར་པ་ཟེར་དུས་ལུང་པ་གཞན་དག་ཅིག་ནས་ལུང་པ་གཞན་དག་ཅིག་ལ་ཕར་ཐར་བྱས། དེ་ཡང་གཟུགས་པོ་དེ་ཕར་ཐར་བྱས། གཟུགས་པོ་དེ་ལུང་པ་དེར་སྡོད་མ་དགོས་བྱས། ལུང་པ་གཞན་དག་ཅིག་ལ་ཕར་ཕྱིན་ཤེས་པ་ན་དེ་འདྲའི་ཅིག་ལ་ཐར་པ་ཟེར་གྱི་རེད་ཞེས་ནས་དེ་འདྲའི་ལབ་སྟངས་ངོས་འཛིན་བྱས་ནས་གཅིག་ཡོད་རེད་པ། ད་འདི་ང་ཚོ་ཁ་སང་སྔོན་མ་དང་ང་ཚོ་ཞེ་དྲག་ཞུས་ཡིན་པ། བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ལ་ཡང་རྒྱ་གར་གྱི་ནང་ལ་ཆོས་ལུགས་མང་པོ་དར་བ་རེད། རྗེས་སུ་ང་ཚོ་བོད་ལ་ཆོས་ལུགས་མང་པོ་དར། ད་འདི་འདྲའི་འགྲེལ་བཤད་རྒྱག་མཁན་དེ་ང་ཚོ་ནང་པ་རྩ་བ་ཉིད་ནས་མ་རེད་ད། གྲངས་ཅན་པ་དང་གཅེར་བུ་བ་དང་ཧིན་དི་ཟེར་འདྲའི་ཆོས་ལུགས་མང་པོ་ཡོད་རེད་པ། འོ་ཁོ་ཚོའི་འགྲེལ་བཤད་རྒྱག་སྟངས་ཆགས་འགྲོ་གི་རེད། ཐར་པ་ཟེར་དུས་ཕ་གིར་ཕྱིན་ན་རྒྱུ་མེད་པ་འཚོལ་རྒྱུ་མེད་པ་དེ་འདྲས་ཀྱི་ལུང་པ་ཅིག་ཡོད་རེད་ཅེས་ནས། དེ་འདྲས་ཅིག་ལ་ཕར་ང་ཚོ་འགྲོ་ཐུབ་པ་བྱེད་དགོས་རེད་ཅེས་ནས། འོ་དེ་འདྲས་ཀྱི་ཐར་སྟངས་ངོས་འཛིན་བྱེད་སྟངས་གཅིག་འདུག་ག་ད་ད་ག་ནང་བཞིན་ང་ཚོས་བདེ་བ་ཅན་གྱི་ཞིང་ཁམས་ཟེར་ནས་ལབ་ཡོང་དུས་ལུང་པ་གཞན་དག་ཅིག་ཡོད་པའི་བཟོ་རྩིས་བྱས། ལུང་པ་འདི་མ་ཡིན་པའི་ལུང་པ་གཞན་དག་ཅིག་ཕར་ཞིང་ཁམས་བྱེ་བྲག་པ་ཅིག་ཕར་ཡོད་པའི་བཟོ་ཅིག་རྩིས་བྱས། དེ་འདྲས་ཅིག་གི་སྟེང་ནས་ང་ཚོ་བདེ་བ་ཅན་གྱི་ཞིང་ཁམས་ལ་ཕར་འགྲོ་དགོས་རེད་ཅེས་ནས་དེ་འདྲས་ཀྱི་ང་ཚོ་གོ་བ་ལེན་སྟངས་འདྲ་ཡོང་བསྡད་ཀྱི་ཡོད་རེད་པ། སྤྱིར་བཏང་ནས་བཤད་ན་ང་ཚོ་མི་གཅིག་དེ་ནས་མར་དཔེ་ཆ་ནང་ལ་རེད། ད་ག་ནང་བཞིན་གྱི་ཐང་ཀ་དང་དེ་འདྲ་ནང་ལ་མར་བལྟས་ཡོང་དུས་བདེ་བ་ཅན་གྱི་ཞིང་བཀོད་ཟེར་ཡ་འདྲ་དང་། བདེ་བ་ཅན་གྱི་ཞིང་བཀོད་ཀྱི་མདོ་ཟེར་ཡ་འདྲ་དེ་འདྲ་ཡོད་ཡོད་རེད་དེ། རྩ་བ་འདི་བདེ་བ་ཅན་གྱི་ཞིང་ཁམས་ལ་སླེབས་དང་མ་སླེབས་ཟེར་ཡ་འདི་ལུང་པ་གཞན་དག་ཅིག་ལ་ཐར་དང་མ་ཐར་གྱི་སྐད་ཆ་མ་རེད། རང་གི་རྒྱུད་ལ་ཡང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་ག་དུས་སྐྱེས་སོང་ནས་དེ་ནས་བཟུང་སྟེ་རྟེན་གང་ཟག་དེ་བདེ་བ་ཅན་གྱི་ཞིང་ཁམས་ཆགས་པ་རེད་ཅེས་འདི་ཟེར་གྱི་ཡོད་རེད་མ་གཏོགས་གཅིག་གིས་བདེ་བ་ཅན་གྱི་ཞིང་ཁམས་ཟེར་དུས་ང་ཚོ་ལུང་པ་ད་ག་རང་མ་ཡིན་པའི་ལུང་པ་གཞན་དག་ཅིག་ལ་ཕར་འགྲེལ་བཤད་བརྒྱབ་བྱས། ཨ་ནི་ང་ཚོ་ད་ལྟ་འཚོ་བ་སྐྱེལ་བྱས་བསྡད་སའི་ལུང་པ་འདི་ལ་ཡང་སྐྱོན་རེ་བྱས་ཏེ། ལུང་པ་འདི་ལ་འཁོན་འཛིན་བཟོས་ཏེ། ལུང་པ་འདི་ནས་ཕར་གང་ཐུབ་ཅི་ཐུབ་ཀྱིས་ཕར་ཁ་བྲལ་ཡག་བསམ་བློ་བཏང་བྱས། བདེ་བ་ཅན་གྱི་ཞིང་ཁམས་སུ་ལུང་པ་གཞན་དག་ཅིག་ལ་སྐར་མ་རྒྱབ་བྱས་འགྲོ་དགོས་ཟེར་དེ་འདྲའི་གི་ས་ཆ་བསམ་ད་དེ་ང་ཚོ་ནང་པའི་ཅིག་གོ་བ་ལེན་སྟངས་རྩ་བ་ཉིད་ནས་མ་རེད་ད། ད་ག་ནང་བཞིན་ཐར་པ་ཟེར་ཡ་དེ་ག་རེ་ཟེར་གྱི་འདུག་ན། ལུང་པ་གཞན་དག་ཅིག་ནས་གཞན་དག་ཅིག་ལ་ཐར་བའི་སྐད་ཆ་མ་རེད། ལྷག་པར་དུ་གཟུགས་པོ་ཐར་བའི་སྐད་ཆ་ཡང་མ་རེད། ཐར་ཟེར་དུས་ག་རེ་ཐར་དགོས་ཟེར་ན། རྒྱུད་ཉོན་མོངས་ལས་ཐར་པའང་ཟེར་དེ་འདྲ་ཅིག་བཤད་འགྲོ་གི་འདུག་ག་ད་ང་ཚོའི་རྒྱུད་ལ་འདོད་ཆགས་མེད་པ། ཞེ་སྡང་མེད་པ། གཏི་མུག་མེད་པ། དེ་འདྲས་ཀྱི་ཅིག་གནས་སྟངས་ཡག་པོ་ཞེ་པོ་ཅིག་སྒང་སླེབས་སོང་ན་ད་ང་ཚོ་ཐར་པ་ཟེར་དེ་འདྲ་ཅིག་བཤད་ཆོག་གི་འདུག་ག་དཔེར་ན་ཁ་སང་ང་ཚོ་ཡི་གེ་ཉི་མ་དང་པོ་གཉིས་ཀ་དེ་སངས་དང་རྒྱས་ཟེར་ནས་ཁག་གཉིས་ཡིན་པ། སངས་ཟེར་དུས་ཕར་མེད་པ་བཟོས་པའི་དོན་དག་རེད། ཕར་སྤངས་པའི་དོན་དག་རེད། རྒྱས་ཟེར་དུས་ཚུར་བླངས་པའི་དོན་དག་རེད། བླངས་པ་ཙམ་དུ་མ་ཟད་པ་སྔ་མ་སྔ་མ་བྱས་ནས་ཕྱི་མ་ཕྱི་མ་བྱས་ནས་ཡང་གོང་འཕེལ་དུ་བཏང་བའི་དོན་དག་རེད། སྤུས་དག་དག་བཏང་བའི་དོན་དག་རེད་ཟེར་ནས་དེ་ཟེར་གྱི་ཡོད་རེད་པ། ད་ཕར་སངས་སྟངས་འདི་ལ་མང་པོ་ཞེ་པོ་ཞིག་འདུག་ག་ཆུང་ས་ནས་བི་ཡ་བཏུང་ཡག་བཟོ་འདྲ་ད། ད་ག་ནང་བཞིན་གྱི་ཐ་མག་འཐེན་ཡག་བཟོ་འདྲ་ད། ད་ཅིག་མ་ཅང་རྒྱབ་ཡག་བཟོ་འདྲ་ད། ཨ་ནི་ཁྱིམ་ཚང་ནང་ལ་ཅིག་མ་འཆམ་པ་བྱས་ཅིག་གྱོད་རྒྱབ་འདྲ་རྒྱག་གི་འདུག་ཡག་བཟོ་འདྲ། དེ་འདྲའི་དོན་དག་གང་ག་ད་ཆུང་ས་ནས་སྤང་བྱ་དེ་རེད་བ་ད། དེ་འདྲའི་གཅིག་ནས་བྱས་འགོ་བཙུགས་རྗེས། བདག་འཛིན་ང་རང་ཚོའི་རྒྱུད་ལ་ཡོད་དུ་འཇོག་གི་ད་ནམ་རྒྱུན་ང་དང་ང་ཟེར་ནས་དཔེ་རྩ་ཆེན་པོ་ཞེ་པོ་ཅིག་དང་། ང་དང་ང་ཟེར་ནས་དཔེ་འཛིན་པ་དམ་པོ་ཞེ་པོ་ཅིག་སྡོད་ཡག་དེ། འོ་དེ་ཇི་སྲིད་སྤང་ཐུབ་པ་ག་དུས་སྤང་ཐུབ་སོང་ད་དེ་དུས་ཐར་ཐུབ། ཐར་ཟེར་ཡག་དེ་འོ་དེ་རེད། མདོར་བསྡུས་ནས་བཤད་སོང་ང་རང་ཚོའི་རྒྱུད་ལ་ཡོད་དུ་འཇོག་གང་ཟག་གི་བདག་འཛིན་ཟེར་འདུག་ག་སོ་སོ་དཔེ་ཅིག་རྩ་ཆེན་པོ་ཞེ་པོ་དང་སོ་སོ་དཔེ་གཅེས་གཅེས་ཀོང་ཀོང་ཞེ་པོ་ཅིག་དམ་པོ་ཞེ་པོ་ཅིག་བརྩིས་སྡོད་ཡག་གི་དེ་འདྲས་ཀྱི་བསམ་བློའི་འཁྱེར་སོ་ཞིག་འདུག་ག་ཕྱི་ལོགས་ནས་གང་གས་སྤང་ཡག་ཡོད་མ་རེད་ད། ང་ཚོ་ག་ཚོད་འདུག་ཞེ་དྲག་ཞུས་ཡིན་པ། དཔེར་ན་ང་ཐ་མག་སྤང་གི་ཡིན། ང་ཆང་སྤང་གི་ཡིན་ཟེར་དུས་དུ་ཕྱི་ལོགས་ཀྱི་ཆང་ཡོངས་རྫོགས་ལ་གང་ག་མེད་པ་བཟོ་ཡག་ཡོད་མ་རེད། ལུང་པ་ཁོ་རང་ནང་ལ་ཆང་རྩ་བ་ཉིད་ནས་མེད་པ་བཟོས། ཆང་ཐམས་ཅད་ལ་གང་ག་འཛམ་བུ་གླིང་ཁོ་རང་སྒང་ལ་རྩ་བ་ཉིད་ནས་མེད་དེ་ང་ཚོ་ལབ་ཡག་ཡོད་མ་རེད། ད་ངའི་ངོས་ནས་ཆང་ལ་ཆགས་པའི་ཆགས་པ་དེ་སྤང་རྒྱུ་ཡིན། ཆང་མ་འཐུང་བ་བྱེད་རྒྱུ་ཡིན་ཟེར་བ་དེ་རེད་བ་ད། ཆང་སྤང་སྟངས་དེ་རེད། ད་ད་ག་ནང་བཞིན་ང་ཚོ་གང་ཟག་གི་བདག་འཛིན་སྤང་ཟེར་དེ་རང་མ་གཏོགས་པའི་ལུང་པ་ཁོ་རང་ནང་ལ་གང་ཟག་གི་བདག་འཛིན་རྩ་བ་ཉིད་ནས་མེད་པ་བཟོས་ཤིང་དེ་མ་རེད་ད། ལུང་པ་ཁོ་རང་ནང་ལ་འདོད་ཆགས་རྩ་བ་ཉིད་ནས་མེད་པ། ལུང་པ་ཁོ་རང་ནང་ལ་ཞེ་སྡང་རྩ་བ་ཉིད་ནས་མེད་པ་བྱས་ནས་ཡང་ངས་ཞེ་སྡང་སྤངས་པ་ཡིན། ངས་འདོད་ཆགས་སྤངས་པ་ཡིན། ང་ཐར་པ་ཐོབ་ཡིན་དེ་ཟེར་གྱི་ཡོད་མ་རེད། ད་ཨ་ན་ཐར་པ་ཐོབ་སྟངས་ག་རེ་ཟེར་དུས་རང་ངོས་ནས་སོ་སོའི་ངོས་ནས་འདོད་ཆགས་ཆེན་པོ་མ་བྱེད་ཡ། ཞེ་སྡང་ཆེན་པོ་མ་བྱེད་ཡ། གཏི་མུག་ཆེན་པོ་མ་བྱེད་ཡ། འོ་དེ་འདྲ་ཅིག་ལ་ཐར་པ་ཐོབ་པ་ཞེས་ད་དེ་ཟེར་གྱི་ཡོད་རེད་པ། ད་དེ་ཐོབ་སྟངས་ཐོབ་ལུགས་ཀྱི་རྒྱུ་མཚན་དེ་ཁ་སང་ང་ཚོ་གནད་འགག་གཉིས་འདུག་ཨ། གཅིག་དེ་ག་རེ་ཟེར་ན་ཡོང་དུས། རྟེན་ཅིང་འབྲེལ་པར་འབྱུང་བ་ཡིན་པ་རྒྱུ་མཚན་དུ་བྱས་ཆོས་ཐམས་ཅད་ཀྱི་རང་བཞིན་ངོ་བོ་སྡོད་ལུགས་དེ། གཞན་ལ་ལྟོས་དགོས་ཀྱི་ཡོད་ཙང་ལྟོས་པ་ད་ག་རང་གི་རྒྱུ་མཚན་གྱིས་རང་ངོས་ནས་སྟོང་བཞག་རང་གི་མཚན་ཉིད་ཀྱིས་གྲུབ་མི་འདུག་རང་བཞིན་གྱིས་གྲུབ་མི་འདུག་ཡོད་མ་རེད་ཟེར་གྱི་ཡོད་མ་རེད་ད། ཡོད་རེད་ཟེར་གྱི་ཡོད་རེད་ད། ཡོད་སྟངས་དེ་ག་འདྲས་ཞིག་འདུག་ཟེར་དུས་གཞན་ལ་ལྟོས་པའི་སྟེང་ནས་འདུག་ཞེས་འདི་ལབ་ཀྱི་ཡོད་རེད་པ། སུ་གང་ལ་ལྟོས་པ་རྩ་བ་ཉིད་ནས་མེད་དུ་འཇུག་གི་ཚུགས་ཐུབ་པ་རང་དབང་པ། རང་མཚན་པའི་སྒེར་པ་ཞེ་པོ་ཅིག་གི་ཐོག་ནས་ཁོ་རང་ཡག་ཅིག་འཚོ་སྡོད་ཡག་སོང་ནས་དེ་འདྲའི་རྩ་བ་ཉིད་ནས་མི་འདུག་གསུངས་པ་རེད་པ། དཔེར་ན་ང་རང་ཚོ་ལུང་པ་འདི་ནང་ལ་གསོན་པོ་སྡོད་པ་བྱེད་པ་ལ་ཡང་ལྟོ་ཆས་ལ་ལྟོས་དགོས་ཀྱི་འདུག་ཁང་པ་ལ་ལྟོས་དགོས་ཀྱི་འདུག་ཟ་ཡག་གོན་ཡག་ལ་ལྟོས་དགོས་ཀྱི་འདུག་དགེ་རྒན་ལ་ལྟོས་དགོས་ཀྱི་འདུག་རོགས་ན་ཚ་ལ་ལྟོས་དགོས་ཀྱི་འདུག་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ལ་ལྟོས་དགོས་ཀྱི་འདུག་ག་ག་གེ་ལ་ལྟོས་མ་དགོས་པ་ཅིག་གི་སྟེང་ནས་ཁོ་རང་ཚུགས་ཐུབ་རང་མཚན་པ་ཅིག་གི་སྟེང་ནས་འཚོ་གནས་ཐུབ་ཐུབ་ཡག་དཀའ་ལས་ཁག་པོ་ཞེ་པོ་འདུག་ག་ད་ག་ནང་བཞིན་བུམ་པ་ཀ་བ་རི་ར་བ་ཁང་ཁྱིམ་ལ་སོགས་པ་ཐམས་ཅད་ལ་གང་ད་ག་རང་ཆགས་བསྡད་ཀྱི་ཡོད་རེད་པ། ད་ང་ཚོའི་གཞི་རྩའི་གནས་སྟངས་དེ་ཆོས་ཡོངས་རྫོགས་ལ་གཞི་རྩའི་གནས་སྟངས་ངོ་མ་ངོ་སྟངས་དེ་ད་ང་ཚོ་ནང་པའི་ལྟ་གྲུབ་ཟེར་ནའང་འདྲ། ཆོས་ཐམས་ཅད་ལ་རྩ་བའི་རྩ་དོན་ཟེར་ནའང་འདྲ། བཅོམ་ལྡན་འདས་ཀྱིས་གཅིག་འདི་ནས་མར་གཅིག་ལེགས་པར་སྦྱར་བ་བསྡུས་གྲུབ་ནས་བཤད་པ་བཀའ་ཡོངས་རྫོགས་ལ་གང་གསུངས་སའི་ལམ་བ་དུས་ཚོད་ཆགས་ས་གང་ག་རང་གི་ངོ་བོ་ཉིད་ཀྱིས་སྟོང་པ་རང་བཞིན་གྱིས་མེད་པ་ད་དེ་འདྲ་ཅིག་ཆགས་འགྲོ་གི་རེད་པ། ད་རང་བཞིན་གྱིས་མེད་པ་རེད་དེ། རྐྱེན་དེ་དང་དེ་ལ་ལྟོས་པའི་སྟེང་ནས་བྱ་བྱེད་ཀྱི་གནས་སྟངས་ཤིག་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ག་དཔེར་ན་ཚོན་འདི་ང་ཚོ་གཅིག་ཚོན་པག་གིས་གཅིག་ཚོན་ཞེ་པོ་ཅིག་བཏང་གི་རེད་པ། ད་ཚོན་འདི་ཚོན་འདི་འདྲ་ཅིག་ལ་ལྟོས་ཡིན་པའི་ཁ་ཐུག་ལ་ཡང་ཚོས་གཞི་འདི་འདྲ་ཅིག་ཆགས་འགྲོ་གི་འདུག་ག་ད་ཡང་འདི་འདྲ་ཅིག་ལ་ལྟོས་ཡིན་པའི་ཁ་ཐུག་ལ་ཡང་ཚོས་གཞི་འདི་འདྲ་ཅིག་ཆགས་འགྲོ་གི་འདུག་ག་ད་ཡང་ཕར་ཕྱོགས་དེ་ལ་ལྟོས་ཡིན་པའི་ཁ་ཐུག་ལ་ཡང་ཁོ་ཚོས་གཞི་འདི་འདྲ་ཅིག་གང་ལྟར་རྒྱུ་དང་རྐྱེན་ལ་ལྟོས་ཡོང་དུས་དེ་ལ་ལྟོས་པ་དེའི་སྟོབས་ཀྱིས་ཁོའི་བྱེད་ལས་རེད། ནུས་པ་རེད། དབྱིབས་རེད། ཁ་དོག་རེད། འདྲ་མ་འདྲ་མང་པོ་ཞིག་འགྱུར་བ་ཞེ་པོ་ཅིག་ཐེབས་འགྲོ་ཡ་ཅིག་ཡོང་ཆོག་གི་འདུག་ག་དཔེར་ན་ང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཡང་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད། འཛམ་བུ་གླིང་སྤྱི་ཡོངས་ལ་འགྱུར་བ་འགྲོ་བསྡད་ཡོད་རེད། ང་ཚོ་བོད་ལ་ཡང་འགྱུར་བ་འགྲོ་བསྡད་ཡོད་རེད། དགོན་པ་གྲྭ་ཚང་ནང་ལ་འགྱུར་བ་ཞེ་པོ་འགྲོ་བསྡད་ཡོད་རེད་པ། འཛམ་བུ་གླིང་སྤྱི་ཡོངས་ནས་མི་ཐམས་ཅད་ཤེས་ཡོན་དང་ལྡན་པ་བྱེད་དགོས་རེད་ཟེར་ནས་ལབ་ཀྱི་ཡོད་རེད། ད་ང་རང་ཚོའི་ངོས་ནས་ལྐུགས་པ་ཨུ་ཚུགས་བཟོ་འདྲ་བྱས་བྱས་ཅིག་ད་ཅིག་རྐང་བཟོ་འདྲ་ཅིག་གིས་ཅིག་ཚིག་སྐམ་པོ་སྐམ་རྐྱང་ཅིག་སྐྱོར་བྱས་དེ་འདྲས་ཅིག་གིས་ཅིག་དངོས་གནས་དཔེ་ཅིག་ཕུལ་དུ་བྱུང་བ་ལེགས་པར་བཤད་པ་གཏིང་ཟབ་དེ་མགྱོགས་ཀྱིས་ང་ཚོ་བོད་པའི་རིག་གནས་དེ་ང་ཚོ་བདག་པོ་རྒྱག་ཐུབ་ཀྱི་རེད་པས་ཟེར་གྱི་འདུག་ན་ཁག་པོ་ཁག་པོ་ཆགས་ཚར་རེད། དེ་སོང་ཙང་ཤེས་ཡོན་སློབ་སྦྱོང་ཟེར་སློབ་སྦྱོང་ཟེར་དེ་ད་གལ་ཆེན་པོ་ཞེ་པོ་ཆགས་འདུག་ག་ལྷག་པར་དུ་ཆོས་ལ་སློབ་སྦྱོང་བྱེད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། ཁོ་གཞི་རྩའི་རང་བཞིན་གྱི་ཁ་དོག་ཟེར་དུས་ཆོས་ཐམས་ཅད་ལོག་གི་རྩ་བའི་འདོད་སྟངས་ཨ་ཏི་ཡན་ཏིག་འདི་རྐྱེན་ལ་ལྟོས་པའི་དབང་གིས་འགྱུར་བ་ཞིག་འགྲོ་བསྡད་ཀྱི་འདུག་དཔེར་ན་ང་ཚོ་ད་ལྟ་འདིར་བསྡད་བསྡད་པའི་ཁ་ཐུག་ལ་ཡང་ཉི་མ་བསྟན་ཡོང་དུས་དང་ཉི་མ་རྐྱེན་ཉི་མ་དེ་ལ་ལྟོས་པའི་སྟོབས་ཀྱིས་ཚིག་ཡོང་ཡ་གཉིད་ཆུ་རྒྱབ་ཡོང་ཡ་བཟོ་འདྲ་འདུག་ག་ད་ཡང་ཉི་མ་དེ་ཕར་ཞུ་བྱས་ཆར་པ་བཏང་བྱས་གྲང་མོ་རེ་བཟོས་སོང་ཡང་ཁོ་རྐྱེན་དེ་འདྲ་ཅིག་གི་སྟོབས་ཀྱིས་ཡང་ལུས་ལ་ཡང་ཅིག་ཁ་བཏགས་ལེན་ཡོང་ཡ་བཟོ་འདྲ། བསམ་བློ་ནང་ལ་ཨ་ཆུ་བསམ་བསམ་ཞིག་བསམ་ཡོང་ད་ཁོ་རྣམ་པའི་ནང་དུ་མང་པོ་ཞིག་ཡོང་ཆོག་གི་འདུག་ག་ད། དེ་གས་ཐམས་ཅད་ལ་ཡོང་དགོས་ཡག་གི་རྩ་བ་དེ་ག་པར་ཐུག་འདུག་ཟེར་ལབ་དུས་ཆོས་ཐམས་ཅད་ལོག་གི་རང་བཞིན་སྡོད་ལུགས་མཐར་ཕྱིན་པ་དེ་ངོ་བོ་ཉིད་ཀྱིས་ཡོད་མ་རེད། ཁོ་རའི་ཁུངས་འཁྱོལ་གྱི་ཡོད་མ་རེད། རང་བཞིན་གྱིས་གྲུབ་ཀྱི་ཡོད་མ་རེད། ད་ཁོ་རང་གི་ཁུངས་རྩ་བ་ཉིད་ནས་མ་ཆོད་པ་ཞིག་ངོ་བོ་ཉིད་ཀྱིས་མ་གྲུབ་ཙང་ག་རེ་བྱས་པ་རེད་ཟེར་དྲིས་པ་ཡིན་ན་གཞན་ལ་ལྟོས་རྒྱུ་ཁེལ་སོང་བ་རེད་ཟེར་ནས་རྟེན་ཅིང་འབྲེལ་པར་འབྱུང་བ་ཡིན་པ་རྒྱུ་མཚན་དུ་བྱས་ནས་རང་ངོ་བོ་ཉིད་ཀྱིས་སྟོང་ཟེར་གཞི་རྩའི་རང་བཞིན་གཅིག་དེ་ཡིན་པ། དེ་ལ་ང་ཚོ་འདུག་བལྟས་ཡོང་དུས་ད་སྤྱི་ཚོགས་ནང་ལ་འགྱུར་བ་ཞེ་པོ་ཞིག་འགྲོ་བསྡད་ཡོད་རེད། འགྱུར་བ་འགྲོ་སྟངས་འདི་ལ་ཡང་རིགས་གཉིས་འདུག་ག་འགལ་ཟླ་འཕྲད་པའི་སྟོབས་ཀྱིས་འགྱུར་བ་འགྲོ་སྟངས་གཅིག་དང་མཐུན་རྐྱེན་འཕྲད་པའི་སྟོབས་ཀྱིས་འགྱུར་བ་འགྲོ་སྟངས་གཅིག་བྱས་བྱས་གཉིས་ཡོང་ཆོག་གི་འདུག་ག་དཔེར་ན་ང་ཚོ་མི་ཚེ་ལ་འགྱུར་བ་འགྲོ་གི་ཡོད་རེད། མིའི་གཤིས་ཀ་ལ་འགྱུར་བ་འགྲོ་གི་ཡོད་རེད། སོ་སོའི་ཁྱིམ་ཚང་གི་འཚོ་བ་ལ་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། ལུང་པ་ལ་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། འགྱུར་བ་འདྲ་མ་འདྲ་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། ད་དུང་འགྱུར་བ་འགྲོ་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཟེར་དུས་ཁོ་རྟེན་འབྲེལ་ལྟོས་གྲུབ་དབང་གིས་འགྱུར་བ་འགྲོ་སྟངས་དེ་ཤར་ཡོང་གི་འདུག་ག་ད། ཁོ་འདུག་བསྡད་ཤེས་པའི་ཁ་ཐུག་ལ་ཁོ་ལ་འགལ་ཟླ་འཕྲད་པའི་ཁ་ཐུག་ལ་འགྱུར་བ་ཞིག་འགྲོ་གི་འདུག་ག་ད་དེ་ནས་ཡང་ཁོ་ལ་ཡང་མཐུན་རྐྱེན་འཕྲད་ནས་མཐུན་རྐྱེན་སྟོབས་ཆེན་པོ་ཞེ་པོ་ཅིག་འཕྲད་བྱས་དེ་འདྲའི་གི་ཐོག་ཡང་ཁོ་ལ་འགྱུར་བ་ཅིག་འགྲོ་བསྡད་ཀྱི་འདུག་ག་དཔེར་ན་ང་ཚོ་ལ་འགལ་ཟླ་འཕྲད་ཡོང་དུས་དཔེར་ན་ང་ཚོ་དཔེ་ཆ་ལྟ་མཁན་ཞིག་ནས་འདྲ་ཉམས་ལེན་བྱེད་མཁན་ནས་འདྲ་དེ་འདྲ་ཅིག་གི་ཐོག་ནས་འགལ་ཟླ་འཕྲད་ཡོང་དུས་ཁོ་འགྱུར་བ་འགྲོ་སྟངས་དེ་ག་རེ་ཟེར་དུས་མར་འགྱུར་བ་འགྲོ་སྟངས་དེ་རེད་འདུག་ག་ལྡོག་ཕྱོགས་འགྱུར་བ་ཕྱིན་ད་དེ་ལས་སྐྱོ་རུ་ཕྱིན་ཤག་སྔ་མ་ལས་སྐྱོ་རུ་ཕྱིན་ཤག་སྡུག་རུ་ཕྱིན་ཤག་ཟེར་འགྱུར་བ་དེ་རེད་བ་ད། སྔ་མ་ཡག་པོ་འདི་འདྲ་བྱས་ད་འདི་འདྲ་ཆགས་ཤག་སྔ་མ་འདི་འདྲ་བྱས་ད་འདི་འདྲ་ཆགས་ཤག་ཟེར་དེ་འདྲ་གང་འགྲོ་གི་འདུག་ག་ད་ཁོ་སྔ་མའི་རྐྱེན་ཡོད་པ་འདིའི་སྒང་ལ་ཡང་མཐུན་རྐྱེན་འདི་དང་འདི་ལྟ་བུ་ཅིག་ཚང་ཡོད་པའི་ཁ་ཐུག་ལ་ཡང་འདི་འདྲའི་གཅིག་གི་རྟེན་ཅིང་འབྲེལ་པར་འབྱུང་བའི་བྱ་བ་དང་བྱེད་པ་འདི་འཇུག་ཡོད་པའི་ཁ་ཐུག་ལ་ཡང་ཡང་འགྱུར་བ་གཅིག་འགྲོ་གི་འདུག་ག་དེ་འགྱུར་བ་དེ་འགྲོ་དུས་དུ་ཁྱེད་རང་རྣམ་པས་མཁྱེན་གསལ་རེད། ང་ཚོ་འདིར་ཆོས་ར་ལ་འགྱུར་བ་ཕྱིན་འདུག་དགོན་པ་ལ་འགྱུར་བ་ཕྱིན་འདུག་སྐུ་ཞབས་ཚོ་ལ་འགྱུར་བ་ཕྱིན་འདུག་རེད་པ། སྔ་མོ་མིག་གི་མདུན་ལ་ཉི་མ་ཡོད་མ་རེད། ད་མིག་གི་མདུན་ལ་ཉི་མའི་ལྟས་དེ་ཚོ་ལས་དབུ་བའི་སྐབས་ལྟས་དེ་ཚོ་ཆགས་བྱས་ཡར་མར་ལངས་དུས་ཨེ་ཅིག་ག་གུ་རེ་ལྟས་དེ་རེ་བྱེད་ཉེན་ཅིག་ སྔ་མོ་འདིག་འདིག་ལངས་ཡོང་ནས་ད་དེ་འདྲ་རང་མེད་པ་རེད་ཅིག་ཆགས་བསྡད་རེད་པ། བོ་ཏོ་མོ་ཏོ་ལྷོག་ལྷོག་རེ་ཆགས་བྱས། འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་བ་ད། འགྱུར་བ་ཞེ་པོ་ཅིག་འགྲོ་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཆགས་འདུག་ཟེར་ན། རྐྱེན་ལ་ལྟོས་ཀྱི་ཡོད་རེད། སྐད་ཆ་དེ་རེད་བ་ད། སུའི་སྟོབས་ཀྱིས་འགྱུར་བ་གཏོང་གི་ཡོད་རེད་ཟེར་ན། རྐྱེན་གྱི་སྟོབས་ཀྱིས་འགྱུར་བ་གཏོང་གི་ཡོད་རེད་ཞེས་སྐད་ཆ་དེ་རེད་བ། ཕ་ཟེར་དེ་དཀོན་མཆོག་ཟེར་མཁན། ཕ་ཟེར་དེ་ཡེ་ཤུ་ཟེར་མཁན། ཕ་ཟེར་དེ་ཨ་ལ་ཟེར་མཁན། ཕ་ཟེར་དེ་གོ་ད་ཟེར་མཁན། དེ་འདྲས་ཀྱི་ཅིག་ད་དཀོན་མཆོག་ཟེར་མཁན་ཅིག་ཤུགས་ཆེན་པོ་ཅིག་ཕ་ཟེར་དེ་བཞག་བྱས། དེ་འདྲས་ཅིག་གི་སྟོབས་ཀྱིས་ཚུར་ཅིག་འགྱུར་བ་བཏང་པ་རེད་ཟེར་གྱི་འདུག་ན། འགྱུར་བ་རྩ་བ་ཉིད་ནས་བཏང་ཡོད་མ་རེད་བ། ད་ང་ཚོ་ག་གིས་འགྱུར་བ་གཏོང་གི་འདུག་ཟེར་ལབ་དུས་ད། རྒྱུ་དང་རྐྱེན་ལ་ལྟོས་ནས་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་ཞེས་ནས་སྐད་ཆ་དེ་རེད། ད་ཕྱིའི་ཅིག་སྐྱེ་དངོས་ལ་སོགས་པ་དེ་འདྲ་དང་གཟུགས་པོ་ལ་སོགས་པ་དེ་འདྲ་ལས། མི་ཚེ་དང་བཅས་པ་འཚོ་བ་དང་བཅས་པ་མང་པོ་ཅིག་ལས། འགྱུར་བ་རྐྱེན་གྱི་སྟོབས་ཀྱིས་འགྱུར་བ་དེ་འདྲ་ཞིག་འགྲོ་ཆོག་གི་ཡོད་ན། ང་རང་ཚོ་ནང་བསམ་པ་ལས་ད་ག་ནང་བཞིན་གྱི་འགྱུར་བ་འགྲོ་ཡ་ཡོད་རེད་པ། གཏན་འཁེལ་རེད་བ། ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ནང་ལ་བཤད་ཡོང་དུས་ད་ང་ཚོ་ནང་གི་བསམ་པ་འདི་མི་རྟག་པ་རེད། ཁོ་ལ་རྐྱེན་གྱི་བྱེད་པ་འཇུག་ཡ་ཡོད་རེད། རྟེན་ཅིང་འབྲེལ་པར་འབྱུང་བ་ནི་ཁོ་རྐྱེན་ལ་ལྟོས་ཏེ་ཡོད་རེད་ཞེས་འདྲ་ལབ་ཀྱི་ཡོད་རེད་པ། ད་གྲངས་ཅན་པ་ལ་སོགས་པ་དེ་གཅིག་པུ་དེ་འདྲས་ཀྱི་ཁ་ཐུག་གི་བཤད་ཡོང་དུས་ད་ཁོ་རྟག་པ་རེད། རྒྱུ་མེད་རང་བྱུང་བ་རེད། རྒྱུ་ལ་ལྟོས་པ་ཡོད་མ་རེད་ཞེས་འདྲ་ལབ་བསྡད་ཀྱི་འདུག་བ། ད་ང་ཚོའི་སེམས་ལ་ཡང་རྒྱུ་ལ་ལྟོས་ནས་ཁོ་འགྱུར་བ་ཞེ་པོ་ཅིག་འགྲོ་སྟངས་ཡིན་པའི་རྟགས་དེ་ག་རེ་ཟེར་དུས་ད། ད་ལྟ་འདིའི་ཅིག་སྣང་བ་སྐྱིད་པོ་ཞིག་བསྡད་ཤེས་པའི་ཁ་ཐུག་ནས་ཡང་ཐོལ་རྒྱག་ཁེར་རྐྱང་ཅིག་ལ་སྐྱེ་འབར་གོ་བྱས་ཟིན་ཞིག་ཐུག་བྱུང་ན། འགྱུར་བ་འགྲོ་གི་རེད་བ། སེམས་དཔེ་ལམ་སང་སྐྲག་ཡོང་གི་རེད་བ། ང་ཚོ་གི་བསྡད་སྡོད་ས་ལ་འབར་གོ་ཟེར་ཆུ་སང་སར་ཞིག་ག་རེ་ཡིན་པ་ན་སང་སར་ཞིག་དེ་འདྲ་ཅིག་གི་ཐོག་ནས་རྐྱེན་ཕྱི་ལོགས་དེ་ནས་དགྲ་དེ་དང་དེ་ལྟ་བུ་ཅིག་འཕྲད་ཡོང་པའི་ཁ་ཐུག་ལ་ཡང་ནང་བསམ་བློ་ནང་ལ་ཡང་སྐྱིད་མ་སྐྱིད་ཀྱི་བདེ་སྡུག་གི་བྱ་བྱེད་དེ་ཤུགས་ཆེན་པོ་ཞེ་པོ་ཅིག་སྤྲད་ཡོང་གི་འདུག་བ། ད་ཡང་ཁྱེད་རང་ལས་དགོས་པ་ཁྱེད་རང་ལས་མཛེས་པ་དེ་རིང་གི་པཱ་ལགས་དང་གཅིག་པ་རེད་ཤག་ཟེར་ལབ་ཡོང་དུས་ཡང་སྐྱིད་པོ་ཞེ་པོ་ཅིག་ཡོད་རེད་བ། གཟུགས་པོ་འདིར་འགྲོ་ཉེ་གི་སོ་རེད། ཡང་ཕྱི་ལོགས་ཀྱི་རྐྱེན་འདི་འདྲས་ཤིག་འཕྲད་ཡོང་པའི་ཁ་ཐུག་ལ་ཡང་ང་ཚོའི་སེམས་ནང་ལ་འགྱུར་བ་འདི་འདྲས་ཤིག་བཏང་ཤོག་འདུག་བ། དེ་སོང་ད་ང་ཚོའི་སེམས་དེ་ག་རེ་འགྲོ་ཡ་ཡོད་མགྱོགས་ཅིག་རེད་དོ་ཟེར་ན་ཡོང་དུས་འགྱུར་བ་འགྲོ་ཡ་ཡོད་མགྱོགས་ཅིག་རེད་ཤག་ཟེར་གྱི་ཡོད་རེད་བ། འགྱུར་བ་འགྲོ་ཡ་ཡོད་མགྱོགས་ཅིག་རེད་བསྡད་ཀྱི་ཡོད་ཙང་དེ་ཉིད་གཉིས་གཞི་རྩ་ལ་བཞག་པའི་སྟེང་ནས་ཐར་པ་ཟེར་བའི་རེ་བ་100%ཐམ་པ་ཡོད་རེད་གསུངས་པ། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ཉིད་གཉིས་གཞི་རྩ་ལ་བཞག་རྗེས་ངས་ཁྱེད་རང་ཐར་པ་བསྟན་ཤོག་འོ་ཐར་པ་དང་པོ་ཐོབ་སྟངས་འདི་འདྲས་འདི་འདྲས་རེད་ད་འདུག་ཐོབ་དགོས་རེད་ད་ཅེས་ཐར་པ་བསྟན་ཤོག་ཞེས་ནས་དེ་རེད་བ། ད་ང་ཚོ་ངོས་འཛིན་གནང་ཤོག་ཨ། ང་ཚོ་ནང་པར་འདུག་ནང་པས་ཐར་པ་ཐོབ་སྟངས་དེ་ནང་བསམ་བློའི་སྟེང་ནས་འགྱུར་བ་ཞིག་བཏང་རྗེས་བསམ་བློའི་ནང་ལ་ཡང་ཡོན་ཏན་གསར་པ་ཅིག་སྐྱེས་རྗེས་དེ་འདྲས་ཅིག་གི་སྟེང་ནས་ཐར་པ་ཐོབ་སྟངས་འདི་ཞིག་རྒྱག་དགོས་རེད་བ། ད་ག་ནང་བཞིན་ངན་སོང་ལ་སྐྱེ་སྟངས་དང་དེ་ཚོ་བྲལ་གི་དེ་ནང་བསམ་བློའི་ནང་ལ་ཡང་སྐྱོན་ཆེན་པོ་ཞིག་ལྷག་རྗེས་བསམ་བློའི་ནང་ལ་འདོད་ཆགས་ལ་ཞེ་སྡང་དེ་འདྲས་ཀྱི་ཐོག་ནས་བསམ་ཚུལ་སྡུག་ཅག་ཕྱིན་ཅི་ལོག་བསམ་ཚུལ་ཞིག་སྐྱེས་རྗེས་དེའི་སྟེང་ནས་ལས་བསགས་ནས་མ་ཐར་པ་ཞིག་ནས་འཁོར་བ་ལ་ལྷུང་ཡག་གི་སྐད་ཆ་བཤད་དགོས་ཀྱི་ཡོད་རེད་བ། དེ་ཕྱིར་དུ་འཁོར་བ་འཁོར་བ་ཟེར་ད་ག་འདྲ་ཅིག་ལ་འགྲོ་གི་འདུག་ཟེར་ན་ཡོང་དུས་ད་ཐར་པའི་ལྡོག་ཕྱོགས་དེ་ལ་འཁོར་བ་ཟེར་ལབ་བསྡད་ཀྱི་རེད། ཇི་སྲིད་ཐར་པ་མ་ཐོབ་པ་རང་གཅེས་པར་འཛིན་པའི་གཅེས་འཛིན་དང་བདག་འཛིན་ལ་སོགས་པ་ཇི་སྲིད་ཤུལ་མེད་དུ་སོང་མ་ཐུབ་པ་དེ་སྲིད་བར་དུ་ཐར་པ་ཐོབ་ཡོད་མ་རེད། འོ་ད་གྲྭ་པ་བླ་མ་དགེ་བཤེས་ཞེ་པོ་ཅིག་ཟེར་ལས་ཐར་པ་རྩ་བ་ཉིད་ནས་ཐོབ་ཐུབ་ཡོད་མ་རེད། མུ་མཐུད་འཁོར་བ་ལ་བསྡད་ཤོག་རེད། འཁོར་བ་ཟེར་དུས་ཡིན་གཅིག་མིན་གཅིག་གི་ཁྱིམ་ཚང་ཟེར་ན་ཨ་ཅག་ཚེ་ཁྱོ་ག་ཚེ་སྤུ་གུ་ཆེ་ཟེར་མི་ཟེར་སྟངས་འདྲེས་བྱས་བསྡད་བཞིན་ཞིག་ལ་འཁོར་བ་ཟེར་གྱི་ཡོད་མ་རེད་ད། འཁོར་བ་ཟེར་ཡ་དེ་ནང་བསམ་བློའི་ནང་ལ་ཡོད་དེ་ཉོག་གི་འདོད་ཆགས་རེད་ཞེ་སྡང་རེད་གཏི་མུག་རེད་དེ་གས་མར་ཤུལ་མེད་དུ་སོང་མ་ཐུབ་པ་དེ་སྲིད་བར་དུ་འཁོར་ཟེར་ནས། འོ་ད་དེ་སྐད་ཆ་ངས་ཞུས་ཡིན་པ། འཁོར་བ་དང་ཁུར་པོ་ཟེར་གཅིག་པ་རེད་ད། འོ་ཁ་ནང་ལ་འཁོར་ར་འཁོར་ཟེར་ད། འོ་ཁ་ཕྱིར་ཁུར་ར་ཁུར་པོ། ད་ང་ཚོ་ཁུར་པོ་ཉག་ཅིག་ལབ་བསྡད་ཀྱི་རེད། ཁུར་ཚད་ཉག་ཅིག་ལབ་བསྡད་ཀྱི་རེད། ཨ་ནི་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ཁ་སྐད་ལ་ག་ལབ་བསྡད་ཀྱི་ཟེར་ན་རྡོག་ཁྲེས་ཟེར་ཅིག་ལབ་ཡ་ཟེར་བ། ཁོ་ངའི་རྡོག་ཁྲེས་ཁོ་ངའི་གཉའ་གནོན་ཟེར་ཅིག་འོ་ད་འདི་ཆགས་བསྡད་ཀྱི་ཡོད་རེད་གསུངས་པ། དེ་སོང་ད་ཐར་པའང་ཟེར་དེ་100%ཐམ་པ་གཏན་འཁེལ་ཐུབ་ཡ་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ནའང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་རང་གི་བླ་མ་དགེ་བའི་བཤེས་གཉེན་བསྟེན་པ་ནས་ཕྱིན་ནས་འགོ་བཙུགས་བྱས་ད་ལྟ་བར་དུ་ཐུགས་སུ་རྒྱུད་ལ་ཉམས་ལེན་ལ་བསྐྱལ་བྱས་ཐར་པ་ཟེར་ཐོབ་བྱས། དེ་ནས་ཨ་ནི་ཅིག་ཕྱོགས་བསྡོམས་ཆགས་སྟངས་ཅིག་བྱས། དཔེར་ན་ང་ཚོས་འདི་འདྲ་མ་དཔེ་ཆ་ཁྲིད་པ་དང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡིན་ནའི་མ་དཔེ་ཆ་ཁྲིད་པ་གཉིས་པོ་དེ་དཔེ་ཁ་ཁ་ཆགས་འགྲོ་གི་ཡོད་རེད་པ། ནང་དོན་དེ་གཅིག་པ་གཅིག་པ་ཡིན་གྱི་རེད་དེ་དཔེ་ཁ་ཁ། སངས་རྒྱས་བཅོམ་ལྡན་འདས་ག་འདྲས་རེད་ཟེར་ན་ང་ཚོ་ལ་མར་གསུངས་ཡོང་དུས་ད་ག་འདྲས་རེད་ཟེར་ན་ཁྱེད་རང་འདི་འདྲས་བྱེད་ཤིག་དང་ངས་འདི་འདྲས་བྱས་པ་ཡིན། འོ་འབྲས་བུ་འདི་འདྲས་ཐོབ་ཆོག་ཨ་ནི་ཁྱེད་རང་འདི་འདྲས་བྱེད་ཤིག་དང་འདི་འདྲས་ཐོབ་ཀྱི་རེད་འདི་རེད་བ། ད་ང་ཚོས་འདི་འདྲས་མར་ཁྲིད་དུས་ད་འོ་རྒྱལ་སྲས་ཆེན་པོ་ཞི་བ་ལྷས་འདི་འདྲས་གནང་འདུག་ག་ཁོ་རང་དཔེ་མི་སྲིད་ཀྱི་སྐྱིད་པོ་གནང་འདུག་ད་ང་ཚོ་འདི་འདྲས་བྱེད་དགོས་ཀྱི་འདུག་ག་འདི་མ་གཏོགས་ལབ་ཡ་མི་འདུག་ག་ངས་འདི་འདྲས་བྱས་པ་ཡིན། ང་ལ་འདི་འདྲས་ཐོབ་ཆོག་ཁྱེད་རང་རྣམ་པས་འདི་འདྲས་གནང་ཤིག་དང་འདི་འདྲས་ཡོང་གི་རེད་ཟེར་འདི་ང་ཚོ་ལབ་ཡ་སྤོབས་པ་ཁུར་ཡོད་མ་རེད། ག་ཟེར་ན་ང་ཚོ་ད་ལྟ་ལ་ཉམས་མྱོང་དང་ག་གེ་ཅིག་མེད་པས་ད་ང་ཚོ་གཅིག་པ་གཅིག་པ་རེད་ཅེས་ཆགས་བསྡད་ཀྱི་ཡོད་རེད་པ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡིན་ན་མ་བསྟན་དུས་ཡ་དེ་འོ་ད་འདི་ཆགས་བསྡད་ཀྱི་ཡོད་རེད་ད། ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི་ཟེར་རྒྱུ་མཚན་དེ་རེད། ཟེར་ན་ད་འདིའི་ཐོག་ནས་ང་ཚོ་འདུག་བསམ་བློ་བཏང་དུས་ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ཤོར་རེད་པ། སྤྱིར་བཏང་ནས་ནང་པའི་ཆོས་ལུགས་དེའི་ནང་ནས་ང་ཚོ་ད་ལྟ་བོད་ལ་དར་བསྡད་ཀྱི་ཐེག་པ་ཆེན་པོའི་དཔེ་སྔགས་དང་བཅས་པ་ཡོངས་སུ་རྫོགས་པ་ཆ་ཚང་བསྡད་ཀྱི་དེ་འདྲས་ཀྱི་བོད་བརྒྱུད་ནང་བསྟན། བོད་ཀྱི་ནང་པའི་ཆོས་ཟེར་བོད་ཀྱི་ཆོས་ཟེར་ཅིག་ཡོད་རེད་པ། ཧ་ལས་པའི་དཔེ་མི་སྲིད་སྤུས་དག་པོ། བསམ་བློ་གཏོང་རྒྱུ་ཡོད་དུས་ཀྱང་། བསམ་བློ་བཏང་སོང་ན་ངེས་ཤེས་རྙེད་རྒྱུ་ཡོད་དུས་ཀྱང་། ངེས་ཤེས་རྙེད་པའི་འབྲས་བུ་དེ་ལག་ལེན་ལ་བསྐྱལ་བ་ཡིན་ན་གོམས་ཆ་སླེབས་རྒྱུ་ཡོད་དུས་ཀྱང་། གོམས་ཆ་སླེབས་པ་དེ་མུ་མཐུད་རྒྱུན་བསྲིངས་པ་ཡིན་ན་འབྲས་བུ་ཐོབ་རྒྱུ་ཡོད་དུས་ཀྱང་དེ་འདྲ་ཞིག་རེད། མང་པོ་ཅིག་ག་རེ་ཆགས་འདུག་ཟེར་དུས་ད་ཁོ་ཕ་ང་བདུད་མོ་ཕུ་འདི་དེ་མ་སོང་ཅིག་བཏང་བྱས་བསམ་བློ་བཏང་ནས་བརྟག་དཔྱད་བྱེད་ག་ཕྱིན་པ་ཡིན་ན། དེ་རིང་ཁ་སང་ང་ཚོ་འཛམ་བུ་གླིང་སྒང་ལ་ཡང་ལྟ་གྲུབ་མང་པོ་ཅིག་དང་འཛམ་བུ་གླིང་སྒང་ཆོས་ལུགས་ཕལ་ཆེ་བ་ཞིག་འདི་རེད། དམའ་འབེབས་གཏམ་རྩ་བ་ཉིད་ནས་མེད། དམའ་འབེབས་གཏམ་རིགས་སྐད་མ་རེད། རྩ་བ་ཉིད་ནས་དམའ་འབེབས་གཏམ་རིགས་སྐད་མ་རེད། ཡིན་ནའི་དངོས་ཡོད་གནས་ཚུལ་གྱི་ཐོག་ནས་བཤད་དུས་དེ་འདྲ་ཆགས་ཀྱི་ཡོད་རེད་པ། ཁོབ་སེ་ང་ཚོ་བརྟག་དཔྱད་མ་བཏང་པ་བྱས་དེ་འདྲའི་ཚུལ་ལ་བཞག་ཤེས་པའི་ཁ་ཐུག་དེ་ཅིག་ཡིན་མདོག་ཁ་བོ་རྫིག་མདོག་ཁ་བོ་སྤུས་དག་མདོག་ཁ་བོ་ལྟ་གྲུབ་དེ་ཚོ་ད་ག་རང་བསྟན་མདོག་ཁ་བོ་བྱས་རེད་པ། ད་ཡིན་ནའི་རྒྱུ་མཚན་བསམ་བློ་བཏང་རྒྱུ་མཚན་བསམ་བློ་བཏང་བརྟག་དཔྱད་བཏང་བརྟག་དཔྱད་བཏང་ཕར་དེད་འགྲོ་གི་འདུག་ཨ་ནི་ཁ་སང་ང་ནི་ང་ཚོ་རྒྱ་ཆེན་པོ་ནང་ག་ཚོད་ཅིག་ནས་བཟོ་བཟོ་ལུགས་དུ་ཡང་ཆགས་ཀྱི་འདུག་ག་རྫུན་མ་གང་ག་དྲང་དུ་ཡང་སོ་ཆགས་བསྡད་ཀྱི་འདུག་ག་དཔེར་ན་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ང་རང་རྣམ་པས་ཆོས་གནང་སྟངས་ཀྱི་རྩིས་གཞི་དེ་དེ་འདྲའི་གི་སོ་ཞིག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་དང་པོ་བསམ་བློ་ཞིག་བཏང་ཡང་འདུག་ག་ག་འདྲ་ཡིན་ན་ཟེར། དཔེར་ན་ཁ་སང་ཁ་ཉིན་ང་ཚོ་དེ་འདྲ་མར་སྤྱོད་འཇུག་མར་ཁྲིད་ཡིན་པའི་ཁ་ཐུག་ལ་ཡ། འོ་དེ་འདྲས་བྱེད་དགོས་ད་བྱེད་དགོས་ད། བྱེད་དགོས་ད་དགོས་ད་དེ་འདྲས་ཅེས་ཟེར་མི་འདུག་ག་བཀའ་བཏང་ཞེས་པའི་བཟོ་བྱས། ཁྲིམས་ལུགས་བཟོ་བྱས། ཁྱེད་རང་ཡིན་གཅིག་མིན་གཅིག་འདི་བྱེད་དགོས་ཀྱི་རེད། མ་བྱས་ན་ག་ས་ད་འོ་ཁྱེད་རང་ཅིག་ཅིག་ཅིག་ཡིན་མ་དེ་འདྲའི་ཚིག་གཅིག་ཡོད་མ་རེད་ད་སྤྱོད་འཇུག་ནང་། ད་འདི་འདྲས་བྱེད་ཤོག་དང་། དེ་འདྲས་བྱེད་དགོས་ཡ་རྒྱུ་མཚན་ག་རེ་སོང་། འོ་རྒྱུ་མཚན་དེ་འདི་འདྲས་ཡིན་ད་ཕི་འདྲས་ཡིན་ད། དེ་འདྲས་རྐྱང་རྐྱང་ལབ་བསྡད་ཀྱི་འདུག་ག་རྒྱུ་མཚན་ཤོག་ཅིག་བཤད་བསྡད་ཀྱི་འདུག་ག་ད། དེ་བཤད་འདོད་དོ། ད་དངོས་གནས་ཆོས་ལུགས་དེ་དཔེ་མི་སྲིད་ཀྱི་སྤུས་དག་པོ། ཨ་ནི་ཆོས་ལུགས་དེ་ལག་ལེན་བསྟར་བ་ལ་བརྟེན་ནས་ད་ལྟ་ཐར་པ་ཐོབ་ཐུབ་མཁན་མང་པོ་བྱུང་བ་རེད་ཟེར། ད་ང་ཚོས་དཔེར་ན་མིག་གིས་མཐོང་ས་དང་ང་ཚོས་དཔེ་ཆ་ཨ་མཆོག་གོ་ས་དེ་བྱས་པ་གང་ག་ལ་ད་ཁ་སང་ཁ་ཉིན་ང་ཚོ་ཞེ་དྲག་ཞུས་ཡིན་པ། དངོས་གནས་དཔེ་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ས་ཁ་གཉིས་སུ་རིས་སུ་མ་ཆད་པའི་མཁས་པ་དང་གྲུབ་དབང་ཆོས་བསམ་མི་ཁྱབ་པ་ད་ཞེ་པོ་ཅིག་བྱུང་སོང་ང་། ཧ་ལས་པ་དངོས་གནས་དཔེ་བརྒྱུད་ནས་གཅིག་ལས་གཅིག་བརྩིས་ཏེ་གཅིག་ལས་གཅིག་བརྩིས་ཏེ། དཔེར་ན་བཀའ་བརྒྱུད་ཡིན་ནའང་འདྲ། རྙིང་མ་ཡིན་ནའང་འདྲ། ས་སྐྱ་ཡིན་ནའང་འདྲ། དགེ་ལུགས་ཡིན་ནའང་འདྲ། ཚང་མ་བོན་ཡོན་ཏོན་ཅིག་དད་པ་དམར་མེད་དུ་སྐྱེ་ཐུབ་ཡག་གི་དེ་འདྲས་ཀྱི་མི་འཇིགས་རིང་གཅིག་བརྩིས་འཇིགས་རིང་གཅིག་བརྩིས་ཞེ་པོ་ཅིག་བྱུང་སོང་ང་། དོན་དུ་གང་ལ་ཆོས་ལུགས་འདི་ཉམས་ལེན་བསྟར་བ་ལ་བརྟེན་ནས་ཕེབས་ཀྱི་འདུག་རྐྱང་རྐྱང་རེད་པ། དེ་སོང་ཙང་ཐ་མ་རང་ལ་རག་ལས་ཤེས་པར་གྱིས་ཟེར་ཚིག་ཆེན་པོ་དེ་བསམ་བློ་གཞན་བཏང་དོ། ག་རེ་ཟེར་ན་ང་ཚོའི་སྔོན་གྱི་རྗེ་བླ་མ། རྗེ་བཙུན་མི་ལ་ལ་སོགས་པ་དང་བླ་མ་བསམ་གྱིས་མི་ཁྱབ་པ་དེ་ཚོས་ཧུར་ཐག་འབད་ཐག་གནང་པའི་འབྲས་བུ་ལ་ཡང་གཞུག་གུ་ལ་ཡང་ཐར་པའང་ཕྱིན། ད་ཚེ་རབས་གཏན་གྱི་བདེ་སྐྱིད་དངོས་གནས་དཔེ་སྐྱིད་ཤང་གཅིག་སྐྱིད་ཤང་གཅིག་དངོས་གནས་ང་ཚོ་འདུག་ལྟོས་དེ་དུས་འཛམ་བུ་གླིང་འདིའི་སྒང་ལ་ཡང་ཨ་མ་ལ་སྤུ་གུ་སྐྱེས་པ་མང་པོ་ཞེ་དྲག་བྱུང་བ་རེད། ཨ་མ་ལ་ཕོ་སྐྱེས་པ་དཔེ་མང་པོ་བྱུང་བ་རེད། རེད་དེ་རྗེ་བཙུན་མི་ལའི་མི་ཚེའི་ཡག་ལོས་ཟེར་ཞིག་སུ་གཅིག་གིས་སྐྱེལ་ཐུབ་ཀྱི་ཡོད་མ་རེད། ང་ཚོ་དཔེ་བཏང་དེ་རྙེད་དགོས། བཤམ་དེ་རྙེད་དགོས། སུ་ལ་ཡིན་ནའི་ལས་ཅིག་ད་སུན་སྣང་སྐྱེ་ཡ་ཅིག་དང་མ་ཤེས་པ་ཅིག་དང་ལབ་རྒྱུ་ལང་ཞིག་སྡོད་ཡ་ཅིག་དེ་འདྲ་ཅིག་སྒང་ལ་ཡང་ད་མི་ཚེ་སྐྱེལ་ཅིག་སྡོད་ཡ་ཅིག་མ་གཏོགས་མི་འདུག་ག་ད་རྗེ་བཙུན་མི་ལའི་མི་ཚེ་ཡག་ལོས་ནང་བཞིན་ད་དངོས་གནས་སུ་གཅིག་ད་ཕོ་རྒོད་པོ་འཛམ་བུ་གླིང་འདི་སྒང་ལ་མི་ཚེ་ཡག་ཤོས་སུས་སྐྱེལ་བ་རེད་ཟེར་དུས་རྗེ་བཙུན་མི་ལས་སྐྱེལ་བ་རེད་ཟེར་ལབ་བཞག་ན། ད་དངོས་གནས་རང་གི་དངོས་གནས་རང་ཨ་མ་ལ་ཕོ་སྐྱེས་པའི་དགོས་པ་དངོས་གནས་འགྲུབ་བསྡད་ཡོད་རེད་པ། ད་དེ་ཅིག་ཐོབ་ཡག་འདུག་ག་ང་ཚོས་ཅིག་ད་ག་སེ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་ཁ་ཕོ་བཤད་ནས་ཅིག་འབོར་ཤོར་བཤད་བྱས། ཁམས་པ་གི་སྐད་དེ་ནི་འགྲོ་བཤད་ནས། སངས་རྒྱས་ཀྱི་འགྲོ་མཉམ་བཤད་བྱས་པའི་རྒྱུན་ནི་མ་ཐོབ་ཡག་མེད་ན་ལ་ཡོད་རེད་ཕྱིན་ནས་ཨབ་ཏྲ་བཤད་བྱས་པའི་སྐྱག་རྫུན་བཤད་བྱས་གཞན་གཡོག་སོང་ན་དེ་འདྲའི་ཅི་ཡང་མ་རེད་ད། སངས་རྒྱས་བཅོམ་ལྡན་འདས་ཁོ་རང་དགོངས་པ་རྫོགས་ཚར་བའི་རྗེས་ལ་ཡང་ང་ཚོས་བསམ་བློ་བཏང་མིན་དེའི་འོག་ལ་མ་སངས་རྒྱས་གཉིས་སུ་རིས་སུ་མ་ཆད་པ་ད་དངོས་གནས་པའི་རྒྱུན་ནི་སངས་རྒྱས་ཀྱི་བསྟན་པ་ལ་ལག་རྗེས་ཞེ་པོ་ཅིག་བཞག་དེ་ནི་རང་དོན་ཡོངས་སུ་རྫོགས་པ་གཞན་དོན་ཡོངས་སུ་རྫོགས་པ་ཆ་ཚང་སྒྲུབ་ཐུབ་མཁན་གྲུབ་ཆེན་ཞེ་པོ་དེ་ནས་ང་ཚོ་ཕྱོགས་མཐོ་ཡོད་པ། ད་དོན་དུ་གང་ལ་ཆོས་ལུགས་འདི་ཉམས་ལེན་བསྟར་བ་བརྟེན་ནས་ཐོབ་ཡག་ཆགས་བསྡད་ཀྱི་འདུག་བ། ད་ང་ཚོས་དེ་གའི་མིག་དཔེ་སོགས་ཞིག་ལ་འཁྱེར་བྱས། འོ་ཁོ་རང་རྣམ་པས་དེ་ནས་གནང་བ་ལ་བརྟེན་ནས་དངོས་གནས་དཔེ་སྐྱིད་པོ་སྐྱིད་ཤང་། ཚེ་འདི་སྐྱིད་པ་ཕྱི་མ་སྐྱིད་པ་རང་སྐྱིད་པ་གཞན་སྐྱིད་པ། འཛམ་བུ་གླིང་གི་མི་ཡོངས་རྫོགས་ལ་གང་ག་ལ་མིག་དཔེ་ཡག་པོ་ཞིག་བསྟན་ཐུབ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་